ད་དེ་རིང་ང་རང་ཚོའི་སའུ་ཐི་ཨེ་ཤི་ཡ་གི་འབྲུག་གྲགས་འདིའི་ཐོག་རྣམ་པ་ཚོ་གསན་མཁན་ཚོ་སྒང་ག་ལ་སྐུ་ཁམས་བཟང་ཞུ་གི་ཡིན། ཨེ་ནས་ད་ལྟ་བར་དུ་ཧུར་ཐག་པ་ཐག་གསན་པ་ཁོ་ར་ཐུགས་རྗེ་གནང་ཞེས་བྱས། ད་དེ་རིང་དམིགས་བསལ་འདི་ང་ཚོ་འདི་ཡིན་ག་ཚོད་རེད། ང་རང་ཚོའི་ཊོ་པིག་འདི། 59སྔོན་གྱི་བོད་ཀྱི་ཁྲིམས་དང་དྲང་བདེན་ཟེར། དྲང་བདེན་འདི་ཇས་ཊིས་ཀྱི་དབྱིན་ཇི་ནང་རེད་བ། Law and Justice འདི། འདི་བོད་ཀྱི་ཁྲིམས་ལུགས་སྐོར་རྒྱ་ནག་གི་དཀྲོག་གཏམ་བརྟག་དཔྱད། བྱས་ཙང་ང་རང་ཚོའི་འདི་རེད་ད། Examining China's Propaganda About Tibetan Legal System། འདིའི་ཐོག་ལ་ང་རང་ཚོའི་ཧ་ད་སྐུ་མགྲོན་ང་ལ་འདིའི་ཐོག་ལ་ཅིག་ང་རའི་བཀའ་མོལ་གནང་རོགས། འདི་ནང་ནས་ཡང་མཁས་པ་འདིའི་ཐོག་ལ་ཡང་གནས་ཚུལ་མང་པོ་ཅིག་ང་རས་མ་ཤེས་པ་འདིའི་ཐོག་སྣོན་པ་སྐྱོན་ཐུབ་མཁན་ཨུ་རྒྱན་ཆོས་གྲུབ་ལགས་རེད་པ། ཨ་ནི་པེན་སི་ཊེཊ་ནས་PhD གནང་ཡོད་རེད། Tibetan Modernization སྐོར་རེད་པ། ཨ་ནི་འདི་བོད་ཀྱི་དེང་དུས་ལོ་རྒྱུས་དང་། ཨ་ནི་ཡེལ་ཡུ་ནི་ཝར་སི་ཊི་ལ་ཁོ་རང་གི་ཞུ་སྒོ་སློབ་སྦྱོང་གནང་། ཨ་ནི་ད་ཕྱག་ལས་གནང་རྗེས། བོད་པའི་ནང་ལ་དགུང་ལོ་ཆུང་བའི་ནང་ལ་ག་ཚོད་རེད། ད་གསེར་ཁང་དེ་འདྲ་རེད། ད་སློབ་སྦྱོང་ཐོག་རེད་བ། གཞོན་སྐྱེས་ནང་ནས་རེད་བ། འདི་ད་བྱས་ཙང་ང་རང་ཡང་ད་འདི་ཁ་སང་མང་པོ་ཅིག་ང་ལ་འདི་ག་ཚོད་རེད། སྐྱོན་བརྗོད་རིམ་འདྲ་ཏོག་ཙམ་འདུག་གེ་སི་ཊི་དེ་ཚོ་སྒང་ག་ལ་གོ་སྐབས་ཞེ་དྲག་སྤྲད་མི་འདུག་སོ་སོས་ཁ་རྒྱག་ད་ཅིག་བཤད་ཡིན་ཟེར། བྱས་ཙང་འདི་དགོངས་དག་ཞུ་གི་ཡིན། ང་རས་དེ་རིང་ངས་གང་ཐུབ་ཐུབ་ཅིག་རྣམ་པ་ཚོ་ལ་གསུང་ཡག་གི་གོ་སྐབས་ཕུལ་གྱི་ཡིན། བྱས་ནས་ང་རང་ཚོས་བྱས་ཙང་འདི་གནའ་སྔ་མོའི་སྐད་ཆ་ཁོ་རང་ང་རང་ཚོས་དྲན་ཡོང་ཡ་ད། འདི་ཡང་བསྐྱར་ཅིག་བླངས། མི་ཚོ་ཁ་ཤས་ཆོ་ག་རེ་ཡོད་རེད། འདི་སྔས་མའི་ཚར་ཚར་བའི་སྐད་ཆ་རེད་ཟེར་ཡ་འདྲ་ཅིག་མང་པོ་ཅིག་བཤད་ཡོང་གི་ཡོད་རེད། ད་འདིའི་ཐོག་ལ་ང་རས་ད་ཁ་སང་འདི་ཏོག་ཙམ་ཅིག་ཞུས་ན། འདི་ཞུ་དགོས་ཡ་དེ་ག་རེ་ཟེར་ན། ང་རང་ཚོ་ད་བོད་ཀྱི་59སྔོན་ཁྲིམས་དང་འདི་ཚོའི་ཐོག་ལ་ད་ང་རང་ཚོ་ག་ལེ་སྐད་ཆ་བཤད་དུས་རྣམ་པ་ཚོ་གསན་གྱི་རེད། འདི་མི་དཀའ་ལས་བརྒྱབ་ནས་རེད་བ། བོད་ཀྱི་ཁྲིམས་འདི་གནའ་སྔ་མོ་ནས་ཁྲིམས་ལུགས་དེ་བཙུགས་པ་མ་ཚད། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་ད་ག་ཚོད་རེད། ལྷ་ཆོས་དགེ་བ་10་དང་མི་ཆོས་ཚངས་པ་16་ཟེར་མཁན་དེ་ཚོ་ལྷ་ཡུལ་ནས་བབས་པ་མ་རེད་བ། མིས་བཟོས་པ་རེད་བ། འདིའི་གཞུག་གུ་འདིའི་སྒང་ལ་ད་ཁོ་དང་པོ་བཙུགས་པ་གཅིག་པོ་མ་རེད། ཁོའི་སྒང་བཟོ་བཅོས་བརྒྱབ། ཕར་དཀྲུག་ཚུར་དཀྲུག་མང་པོ་གནང་ཡོད་རེད། འདིའི་གཞུག་གུ་ཨ་ནི་ང་རང་ཚོ་ཕག་མོ་གྲུ་པའི་སྐབས་ལ་ད་ག་ཚོད་རེད། སྣེ་གདོང་གི་ང་ཚོ་ཁྲིམས་ཡིག་15་མ་རེད་པས། དེ་ཚོའི་གྲས་དེ་ཚོ་ད་རྦད་དེ་ར་ང་རང་ཚོའི་སེལཕ་ཀོན་ཤི་སི་ལི་མི་སོག་པོ་དང་སོག་པོའི་ཁྲིམས་རྩུབ་པོ་ཞེ་དྲག་རེད། མི་ལ་ཞེ་དྲག་ངན་པ་རེད། དེ་ཚོ་མེད་པ་བཟོ་ཡ་གནང་ཡ་ལ་ཨ་ནི་ཕག་མོ་གྲུ་པ་ཁོང་ཚོས་སྐུ་ལས་བསྐྱོན་ནས་ཁྲིམས་འདི་འདྲ་བཟོས་རྗེས་བོད་ནང་སྐད་གྲགས་བཞག་པ་རེད་བ། ད་ཁྲིམས་འདི་ག་ཚོད་སྒ་མོ་གསེར་སྒོ་ཟེར་བྱས་ན་མཁྱེན་གྱི་རེད་བ། ད་གང་གས་སྒ་མོ་གཅིག་གསེར་སྒལ་པ་གང་འཁྱེར་བྱས་བོད་ཆ་ཚང་བསྐོར་བ་ཡིན་ནའི་སུ་གང་གིས་ཇག་པ་བརྒྱབ་རྐུ་མ་བརྒྱབ་འདི་མ་འདི་འདྲའི་ཁྲིམས་བཟང་པོ་ཡོད་ཟེར་གྱི་ཡོད་རེད། འདིའི་གཞུག་གུ་འདི་ཚོ་སྣེ་གདོང་གི་ཁྲིམས་ཡིག་འདི་ཚོ་ཨ་ནི་ང་ཚོ་དགའ་ལྡན་ཕོ་བྲང་ད་པར་རུ་དེ་གཞན་དག་ཚོ་ཞུ་མི་དགོས་བྱས་བྱས་ནས་དགའ་ལྡན་ཕོ་བྲང་རང་ཐོག་ལ་ཡར་རྒྱས་བཏང་ན་འདིའི་ཐོག་སྣོན་པ་རྒྱག་ཡ་ད་འདི་ཚོ་ཁ་ཤས་ཅིག་གཅིག་གིས་ཟེར་ན་59བར་དུ་འདིའི་ཐོག་ལ་ཁྲིམས་འདི་ཚོ་ནང་ལ་རི་ཕོམ་ཚོ་འདི་འདྲ་གཅིག་གཉིས་སླེབས་འདུག་བྱས་ཙང་འདིའི་ཐོག་ལ་ངས་བསམ་ན་ང་རང་ཚོས་གཅིག་ག་རེ་དགོངས་པ་བཞེས་དགོས་ཟེར་ན། དེ་ཚོའི་གྲས་དེ་ཨ་ནི་སྐུ་ཕྲེང་13་གི་སྐབས་ལ། བྱས་ཙང་ང་ཚོ་ལྟེ་བ་གཅིག་ང་ཚོ་སྐུ་ཕྲེང་13་སྐབས་ལ་ཁྲིམས་དང་ཁྲིམས་ཁང་དང་དེ་ཚོའི་གྲས་ཐོག་ལ་རྩ་ཁྲིམས་དང་དེ་ཚོའི་ཐོག་ལ་ཡར་རྒྱས་ག་རེ་བཏང་ན་འགྱུར་བ་ག་རེ་བཏང་ན་ཟེར་མཁན་དེ་ཚོ་ང་རང་ཚོ་བཀའ་མོལ་གནང་དགོས་པ་དེ་གལ་ཆེན་པོ་རེད། འདིའི་ནང་ནས་དེང་སང་དེང་དུས་ཅིག་ཡིན་ནའི་རེད་པ། ང་ཚོ་དགོངས་པ་བཞེས་པ་ཡིན་ན། ཧ་འདའི་གནས་ཚུལ་གཅིག་པོ་ང་ཚོ་མགོ་རུ་འཁོར་བསྡད་ནའི་སྐྱོན་ཡོད་རེད་བསམ་གྱི་འདུག་རྡ་རམ་ས་ལ་སྤྱི་འཐུས་དང་ཁྲིམས་ཁང་དང་ག་རེ་གནང་གི་ཡོད་ནའི་རེད་པ། སྔས་མའི་དེ་ང་ཚོས་ཧ་ཅིག་མ་གོ་ན། དེང་སང་ཕྱག་ལས་གནང་ཡ་ལ་ངས་བསམ་སྐུ་ངལ་ཅིག་ཡོད་རེད། བྱས་ཙང་ང་རའི་རེ་བ་རེད་དེ་རྣམ་པ་ཚོ་གསན་མཁན་ཚོས་འདི་ནས་ཅིག་ང་ཚོའི་སྐད་ཆ་འདི་ནས་ཐུགས་ཕན་གསོས་ཡ་སོགས་ཅིག་ཡོང་བྱུང་ན་ཨ་ནི་ང་རང་སྐྱིད་པོ་རུ་བྱུང་འདུག་རེད་པ། བྱས་ཙང་ངོ་སྤྲོད་ཞིག་གནང་དང་། དེ་རིང་ང་རང་ཚོའི་སྐད་ཆ་བཤད་ཡ་སྐོར་ལ། ལགས་སོ། ཨུ་རྒྱན་ལགས། ད་སྤྱིར་བཏང་དང་པོ་སྔོན་ལ་ངས་འདི་མ་ལབ་གོང་ནས་ཅིག་ནམ་རྒྱུན་བོད་པའི་གི་བཤད་སྟངས་འདྲ་མ་ཡིན་པ་ར། དངོས་གནས་ཀྱི་ང་རང་འདི་སྐོར་ལ་འདི་བརྗོད་གཞི་འདི་གལ་ཆེན་པོ་མཐོང་གི་ཡོད་དེ། ཡང་འདི་བརྗོད་གཞི་སྒང་ལ་གལ་ཉམས་ཞིབ་དཔེ་མང་པོ་ཞེ་པོ་ཅིག་བྱས་བཞག་གི་འདི་འདྲ་མེད་ར་ལ། ཡང་འདི་སྔོན་ནས་གསལ་པོ་མ་བཟོས་ན་ཡང་ཅིག་སང་ཉིན་ནོར་བ་ཡིན་ན་ར། ཡང་ན་ཡིན་གཅིག་མིན་གཅིག་མཆན་རྒྱག་རོགས་བྱེད་ར། རྒན་ལགས་ཀྱིས་གསུང་རོགས་བྱེད། ཡིན་ན་འདི་སྐོར་འདི་བརྗོད་གཞི་འདི་ཡང་གལ་ཆེན་པོ་ཞིག་མཐོང་གི་ཡོད། སྔོན་མ་རྒན་ལགས་འདི་སྔོན་ལ་ཟླ་བ་ཁ་ཤས་ཤིག་སྔོན་ཐུག་དུས་དེ་དུས་ང་ཚོ་ཡིན། སྐད་ཆ་བྱུང་སོང་། འདི་གལ་ཆེན་པོ་ང་རང་གི་མཐོང་ཚུལ་གཅིག་ ད་ཅིག་གཅིག་རྒན་ལགས་ཞུ་བ་འདི་རེད། ད་ལོ་རྒྱུས་འདི་སྦྱང་ཡ་གལ་ཆེན་པོ་རེད། ལོ་རྒྱུས་ནང་ལོགས་ལ་ང་ཚོའི་གི་ད་ག་རེ་ག་རེ་བྱས་ཡོད་ད་དེ་ཚོ་ཤེས་ཡ་གལ་ཆེན་པོ་རེད་གཅིག་རེད་བ། གཉིས་པ་འདི་ད་ལྟའི་ཆ་ལ་ད་ཆབ་སྲིད་ཀྱི་ཐོག་ནས་བལྟས་པ་ཡིན་ན། བོད་ལ་ད་དགག་པ་རྒྱག་མཁན་ལབ་པ་རེད། དེ་རིང་ཁ་སང་སྟབས་མ་ལེགས་པ་ཅིག་ལ་གཡོན་ཕྱོགས་དེ་སྤྱི་བཏང་གནད་དོན་མང་པོ་ཅིག་སྒང་ལ་གུ་ཡངས་ཡོད་རེད་དེ། བོད་སྒང་སླེབས་དུས་གཡོན་ཕྱོགས་ནང་མང་པོ་ཞེ་པོ་ཅིག་ད་ལེཕ་ཊི་སི་ལབ་ར། མང་པོ་ཞེ་པོ་ཅིག་གིས་བོད་ལ་ལྟ་སྟངས་ངན་པ་དང་བོད་ལ་དེ་ནི་ཅིག་རྒྱབ་སྐྱོར་མ་བྱས་པ་ཅིག་ཁ་གཏད་རྒྱག་མཁན་མང་པོ་ཞིག་མཐོང་གི་འདུག་ར། དེ་ཚོ་ནང་ལོགས་ནས་བཤད་གཙོ་བོ་གཅིག་ག་རེ་ཞིག་དང་གཅིག་ད་བོད་རང་བཙན་ཡོད་མ་རེད་ལབ་ཡ་དེ་དེ་ལས་ལྷག་པ་ངའི་བསམ་པ་ལ་བོད་ཀྱི་སྔོན་མ་སྤྱི་ཚོགས་དེ་ད་གཞན་པ་དང་མ་འདྲ་བ། དཔེ་སྡུག་ཅག་ཅིག་ཡོད་རེད་ཟེར་བ། གཞན་པ་དང་མ་འདྲ་བ་ཨིན་ཇི་ནང་ཁོང་ཚོ་Hell on Earth འགྲོ་ཡོད། ད་དེ་འདྲས་ཞིག་འགྲེལ་བཤད་རྒྱག་བྱས། རྒྱ་མི་གི་བཙན་འཛུལ་འདི་ཏོག་ཙམ་ཡག་པོ་བྱས་མེད་པ་ཡིན་ནའི་དྲག་རྩུབ་བྱས་པ་ཁོང་ཚོ་ངོས་ལེན་བྱེད་ཀྱི་ཡོད་ནའི་མཐའ་མ་མཐར་ཐུག་ལ་བོད་པ་ལ་ཕན་ཡོད་རེད་ལབ་ནས་ཁོང་ཚོས་ཀྱི་འགྲེལ་བཤད་ཞིག་རྒྱག་གི་འདུག་རེད་རེད་རེད། དེ་འགྲེལ་བཤད་འདི་ནང་ལོགས་ལ་འཁྱོག་བཤད་ཅིག་ཡོད་རེད། དེ་འགྲེལ་བཤད་འདི་གི་ད་ལྟའི་གི་ཆབ་སྲིད་དགོས་དབང་ག་ལབ་ན་ད་ལྟའི་རྒྱ་མི་གི་བོད་ནང་ལོགས་བཙན་འཛུལ་འདི་ཁོ་རང་ཚོ་གི་ད་བོད་པ་ལ་ཕན་ཡོད་རེད་ལབ་ཡའི་སྐད་ཆ་ཞིག་འདུག་ད་འདི་ལ་དཔྱད་པ་བྱས་དེ་གི་འདི་སྐད་ཆ་འདི་ལ་དྲི་བ་ཅིག་བསྐུར། དེ་བོད་འདི་འདི་ལབ་དུས་ཡང་བོད་སྔོན་མ་ཡག་པོ་ཡོད་རེད་ལབ་ཡ་ད་བོད་ནང་སྔོན་མ་ཚང་མ་འདྲ་འདྲ་རེད། དེ་ནི་དམངས་གཙོ་སྔོན་མ་ནས་ཡོད་རེད་ལབ་ཡ་དེ་འདྲའི་སྐད་ཆ་མ་ཡིན་པ་བྱས་རོ། བོད་ནང་ལ་དཀའ་ངལ་ཡོད་ན་ཡང་དཀའ་ངལ་འདི་རྒྱ་ནག་ནང་དེ་དུས་ཚོད་ག་འདྲ་རེད་ཤག་འཛམ་གླིང་ནང་ལོགས་ཁོར་ཡུག་གི་གནས་སྟངས་ག་འདྲ་རེད་ཤག་རོ། དེ་ལ་བརྩིས་ན་གཅིག་བྱས་ན་བོད་ནང་ཡག་ག་ཡོད་རེད་བསམ་གྱི་ཡོད་ར། ད་འདི་ག་ང་ཚོ་གྲོས་བསྡུར་ཡོང་གི་རེད། དེ་འདྲ་ཡིན་དུས། དེའི་སྒང་ལ་ཡིན་གཅིག་མིན་གཅིག་ང་ཚོ་དཔྱད་པ་བྱས་བྱས་སྐད་ཆ་བཤད་གལ་ཆེན་པོ་རེད་ཤག་གཞན་པ་ང་ཚོ་དྲ་རྒྱ་ནང་ལྟ་ན་མང་ཆེ་ད་ང་ད་ལོ་གཞོན་པ་མང་པོ་ཅིག་ད་ང་རང་གཞོན་པ་ལབ་པ་རེད་བ། གཞོན་པ་མང་པོ་ཅིག་ཁྱེད་རང་དབུ་སྐྲ་ནག་ཚར་ཕྱིན་འདུག་གཞོན་པ་མང་པོ་ཅིག་ཨིན་སི་ཊ་གྷ་རམ་ནང་ལོགས་ལ་བསྡད་ཀྱི་ཡོད་དུས་ཨིན་སི་ཊ་གྷ་རམ་ནང་ལོགས་ལ་གཡོན་ཕྱོགས་ཀྱི་ཨེ་ཁའུན་མང་པོ་ཞིག་འདུག་དེ་ཚོ་གིས་བོད་ལ་སྐད་ཆ་བཤད་དུས་ལམ་སང་ད་བོད་ཀྱི་སྔོན་མ་དེ་ད་ཁྱོད་རང་ཚོ་བཀས་བཀོད་རྒྱུད་འཛིན་འོག་ལ་ད་བྲན་གཡོག་འགྲོ་བསྡད་ཡོད་རེད། སི་ལེབ་ར་བསྡད་ཡོད་རེད་ཟེར་ར། དེ་རྒྱ་མི་ལས་ནས་ཕན་ཐོགས་ཡོད་རེད་ལབ་དུས་ལན་ལ་མང་ཆེ་ཅིག་གིས་ཨེ་འདྲ་ཡོད་མ་རེད་ཡག་པོ་ཡོད་རེད་གཅིག་པུ་ལབ་དེ་འགྲིག་མ་རེད་ཡ། ཅིག་ལོ་རྒྱུས་ཁུངས་སྐྱེལ་ཅིག་དགོས་ར། རེད་རེད། དེ་འདྲའི་སྒང་ལ་ང་ཚོ་ཏོག་ཙམ་དོ་སྣང་བྱས་ད་གྲོས་བསྡུར་བྱས་གལ་ཆེན་པོ་རེད་ཚོར། འདི་ཡིན་འདི་ཡང་ད་ངས་ཞུ་ཡ་ཅིག་ང་རང་ཡང་ད་ཅིག་ད་འདིའི་ཐོག་ལ་ལས་ཀ་ཅིག་སྔན་མ་ནས་ད་ང་རའི་རྩོམ་དང་པོ་བྲིས་ཡག་ནས་འགོ་བཙུགས་ཡག་འདི་འདི་ལ་ཁ་གཏད་བཅག་ཡག་འདི། རེད་རེད། མ་རེད་ང་ད་ལེཕ་ཊི་སི་ཟེར་བ། ད་ག་རེ་ལ་གཡོན་ཕྱོགས། གཡོན་ཕྱོགས་ཀྱི། གཡོན་ཕྱོགས་ལི་བྷ་རལ་ཟེར་བ། ད་དངོས་གནས་བྱས་ན་ད་ཁྲིམས་ལ་བཟང་པོའི་ཐོག་ནས་འགྲོ་མཁན། རེད་རེད་རེད། དེ་ཚོ་གང་ག་རྡ་རམ་ས་ལ་ལ་དང་པོ་སྐུ་མདུན་རྩ་ནས་ཆོས་ཞུ་ག་ཡོང་མཁན་ད་གང་ག་འདི་འདྲས་རེད། མ་ད་གཡོན་ཕྱོགས་མི་མ་རེད་བ། རེད་བ། གཡོན་ཕྱོགས་མི་མང་ཆེ་སོ་སོ་ཡེ་ཤུ་ཆོས་ཅན། རེད་རེད། ལུང་པ་དུ་བ་ལ་སོ་སོ་ཚོང་རྒྱབ་ག་རེ་ཡིན་ནའི་བཟོ་གྲྭ་བཙུགས་ཤིང་མང་ཆེ་ཧི་པི་དང་དེ་ཚོ་གང་ག་རྡ་རམ་ས་ལ་ཡོང་མཁན་གང་ག་འདིའི་ཕྱོགས་དེ་རེད་བ། རེད། ང་རང་ཡིན་ནའི་སྐད་ཆ་འདི་ཚོ་གང་ག་མཉམ་དུ་འགྲིག་ཐག་ཆོད་ཡོད། རེད་རེད། དེ་ནི་སྐྱོན་ཅིག་ཁོང་ཚོ་ལ་ཡོད་རེད། རེད་རེད། འདི་ཁོ་རང་ཚོ་དང་པོ་རང་ནས་ལྟ་བ་འདི་ལི་བྷ་རལ་ལེཕ་འདི་ལ་གུང་ཁྲན་གྱི་འདི་ནང་ནས་སྤྱི་ཚོགས་རིང་ལུགས་ལ་ལྕི་པོ་ཞེ་དྲག་ཡོད་རེད། རེད་བ། སྤྱི་ཚོགས་རིང་ལུགས་འདི་ཧོབ་ང་ཚོ་གོ་མི་ཡག་པོ་ཞེ་པོ་ཅིག་རེད། མི་གང་ག་འདྲ་མཉམ་ཐོག་ནས་རེད་བ། ཞིང་ཁ་དང་ཐོན་སྐྱེད་དང་མང་པོ་ཅིག་འདྲ་མཉམ་ཐོག་ནས་སྤྲད་ཡ། འདི་ནང་ནས་ཨ་མི་རི་ཀ་སོགས་ནས་ནང་ལ་སྤྱི་ཚོགས་རིང་ལུགས་འདི་མང་ཆེ་ག་དེ་ཨ་ནི་འདི་རེད་ག་སོ་རེད་ད་ཧེལ་ཐི་རེད་བ། རེད་རེད། ནེ་ཤ་ནལ་ཧེལ་ཐི། ད་འདི་འདྲས་ཅིག་བྱུང་རོགས་བྱས་ན་བསམ་གང་ག་འདི་འདྲས་བྱུང་རེད། སྐྱོན་ཆེ་ཤོས་དེ་ཨ་མི་རི་ཀའི་ནང་ལ་ནུབ་ཕྱོགས་ད་ཡོ་རོབ་ནང་ཏོག་ཙམ་ཉུང་ང་མེད་འགྲོ་བྱས་ནས་ཡོད་རེད། ལ་སྐྱོན་ཆེན་པོ་ཅིག་ག་རེ་རེད་ཟེར་ན། ཁོ་རང་ཚོ་སོ་སོའི་ཧང་ད་བསྡད་ཡོད་པ་དེ་ཆ་བཞག་ཡ་མ་གཏོགས་ཁོ་ཚོ་མྱངས་ཡོད་མ་རེད། རྒྱ་ནག་འོག་མྱངས་ཡོད་མ་རེད། ཨུ་རུ་སུ་འོག་མྱངས་ཡོད་མ་རེད་བ། འདི་བྱས་ཙང་འདི་ང་རང་ཚོ་སྐད་ཆ་དྲང་པོ་བཤད་ན་ང་རང་ཚོ་ད་རྒྱ་མི་མཉམ་དུ་ད་སྐད་བཤད་ཡ་མི་འདུག་དྲང་པོ་ཞུས་ན། ཁོ་རང་ཚོ་ག་ཚད་མའོ་ཙེ་ཏུང་ལ་སྡུག་གི་ཡོད་ནའི་བོད་པའི་ཐོག་སླེབས་དུས་ཁོང་ཚོ་གང་ག་ཡང་ཅིག་ག་སོ་རེད། རྡོག་རྩ་གཅིག་སྒྲིལ་སུ་ཆགས་འགྲོ་འདུག་རེད་རེད། མ་འདི་དངོས་གནས་ཡིན་ད་རེད་བ། རེད་རེད། ངས་རྒྱག་གཏམ་མེད། རེད། བྱས་ན་ཨུ་རུ་སུ་དང་ཤར་ཕྱོགས་ཡོ་རོབ་མི་ཚོ་མཉམ་དུ་སྐད་ཆ་བཤད་འདི་ནང་ད་ཡུ་ཀེ་རེ་ནི་ཡན་ཚོ་ཚོ་སྡུག་པོ་གང་ག་མཐོང་ཚར་བ་རེད་བ། བྱས་ཙང་ཁོང་ཚོ་མཉམ་དུ་སྐད་ཆ་བཤད་དུས་གཞི་ནས་ཁོང་ཚོའི་ནང་ལ་ད་སྤྱི་ཚོགས་རིང་ལུགས་འདི་ལ་སྐྱོན་ག་འདྲ་ཡོང་གི་ཡོད། སྤྱི་ཚོགས་རིང་ལུགས་ཁག་ལ་འཁྱེར་བྱས་མི་ལ་སྡུག་པོ་བཏང་ཡ་འདི་ཨ་ནི་གང་ལྟར་ནུབ་ཕྱོགས་ཀྱི་གང་ལྟར་བཙན་དབང་རྒྱལ་ཁབ་མ་རྩ་རིང་ལུགས་པ་ཚོས་ག་ཚད་སྡུག་པོ་བྱས་པ་ཡིན་ནའི་འདི་རྒྱ་ནག་དང་འདི་ཚོ་གི་སྤྱི་ཚོགས་རིང་ལུགས་པ་གིས་བྱས་པ་ནང་བཞིན་ད་ས་དང་གནམ་ཤོར་བ་རེད། རེད་པ། བྱས་ཙང་འདིའི་ཐད་དེ་ང་རང་སྔན་མ་ནས་འདིའི་ཐོག་ལ་ཁ་གཏད་རུ་བཅག་གི་ཡོད། འདི་ག་རྩོམ་མང་པོ་སྤེལ་ཡོད་རེད། རྩོམ་མང་པོ་ཞེ་དྲག་ཡོད། ད་དོན་དུ་ཡང་ད་དེབ་ཅིག་ཐོན་ཡག་གི་རེ་བ་ཡོད་ཡོད་གོ་རེད་པ། འདིའི་ཐོག་ལ་བྱས་ནས་ཡང་ད་འདི་འདི་འདྲས་ཅིག་ཡིན་དུས་ང་རང་ཚོ་ཡང་ད་སྐད་ཆ་བཤད་ཡ་འདི་ལ་རྣམ་པ་ཚོ་ཡང་ད་གསན་པ་ཡིན་ན་རེད་པ། ཡག་པོ་བྱས་ནས་གསན་ན་ལག་ཆ་ཞིག་རག་གི་རེད་བསམ་གི། རྩོད་པ་སྐྱོན་ཡ། གང་ཡིན་ཟེར་ན་ང་ཚོ་ག་དུས་ནས་སོ་སོ་གཅིག་པོ་སོ་གཅིག་ནང་ལ་བསྡད། འཇམ་ཐིང་ཐིང་ཡ་སྐད་ཆ་མ་རེད། ཨ་ནི་ཨུ་བར་བཏང་མཁན་ཅིག་ནས་ཕ་གི་པེ་སེན་ཇར་མཉམ་དུ་རྩོད་པ་ཤོར་གི་འདུག་ཁོ་རང་ཚོ་ནང་ལ་ང་བཤད་མྱོང་རེད་བ། ག་ལེ་བྱས་ནས་མི་སེ་ང་འདི་རླུང་ལངས་ར་རྒྱ་མི་བ་ལ་ཁྱེད་རང་ཚོ་ཁ་ཆེན་རྒྱ་ནག་བསྡད་མ་འདི་འདྲའི་སྤུས་དག་པོ་ཡོད་ཟེར་མཁན་འདྲ་ཞེ་དྲག་འདུག་ཨ། རེད་རེད་རེད། བྱས་ཙང་ཨུ་བར་བཏང་མཁན་ཅིག་ནས་ཡིན་གཅིག་མིན་གཅིག་འདི་ཏོག་ཙམ་ཤེས་པ་དགོས་ཀྱི་ཡོད་རེད་བསམ་གྱི་རེད་བ། བྱས་ཙང་ང་རང་ཚོས་དེ་རིང་འདིའི་ཐོག་ལ་ང་ཚོ་འགོ་ཅིག་བཙུགས་ན་ད་ག་ནས་འགོ་བཙུགས་ན་གི་ལོ་བཀའ་མོལ་དང་པོ་གི་ལ་ད་བོད་ཀྱི་ཁྲིམས་འདི་རྒྱབ་ལྗོངས་ཅིག་བཤད་ན་དང་པོ་རེད་བ། བོད་ནང་ལོགས་ལ་དཔེ་བཤད་ན་མང་པོ་ཅིག་གི་བསམ་པ་ལ་ད་མང་པོ་ཅིག་བསམ་པ་ལ་ནི་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བ། ད་སྔོན་མ་སྤྱི་ཚོགས་ནང་ལ་ཚོ་ཕལ་ཆེར་ཁྲིམས་དང་འདི་འདྲ་མེད་ཤག་བརྩི་མཁན་ཅིག་ཁག་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ཡང་ཉམས་ཞིབ་བྱེད་མཁན་མང་པོ་ཅིག་གི་ཁ་ལ་བོད་ནང་ལ་ན་མ་ལ་ན་ཁྲིམས་ཀྱི་ལི་གལ་ཨིན་སི་ཊི་ཊུ་ཤན་ཅིག་འདུག་ཟེར་ལ། ཁྲིམས་ཀྱི་ རེད་རེད། ཏན་ཏན་འདུག་ཟེར་ལ། དེ་ལབ་དུས་ཡང་འདི་ཚང་མ་ད་ད་ཅི་ཞུ་བ་ནང་བཞིན་ཚང་མ་དཔེ་ཡག་པོ་ཡོད་ལབ་ཡོད་མ་རེད། ཡིན་ན་དེ་འདྲ་ཡིན་གྱི་ཏན་ཏན་ཞིག་འདུག་ཟེར་ལ། དེ་ག་ལ་གི་ལ་ཏིས་ཅིག་འགྲེལ་བཤད་སྐྱོན་ན། རེད། བྱས་ཙང་ཁྱེད་རང་ང་ཚོ་འདི་ད་ཅི་ངས་ཞུས་པ་ནང་བཞིན་རེད། ད་ཁྲིམས་འདི་དང་པོ་འདི་ད་ང་རང་ཚོ་ག་སོ་རེད། ང་རང་ཚོ་བཙན་པོ་ཚོའི་སྐབས་ཀྱི་དུས་ཚོད་འདི་འགྲོ་དགོས་རེད་པ། འདི་སྔོན་ལ་ང་ཚོ་སུ་གཅིག་ཁུངས་སྐྱེལ་ག་གེ་ཡོད་མ་རེད་པ། ད་བཙན་པོའི་སྐབས་ལ་ཧ་ད་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ཟེར་མཁན་འདི་འདི་སྲོང་བཙན་སྒམ་པོས་བཙུགས་གནང་བ་རེད་ཟེར་ཡ་ཅིག་ང་རང་ཚོ་དེ་100%་ཡོད་མ་རེད་ད་རེད་པ། རེད་རེད། འདིའི་ནང་ལས་དེ་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་དེ་ཨ་འདི་བྲིས་མ་འདི་འདྲ་ཡོད་ནས་ལག་བྲིས་སུ་འདི་ན་ཡོད་ནས་ཡང་འདིའི་ནང་ལ་ག་སོ་རེད་གཅིག་རུ་བསྡད་ཀྱི་མི་འདུག་རེད་རེད། མང་ཆེ་ཅིག་གསུང་ཡ་ཆེ་ན་འདི་ཕྱིས་སུ། ཨེ་ནོ་མང་པོ་ཅིག་ཕྱིས་སུ་ག་སོ་རེད། འདི་ནང་ནས་ད་ནང་པ་སླེབས་ཚར་ནས་ཅིག་ག་སོ་རེད་ནང་པའི་རྣམ་པ་རུ་འདི་འདི་གང་ཞེ་དྲག་དགོས་འདུག་ཨ། རེད་རེད། ད་བྱས་ནས་དང་པོ་ཁོ་ར་འདི་འདྲས་ཅིག་ཡོད་པ་ཁོ་ར་ངས་བསམ་བཙན་པོ་ཚོའི་སྐབས་ལ་འདི་དཔེ་ག་ཚོད་བཟོས་པ་མ་རེད་པ། རེད་རེད། ད་ག་རང་ངས་བསམ་ཞེ་དྲག་ཧ་ལས་ཅིག་རེད་བསམ་གི། ཏན་ཏན་འདིའི་སྐབས་ལ་ཁྲིམས་ཤིག་ད་ང་ཚོ་བོད་པའི་ནང་ལ་དེ་རྩུབ་པོ་ཡོད་རེད་ཟེར་ན། ཡོང་སྲིད་ཀྱི་རེད། གང་རེད། དུས་རབས་སྐོར་བལྟས་པ་ཡིན་ན་རེད་པ། རེད་རེད། དེ་དུས་ཨེ་ནི་གང་ལྟར་ལུང་པ་མང་པོ་ཅིག་ནང་ལ་ད་ག་རེད་པ་མི་རྩུབ་པོ་རེད། རེད། འདི་ནང་ནས་བོད་འདི་ང་རང་ཚོ་བཙན་པོ་ཚོའི་འོག་ལ་རྒྱལ་ཁབ་ཁོ་ར་ད་གང་ཞུ་གོ་ཧ་ད་ནང་པའི་པྲོ་པ་གན་ཌ་སུ་བྱེད་པ་བུ་དིསྟ་པྲོ་པ་གན་ཌ་སུ་ཐོག་ནས་ད་ག་ཚོད་ཆོས་རྒྱལ་ཟེར་ཡ་ལབ་མ་གཏོགས་འདི་ང་ཚོ་འདི་ཚོ་གང་དམག་རྒྱག་མཁན་མེད་རེད་པ། རེད་རེད། དམག་ཟེར་དུས་ཕ་ཆུ་མི་བསད་རེད་པ། རེད་པ། ཁོ་རང་ཚོ་ནང་ཁུལ་ལས་ཁྲིམས་ཟིན་ཐུབ་པ། ཁ་ཤས་ད་ལྟ་ངས་འདི་ཚོའི་ད་སྒྲུང་མང་པོ་ཞུ་གི་བསྡད་ན་འདི་རིང་པོ་ཞེ་དྲག་ཆགས་ཀྱི་འདུག་ཨ། ཁོང་ཚོའི་ནང་ལ་ག་ཚོད་རེད། བཙན་པོ་ཚོས་ཧ་ད་འདིའི་ནང་ནས་སྲོང་བཙན་ཁྲི་སྲོང་ཡིན་ན་བཙན་སྲོང་བཙན་ཡིན་ན་ངས་འདི་གསལ་པོ་དྲན། ཁོང་ཚོས་བེད་དགོང་དག་ཚོགས་འདུ་ཚོགས་སང་ཉིན་དམག་རྒྱག་ཡ་ཡིན་ན་དམག་དཔོན་ཚོ་མང་པོ་ཅིག་འཛོམས་བྱས་ཚོགས་འདུ་ཚོགས་དམག་རྒྱག་ཡ་ཡིན་དུས། དམག་དཔོན་གཅིག་གིས་དགོང་དག་ཁོ་རང་གི་ད་ག་སོ་རེད་གཉིད་ལམ་ནང་ལ་སྐད་ཆ་བཤད་མེད་འགྲོ་བསམ་ནས། ད་ཁོ་རང་སྐྱེ་དམན་གོ་ཡོད་རེད་གོ་ན། ད་འདི་ཁོ་རང་རྐང་བསྟན་ད་སྐྱེ་དམན་མ་ལབ་ནས་ཕར་ཚུར་གྱར་ན། འདི་མགོ་ལོག་བརྩི་གི་རེད་པ། ལགས་རེད། བྱས་ཙང་སྐྱེ་དམན་བསད་པ་ཟེར་སྐད་ཆ་ཞིག་གཏོང་བ། སོ་སོའི་སྐྱེ་དམན། འདི་བསད་ཙང་གཞུག་གུ་བཙན་པོ་ཚོས་གསན་དུས། ད་འདི་ཡག་པོ་མི་འདུག་ཟེར་བ། ཡོང་ནི་སྲིད་ཀྱི་རེད། བྱས་ཙང་ང་རང་ཚོ་དམག་གི་ཚོགས་འདུ་རུ་ག་དུས་ཚོགས་པ་ཡིན་ནའི་འདིའི་རྗེས་དེ་དམག་དཔོན་ཚོ་གང་ག་སོ་སོ་གཅིག་པོ་གུར་གཅིག་ནང་ཉལ་དགོས་ཡོད། ཕྱི་ལོགས་སྐུ་སྲུང་བསྡད་པ་ཡིན་ནའི་སོ་སོའི་བཟའ་ཟླ་མཉམ་དུ་བསྡད་ཆོག་གི་མེད་པས་འདི་འདྲའི་ཅིག་འགྲོ་སྟངས་འགྲོ་ལུགས་ཤིག་འདུག་ཨ། བྱས་ཙང་ད་ག་རང་ལྟ་དུས་ནས་པྲོ་གྷེ་རེ་སིབ་རེད་ཟེར་བ། ཁོང་ཚོ་མི་སྐོར་དེ་རྩུབ་པོ་དམག་གི་ཐོག་ལ་བསམ་བློ་ད་ག་རང་མ་གཏོགས་མ་བཏང་མཁན་ཡིན་ནའི་ཁོ་ཡར་རྒྱས་བཏང་ཡ་ཁྲིམས་ཅིག་ནས་རེད་པ། ཁྲིམས་ཤིག་བཟོས་ནས་ཅིག་སྐུ་ངོ་གཅིག་གིས་བཟའ་ཟླ་ཤི་མོ་གོ་ཐོག་ནས་བསམ་བློ་ཞིག་བཏང་ཡོད་རེད་པ། བྱས་འདི་འདྲའི་སུ་འདྲའི་དེ་དུས་ག་སོ་རེད་ང་རང་ཚོ་སྲོང་བཙན་སྒམ་པོ་ཞིག་དང་སྐབས་ནས་བསམ་བློ་ཡོད་པ་ཅིག་དང་། ད་དེ་ཚོ་བཞག་ན་བྱས་རེད་པ། ད་འདིའི་ཐོག་ལས་ཨ་ད་བར་དུ་སྐད་ཆ་ཧྲང་ག་ཆེན་ད་ཏུན་ཧོང་གི་ཡིག་ཆ་གཅིག་པོ་མ་རེད། ད་དུང་ཡང་ཨ་ད་འདིའི་ཐོག་ལ་ཉམས་ཞིབ་གནང་བྱས་རྒྱལ་རབས་ད་ཁ་ཤས་ང་ད་ཧ་མ་གོ་བ་འདི་འདྲའི་ཞུ་གོ་ད་ཐོན་ཡོང་གི་འདུག་ཨ། ཡིག་ཆ་ཐོན་ཡོང་གི་འདུག་ཨ། བྱས་ཙང་དེ་འདྲའི་སོ་ནི་ད་ང་རང་ཚོ་འབྲི་གུང་སྐྱབས་མགོན་དང་ཁོང་ཚོ་འདྲ་སྐུ་ལས་སྐྱོན་བྱས་ད་ག་ཞིག་བཏོན་གནང་ཡོད་རེད། ངས་བསམ་ད་དུང་འདིའི་ཐོག་ལ་ཡར་རྒྱས་འགྲོ་ཡ་གི་རེ་བ་ཞིག་ཞེ་དྲག་འདུག་རེད་པ། ད་བྱས་ན་ང་རང་ཚོ་འདིའི་གཞུག་གུ་ད་ང་རང་ཚོ་བོད་པའི་ཁྲིམས་ཐོག་ལ་བར་དུ་ཅིག་ལ་མར་རྒྱས་འགྲོ་ཡ་དེ་ང་ཚོ་སོག་པོའི་འོག་ལ་ཡོད་དུས་རེད། ད་ག་ཚོད་ཀུབ་ལའི་ཁཱན་དང་ཁོང་ཚོ་སྤྲད་མཁན་ དུས་རབས་13 14་ལ་ཨེ་ནས་བེད་ང་རང་ཚོའི་ཧ་ད་ག་ས་འགྲོ་མགོན་ཆོས་རྒྱལ་འཕགས་པ་ཅིག་ས་རྒྱ་ནག་ཕེབས། མ་ཟད་སོག་པོ་ཚོས་ད་བོད་པ་ཚོ་ད་བླ་མ་ཚོ་ལ་ཡག་ཐག་ཆོད་ཞུས་ཡོད་རེད། བྱས་ན་བར་འདིའི་སྐབས་དེ་བེད་རང་སོག་པོ་ཚོས་ བོད་ཀྱི་ཆབ་སྲིད་ཆ་ཚང་ས་སྐྱར་ཕུལ་ཡོད་ཟེར། འདི་ཕུལ་ཡོད་ནའི་ཁོ་རང་ཚོ་དམག་དེ་བོད་ནང་ཁ་ཤས་ཡོད་པ་དེ་རེ་ཀོཌ་སྐོར་འདུག་ཨ། ཡང་ད་ང་སུ་གཅིག་གིས་ཡང་ད་རྒྱ་ཡིག་སོག་པོའི་ཡིག་ཆ་ནས་ག་རེ་བཏོན་འདུག་ཟེར་ན། ཊི་བེཊ་རང་ནས་བོད་རང་ནང་ལ་ཨི་རན་ནས་གེ་རི་སན་འདུག་ཨ། དམག་མི། དམག་ཁང་ཁོ་རང་བོད་པ་མེན་བྱས་པར་ཤི་ཡ་ནས་རེད་བ། སོག་པོའི་དམག་མི། དེ་གང་ཡིན་སོག་པོའི་དམག་པར་ཤི་ཡ་དེ་ཚོ་གང་སིམ་ཚར་ཡོད་རེད་བ། ཨ་ནི་དེ་ད་ཁྲིམས་དང་མང་པོ་ཅིག་སོག་པོའི་དེ་འགྲོ་གི་འདུག་ཨ། ཕལ་ཆེར་གཞུག་གུ་ང་ཚོ་འུ་ལག་ཟེར་དེ་ཚོ་གང་མི་སེར་སྒང་ལ་ཁྲལ་བཀལ་དེ་ཚོ་སོག་པོ་ནས་རེད་ཟེར། བྱས་ཙང་འདི་ད་སོག་པོ་བོད་ནས་ད་ས་སྐྱ་ཁོང་ཚོའི་དབང་ཤུགས་དེ་བརླག་ཚར་བའི་རྗེས་ད་འགྲོ་མགོན་ཆོས་རྒྱལ་འཕགས་པ་ཁོང་ཚོ་ཕེབས་ནས་ད་ཁོང་འདིར་དམག་བསྐྱོན་ནས་རེད་ད་རེད་པ། གཞི་ནས་ཁོ་རང་གི་བོད་ཆབ་སྲིད་དེ་ཕྱག་ལས་གནང་བྱས། ད་ཁྲིམས་ལུགས་ད་ང་ཚོ་ཁ་ས་སྣེ་གདོང་གི་ད་ས་སྐྱ་རྒྱལ་ས་འདིར་བ། རེད་པ། དེ་དུས་རབས་14 15། 14 15་ནང་ལ་ཨ་ནི་དེ་ལྷ་མོ་འབྲུག་པ། ཁོ་རང་ཕྱག་ལས་ཡོད་ནའི་མེད་ནའི་ཅིག་འདི་བོད་ཀྱི་ཁྲིམས་འདི་ཡར་རྒྱས་བཏང་ནས་སོག་པོའི་ཁྲིམས་རྩུབ་པོ་མ་དྲང་ང་འདི་མེད་པ་བཟོས་གནང་བྱས། ཁྲིམས་བཟང་པོ་ཅིག་ཡང་ལག་ལེན་བསྟར་གནང་ཡག་གི་སྐུ་ལས་སྐྱོན་པ་རེད་པ། བྱས་ཙང་ངས་བསམ་འདི་གལ་ཆེན་པོ་ག་རེ་མཐོང་འདུག་ཟེར་ན། ཕག་མོ་གྲུ་པ་ཁོང་ཚོས་དོན་དག་འདི་ད་དབུས་གཙང་རང་བཟོ་ཅིག་རེད་པ། ཁོ་རང་ཚོས་གཟིམ་གནང་ཡག་དེ། ད་བྱས་ན་ཁོང་ཚོ་དགོངས་པ་དེ་སྔས་མ་བཙན་པོ་ཚོའི་སྐབས་ཀྱི་བོད་ཆོལ་ཁ་གསུམ་གྱི་ད་འདི་ཚིག་འདི་བེད་སྤྱོད་བཏང་རེད་པ། དེ་དུས་ད་འདི་ལབ་གི་མེད། བྱས་ན་ད་ང་རང་ཚོ་བཙན་པོའི་འོག་ལ་ཡོད་བོད་ཆ་ཚང་གི་དགོངས་པ་ཅིག་བཞེས་བྱས། རྒྱལ་ཁབ་ཀྱི་རྩ་ཁྲིམས་སུ་དེ་ཚོ་གྲས་བཙུགས་གནང་ཡག་ཅིག་རྒྱུ་མཚན་གཅིག་འདི་མེད་འགྲོ་བསམ་གི། གང་ཡིན་ཟེར་ན། ཁྲིམས་གཅིག་པོ་འགྱུར་བ་བཏང་ན་མ་རེད། ང་ཚོའི་ཆས་ཡོད་རེད་པ། དེ་དུས་བར་དུ་མི་གང་ག་སྲོག་ཆས་གོན་གྱི་ཡོད་རེད་པ། ད་ཁོ་རང་གི་འདི་མ་ན་བཙན་པོ་ཚོའི་སྐབས་ཀྱི། ད་ང་ཚོ་རྒྱ་ལུ་ཆས་ད་གཅིག་ཡོད་རེད་པ། གཞུག་གུ་ད་ལོ་གསར་དང་སྨོན་ལམ་ས་གང་གོན་ཡ་དེ་ཚོ་མང་པོ་ཕག་མོ་གྲུ་པ་གིས་ག་ཚོད་རེད། རི་ཨིན་སི་ཊེཊ་གནང་བ་རེད་པ། ཕྱོགས་གཅིག་ནས་ལྟ་དུས་སིམ་བོ་ལིག་རེད། རེད་པ། རྣམ་པ་ཅིག་རེད། ད་བྱས་ནས་འདི་རྒྱབ་དེ་དགོངས་པ་འདི་ག་རེ་ཡོད་ཟེར་ན། བཙན་པོ་གི་བོད་འདི་བསྐྱར་གསོ་གནང་ཡག་གི་དགོངས་པ་ཅིག་ངས་བསམ་ཤེས་པ་ཟིན། ཙང་ཁྲིམས་འདི་རྩ་ཆེན་པོ་ཡིན་པ་དང་ཁྲིམས་འདི་དངོས་གནས་ད་ཅི་ལོ་རྒྱུས་དང་ཆ་ཡང་བསྐྱར་ཞུ་མི་དགོས་བྱས་རེད་པ། ཅན་ཁྲིམས་འདི་ཁྲིམས་ཡིག་ཞལ་ལྕེ་15་མ་རེད་པས། འདི་ཨ་ནི་གཞུག་གུ་དགའ་ལྡན་ཕོ་བྲང་ད་ག་ཚོད་སྤ་རོ་དེ་གཙང་པའི་རྒྱལ་པོ་ད་དེ་ཚོ་རིན་པོ་དེ་ཚོ་ཞུ་མི་དགོས་བྱས་དགའ་ལྡན་ཕོ་བྲང་གིས་བཞེས་བྱས་ཨ་ནི། ང་རང་ཚོ་རྒྱལ་བ་ལྔ་པ་ནས་བྱས་ཁོང་ཚོ་སྐུ་ལས་བསྐྱོན་ཡོད་རེད། ཞལ་ལྕེ་13་ར། དགའ་ལྡན་ཕོ་བྲང་ནི་ཞལ་ལྕེ་13་བཟོས་ན། འདི་སྤ་རོ་ལ་རི་ཕོམ་རུ་ནས་མང་པོ་ཅིག་བྱུང་། ཨ་ནི་སྐུ་ཕྲེང་13་སྐབས་ལ་འགྱུར་བ་ཆེ་ཤོས་ཤིག་ཕྱིན་པ་རེད་པ། ལགས་སོ། ད་དེ་ཚོ་ནང་ལ་ཡང་སྔོན་ལ་དོ་སྣང་བྱེད་དགོས་ཀྱི་འདུག་སྤྱིར་བཏང་ཁྲིམས་ཡིག་དེ་ཚོ་གི་ནང་དོན་གཟིགས་པ་ཡིན་ན། ངས་ཁ་ཤས་ཞལ་ལྕེ་15་ད་ལྟ་ཉེ་ཆར་ད་འདི་དོན་དག་ལྟ་ཡ་བྱུང་ཟེར་བ། དེ་ནང་དོན་གཟིགས་པ་ཡིན་ན་གསལ་པོ་ཅིག་ག་འདུག་ལབ་ན། གང་ཐུབ་ཐུབ་ཅིག་དཔེ་བཞག་ན་ཁྲིམས་འདི་ད་ཆོས་ཀྱི་ལྟ་བ་དང་ད་ཅིག་མཉམ་དུ་འགྲོ་ཐུབ་ཡ་ཅིག་ལབ་པ་རེད། ད་སྤྱིར་བཏང་ཉམས་ཞིབ་པ་མང་པོ་ཅིག་གིས་ད་བོད་ཀྱི་ཁྲིམས་ཡིག་འདི་ཚོ་དང་ཆོས་དང་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད་ལབ་མཁན་མང་པོ་འདུག་ར། འདི་ག་ཞིག་ལབ་ན། ཁྲིམས་འདི་སྐྱོང་དུས་ཆོས་ཀྱི་པི་རིན་སི་པལ་གཞིར་བཟུང་ཆ་ཚང་ཅིག་ཡོང་ཐུབ་མ་རེད། ཡིན་ན་ཡང་དེ་ནང་ལ་ཡག་པོ་ཞིག་བལྟས་པ་ཡིན་ན་དེ་ད་ལྟ་ང་ཚོ་Tibetan Legal Website ཅིག་འདུག་ད་བོད་ཀྱི་ཁྲིམས་སྒང་ལ་ཉམས་ཞིབ་བྱེད་མཁན་ཨོག་སི་ཕོར་ནས་ཐོན་གྱི་ཡོད་རེད། དེ་ནང་ལོགས་ལ་ཡིག་ཆ་དེ་ཚོ་ཡོད་རེད་ར། དེ་ནང་ལ་བལྟས་པ་ཡིན་ན་ག་རེ་དོ་སྣང་བྱུང་ན་གང་ཐུབ་ཐུབ་སོག་པོའི་གི་ཁྲིམས་དེ་བཙན་པོ་ཡོད་པ་བྱས། དེ་ནས་འགྱུར་བ་གཏང་གི་ཡོད་པ་གི་ཨེམ་ཕ་སིས་དེ་ཤུགས་ཆེན་པོ་ད་གིན་རྒན་ལགས་གསུངས་པ་ནང་བཞིན་རེད། རེད་བ། ད་འདི་ངས་ཡང་འདི་ལབ་བྱེད་དགོས་བསམ། ད་ལྟ་ཁྲིམས་འདི་བལྟས་པ་ཡིན་ན་ཁྲིམས་འདི་གང་ད་ལྟའི་ཆར་ཀློག་པ་ཡིན་ན་ད་ངའི་བསམ་པ་ལ་སྐྱོན་ཡོད་རེད་དེ། ཡིན་ན་ཡང་དཔེ་ཡག་པོ་འདུག་བསམ་གི་འདུག་ད་ང་རང་མཐོང་སྟངས་ལ་ད་ལྟའི་དུས་ཚོད་ཀློག་རོགས། དུས་རབས་ད་ག་ན་འདིའི་དུས་ཚོད་ཀྱི་ང་ཚོ་དོ་སྣང་བཞག་དགོས་པ་ཅིག་ལ་དུས་རབས་16་17་གི་སྐད་བཤད་ཀྱི་ཡོད་རེད། དུས་རབས་16་17་ལ་ལུང་པ་གཞན་པ་including ཡུ་རོབ་ལ་ཡང་ཁྲིམས་ག་འདྲ་ཡོད་རེད་བ། རེད། རྩུབ་པོ་ཞེ་དྲག་རེད་བ། རྩུབ་པོ་ཞེ་པོ་ཡོད་རེད་བ། རེད། ར་དེ་བརྩིས་ན་བོད་པའི་གི་ཁྲིམས་དེ་རང་ལག་བསྟར་བྱེད་སྟངས་ལ་ཡང་ཁྱད་པར་ཡོད་སྲིད་ཀྱི་རེད་བ། འདི་ཞུ་གི་ཡོད་མ་རེད། ཁྲིམས་རང་བལྟས་པ་ཡིན་ན་དཔེ་ངའི་བསམ་པ་ལ་དཔེ་གུ་ཡངས་འདུག་བསམ་གྱི་འདུག་ར། ངས་ང་རང་ཡང་འདྲ་དོ་སྣང་བྱུང་། ད་ཡིན་ན་ཡང་ད་བོད་ཀྱི་ད་དཔེ་བཞག་ན་ཉེས་པ་བཏང་སྟངས་དང་འདི་ག་ལ་ཉམས་ཞིབ་བྱེད་མཁན་མང་པོ་ཡོད་རེད་བ། ཁ་ཅིག་གིས་གསུང་སྟངས་བྱས་ན་ད་དཔེ་བཞག་ན་ཀོ་བ་ནང་བཏུམས་བྱས་མི་ལ་ཉེས་པ་གཅིག་བཏང་སྟངས་དེ་འདྲ་ཡོད་རེད། ཆུ་ནང་གཡུག་ཡས་ཀྱི་ཉེས་པ་ཡོད་རེད་ཟེར་བ། ལག་པ་གཏུབ་པའི་ཉེས་པ་ཡོད་རེད་ཟེར་བ། དེ་འདྲའི་གི་བཤད་སྲོལ་མང་པོ་འདུག་དེ་ག་ལ་རྒན་ལགས་ཅིག་དང་པོ་འདི་གསུངས་ན་རྒྱལ་བ་སྐུ་ཕྲེང་13་གྱི་འགྱུར་བ་མ་བཏང་གོང་ལ་ར། བོད་ནང་ལོགས་ལ་དེ་ཁྲིམས་ཀྱི་ད་ཉེས་པ་བཏང་སྟངས་འགྲོ་ག་འདྲ་ག་འདྲ་ཡོད་རེད་རྒན་ལགས། པར་བྱས་ཙང་གཅིག་ད་ལྟེ་བ་འདི་ད་འདི་རེད། ད་ང་རང་ཚོས་ཡང་བསྐྱར་ཡང་བསྐྱར་ཕལ་ཆེར་ཞུ་དགོས་ཀྱི་རེད། བོད་པའི་ཉེས་པ་ཡོད་ན་མེད་ན་གཏད་འཇགས་དེ་རེད་བ། རེད་བ། འདི་གཞུག་གུ་ཅིག་འགྲེལ་བཤད་ཞུ་གི་ཡིན། ཁ་སང་ཁོ་གཏད་འཇགས་ནང་ནས་འཛམ་བུ་གླིང་ནང་གཏད་འཇགས་འདྲ་མི་འདྲ་ཡོད་རེད་ད་རེད་བ། དེང་སང་ཡིན་ནའི་གཏད་འཇགས་བཏང་གི་ཡོད་རེད་བ། སིང་ག་པོར་བཏང་གི་ཡོད་རེད། སའུ་ཏི་ཨ་རེ་བི་ཡ་ལ་ད་དཔེ་སྡུག་ཅག་བཏང་གི་འདུག་བ། དབྱིན་ཇི་ཞིག་ད་གི་རྒྱུན་རིང་པོ་རེད་རེད་བ། བྱས་ནས་བོད་པའི་དེ་གཏད་འཇགས་ཡིན་པའི་སྒང་དེ་ད་དེ་ལག་པ་བཅད་ཡ་དེ། འདི་ཡང་ང་རས་ད་གོ་ཡ་བྱས་ན་སྐུ་ངོ་ཅིག་ག་ཚོད་ཁྲིམས་ཐོག་ལ་ཡིན་འདི་ཉུང་ང་རེད་གསུང་གི། མང་པོ་ཅིག་རྐང་པའི་ཅིག་ཡོད་ར་ད་དེ་ཉ་དེ་དེ་ནི་མ་རྐང་པ་འཕེན་མ་ཐུབ་ས་ཅིག་དེ་འདྲའི་བཟོ་ཅིག་བཅད་ཡ་ཅིག་ཡོད་པ་འདྲ། ལྐོག་རྡུང་རྒྱབ་ཡ་དེ་ད་འདི་རེད་ཤག Capital punishment ཤུགས་ཆེ་ཤོས་དེ་རེད་འདུག་བ། བྱས་འདི་ཡང་ང་རང་ཚོ་རེ་ཀོཌ་ཅིག་དགོས་རེད་བ། འདི་ལྟ་དུས་ལྐོག་རྡུང་རྒྱབ་རེད། འདིའི་སྐབས་དེ་འདི་ཐོ་ཚུར་འདི་ད་ག་རེ་ཡོང་གི་རེད་བ། རྒྱ་མི་ཡིན་ནའི་ཕལ་ཆེར་བོད་པའི་ད་ང་རང་ཚོ་སྔོན་མ་ཀོར་ཊི་རེ་ཀོཌ་འདི་ཚོ་གང་ཁོང་ཚོའི་ལག་པ་ལ་ཡོད་རེད་བ། ཁོང་ཚོས་ག་གེ་སྟོན་ཡ་མི་འདུག་ཨ། ང་རང་ཚོ་ཧ་གོ་བ་འདི་སྔོན་མ་དུས་རབས་18་མར་པས་ང་ཚོས་འདི་ས་ར་ཅན་དྲ་དཱས་ཀྱིས་བོད་ལ་འགྲོ་དུས་ཁོ་རང་འདི་རེད། དབྱིན་ཇིའི་སོ་པ་རེད་རེད་བ། སོ་པ་བྱས་ནས་བོད་ལ་འགྲོ་དུས་ཁོ་རང་ལ་ད་ཞིང་ཆེན་སྤྲུལ་སྐུ་མར་པས་ཁོ་རང་ཚོའི་སྙིང་རྗེ་གང་ཡག་ཡག་བྱས་རོགས་པ་གནང་འདུག་གང་ཟེར་ན་ས་ར་ཅན་དྲ་དཱས་དབྱིན་ཇིའི་སོ་པ་ཡིན་ནའི་ཁོ་རང་པཎྜི་ཏ་ཡིན་ནའི་ཅིག་གི་རྣམ་པ་བྱས་ནས་བོད་ལ་ཡོང་དུས་ང་ཚོ་ཡང་རྒྱ་གར་ག་དུས་ནས་གུས་ཞབས་བྱེད་ཡོད་རེད་བ། བྱས་ན་འདི་ཡིན་དུས་སེང་ཆེན་སྤྲུལ་སྐུ་ལ་དབྱིན་ཇི་ཚོས་ལབ་ན་ཚོགས་འདུ་རང་ནས་བོད་པའི་ང་ཚོགས་འདུ་རྒྱས་འཛོམས་རང་ནས་ཐག་བཅད་བྱས་ཁོ་རང་ཆུ་ལ་ལྐོག་རྡུང་བརྒྱབ་བྱས་ཆུ་ལ་གཡུགས་པ་རེད་ཟེར་གི། ཚོགས་འདུ་ནང་ཡོད་མེད་གང་བྱས་ནས་ཏན་ཏན་ཆུ་ལ་གཅིག་གཡུགས་པ་འདྲ་དེ་དུས་ད་འདི་རེ་ཀོཌ་ནང་ཡོད་པ་གཅིག་རེད་ད། རེད་པ། འདི་མ་གཏོགས་གཞན་དག་ཐོན་གི་མི་འདུག་ཡང་རྣམ་པ་ཚོས་འདི་གསན་མཁན་དེ་ཚོས་འདུག་ན་གསུང་རོགས་གནང་ཞུ་གི་རེད་པ། འདི་འདྲའི་ཅིག་དེ་དུས་ཏན་ཏན་ཡོད་པ་འདྲ། བྱས་ནས་དེའི་སྐབས་དེ་ད་ང་ཚོ་འབྲིང་མོ་བྱས་ན་རྒྱ་ནག་གིས་ད་ག་རེ་བྱས་ཡོད་མེད་དེ་འདི་གཞུག་གུ་དེ་ང་ཚོ་དེ་བཀའ་མོལ་ཞིག་གནང་ཐུབ་པ། དེ་ད་ལྟ་དེ་གསལ་པོ་བཟོས་བྱས་རྒྱུ་ལ་རྒྱལ་ཁབ་ཀྱི་སྤྱི་བཏང་ཕྱི་ལོགས་ཀྱི་མི་སུ་གཅིག་ཡིན་དུ་འབྲེལ་བ་བྱེད་ཆོག་གི་མེད་ལབ་ནི་ཁྲིམས་ཡོད་པ་བྱས། བཀའ་རྒྱ་ཡོད་པ་བྱས། དེ་དང་འགལ་བྱས་རྒྱལ་ཁབ་ལ་ད་ག་ལབ་དགོས་དེ་རིང་ཁ་སང་འགྲོ་ན་ང་ཚོ་ལ་ Treason. National threat འགྲོ་ད་དེ་འདྲ་ཅིག་ create བྱེད་ལབ་པ་ར། ད་བོད་རྒྱལ་ཁབ་ལ་ཉེན་ཁ་ཅིག་སྤྲད་ར། ད་འདི་ treason འགྲོ་ཞིག་གི་ཉེས་པ་ཅིག་བརྩིས་ར། ད་འདི་ཡང་ང་ཚོ་འདི་ཆུ་ནང་གཡུག་ཡ་འདི་ཉེས་པ་འདི་ཡང་ཛ་དྲག་ལོས་བརྩིས་ན། ད་རྒྱལ་ཁབ་ལ་གི་བཀའ་ལ་འགྲོ་མ་སོང་ལབ་པ་ར་ད། རེད་རེད། འདི་རྒྱལ་ཁབ་ཀྱི་ལ་ཉེན་ཁ་ཅིག་བཟོས་སོང་ཟེར། འདི་ད་ཉེན་ཁ་དེ་འདི་རེད། འདི་དངོས་གནས་ཉེན་ཁ་དེ་ད་ག་ས་རྫུན་མ་དེ་འདྲ་མ་རེད། དེང་སང་ད་ཊམ་སི་ད་སྐབས་ཀྱི་ཡང་ཝེ་ནེ་ཛུ་ཝེ་ལ་ཉེན་ཁ་འདུག་མ་མུ་ཟེར་ཡ་ཆོག་པ། མི་དཔོན་པོ་སུ་ཡིན་ནའི་འུར་རྒྱག་ཡ་ཡོད་པ། བོད་པའི་དེའི་སྐབས་དེ་དངོས་གནས་རང་དབྱིན་ཇི་འདི་ངས་ད་ག་དབྱིན་ཇི་རྒྱ་ནག་མཉམ་དུ་ཆི་ཧྥུ་ཟེར་མཁན་དེ་ས་ཆ་དེ་ཚོགས་འདུ་ཚོགས་བྱས། རྒྱ་ནག་རང་ད་དབྱིན་ཇི་བོད་ལ་ཚོང་རྒྱབ་དུས་ཞེ་དྲག་འདུག་ཨ། གསེར་མང་པོ་ཐོན་གྱི་ཡོད་པ་དེ་ཁོང་ཚོ་ཐོག་འདུག་ཨ། བོད་ལ་ཚོང་རྒྱབ་འདོད་ཡོད་པ་དེ་ད་རྒྱ་མིའི་བར་ལ་རྒྱ་མིས་བཏང་གི་ཡོད་མ་རེད་བསམ་འདུག་ཨ་ཁོང་ཚོས། བོད་པ་ཚོ་ཕྱི་རྒྱལ་མཉམ་དུ་རེ་བ་བྱེད་འདོད་ཟེར་གྱི་ཡོད་མ་རེད་པ། ད་ག་རང་ཐོག་ནས་དབྱིན་ཇིས་རྦད་རྒྱ་མི་ལ་དེ་དུས་མན་ཇུ་ཁོང་ཚོའི་སྐབས་ལ་རེད། ཁས་ལེན་དགོས་གལ་འདུག་ཨ། མན་ཇུ་ཁོང་ཚོས་དབྱིན་ཇི་དེ་བོད་ལ་འགྲོ་ཆོག་པ་དེ་མན་ཇུ་ཁས་ལེན་འདུག་ཨ། འདི་ལེན་ཙང་བོད་པའི་ད་ང་རང་ཚོ་ཚོགས་འདུ་རྒྱས་འཛོམས་ཐོག་ནས་གོ་དུས་རྒྱ་མི་ལ་ཁོང་ཁྲོ་ཅིག་ཟ་ཡོད་རེད་རེད་པ། དབྱིན་ཇི་ལ་ད་ལོས་ཡིན་རེད་པ། དེ་དུས་ངས་བསམ་ན་ཁྲིམས་འདི་ཕལ་ཆེར་ད་སུས་ཕི་ལིང་ང་འདི་ནང་ནས་དབྱིན་ཇི་མ་རེད། དེ་དུས་ཕི་ལིང་ང་རེད། ཕི་ལིང་ང་ཚོ་མཉམ་དུ་འབྲེལ་བ་བྱས་པ་ཡིན་ན། རེད་པ། བཙོངས་པ་ཡིན་ན། ཨེ་ནི་ལྐོག་རྡུང་རྒྱག་ཡག་གི་མར་ད་ཉེས་པ་བཏང་ཡག་གི་ད་ག་ཚོད་རེད། དེ་དུས་ཐག་གཅོད་རེ་ཞིག་གནང་ཡོད་རེད་པ། བྱས་ཙང་ངས་བསམ་ན་འདི་ཁྱེད་རང་གསུངས་ནང་བཞིན་རེད། འདི་ངས་ད་དེང་སང་ད་ཨ་མི་རི་ཀའི་ནང་ལ་གང་ག་ལ་དགྲ་རུ་བརྩི་གི་ཅིག་རྩུབ་པོ་རུ་བྱས། བཙོན་ཁང་ནང་ལམ་སང་ནང་བཅུག་ཡ་དེ་འབེལ་པོ་རུ་ཆགས་འདུག་འཛམ་བུ་གླིང་འདི་ན། བྱས་འདི་དུས་ངས་བསམ་བོད་པ་ཚོ་ལ་ཏོག་ཙམ་ཁག་མི་འདུག་བྱས་ནས་ཁོ་ཚོས་དེ་ཏོག་ཙམ་ག་ཚོད་རེད། འདི་ཚོ་གྲས་ལ་སྔོན་ལ་དགོངས་པ་ཏོག་ཙམ་མ་བཞེས་པ་དེ་ངས་བསམ་སྐྱོན་བྱུང་ཤག་ད་ལྟ་བར་དུ་གཅིག་དེ་རྒྱ་མིའི་དྲིལ་བསྒྲགས་ནང་ནུབ་ད་ལྟ་ཕྱི་རྒྱལ་གྱི་ལེཕ་ཊི་སི་ཚོའི་དྲིལ་བསྒྲགས་ནང་ལ་བེད་སྤྱོད་བཏང་ཡ་གཅིག་དེ་ལྐོག་རྡུང་བརྒྱབ་པ་དེ་སྐད་ཆ་དེ་ཡང་བསྐྱར་ཡང་བསྐྱར་ལངས་ཀྱི་འདུག་ཨ། གང་ཟེར་ན་ཁོ་རྒྱལ་རབས་ནང་ཚུད་ཡོད་རེད་པ། བྱས་ཙང་། འདི་ཡང་དོ་སྣང་བྱེད་དགོས། ཊི་རི་ཛན་ལ་དེ་དུས་ཚོད་སྐབས་སུ་རྒྱ་ནག་ལ་དེ་ལ་ཉེས་པ་ཆེ་ཞེད་སྣང་ཚ་བཏང་དགོས་དེ་ག་ང་ཚོ་གྲོས་བསྡུར་བྱུང་གི་རེད་པ། ཡིན་ནའི་རྒན་ལགས་འདི་གཅིག་གསུངས་ན། ད་ལྟ་ཤ་ར་ཅན་དྲ་དཱས་དང་ཁོ་རང་ཚོ་དཔེ་བཞག་ན་བོད་ལ་འགྲོ་ཚུར་སླེབས་བྱས་1890་ག་ཚོད་ཅིག་ལ་ཁོ་རང་གིས་བེང་གཱལ་གྱི་ཚོགས་འདུ་ཞིག་ནང་ལོགས་ལ་ད་བོད་ལ་ཉེས་པ་བཏང་སྟངས་སྒང་ལ་སྐད་ཆ་བཤད་ཀྱི་འདུག་པ། རྩོམ་ཐུང་ཐུང་ཞིག་འདུག་དེ་ནང་ལོགས་ལ་ཁོང་ཚོས་ཀྱི་གཅིག་འདི་ལབ་འདུག་རྒྱ་ནག་གིས་ད་ཉེས་པ་བཏང་སྟངས་མང་པོ་ཞིག་བོད་ལ་སླེབས་ཤག་ཟེར་སྐད་ཆ་བཤད་ཀྱི་འདུག་དེ་ག་ལ་རྒན་ལགས་དེ་གསུངས་དང་པོ་ག་དུས་སླེབས་རེད། དཔེ་བཞག་ན་རྒན་ལགས་ཀྱི་རྩོམ་ནང་ང་དྲན་གྱི་འདུག་མན་ཇུ་གི་དང་པོ་དུས་རབས་18ནང་ལོགས་ལ་ཉེས་པ་བཏང་སྟངས་བརྗོད་ར། དེ་ག་དེ་ཟིག་གསུངས་ན་རྒྱ་ནག་གི་ཤུགས་རྐྱེན་འདི་ག་འདྲས་སླེབས་ཡོད་མེད་ཅིག་བྱས་ཙང་ད་ལྟ་ཉེས་པ་རྩུབ་པོ་འདི་ཚོ་གང་ག་ད་གང་ག་གང་ག་རྒྱ་མི་ལ་གཡུག་མེད་ད་རེད་པ། རེད་རེད། ཡང་སྐད་ཆ་དྲང་པོ་བཤད་ན། འདི་འདྲས་བྱས་ན་ཡང་ད་ག་ཚོད་རེད། ང་རང་ཚོ་པྲོ་པ་གན་ཌ་བཤད་མཁན་སུ་ཅིག་བྱས་ནས་ག་རེ་ཡིན་ནའི་བོད་པས་དེ་ག་དུས་ཡིན་ནའི་ཉེས་པ་དེ་ཚོ་ཏོག་ཙམ་གླེན་རྟགས་ཚ་པོ་རུ་བརྗོད་ནས་རྒྱ་མི་ནང་བཞིན་གྱི་ནག་པོ་དང་ཁུ་རུ་ཝལ་ཟེར་ཆོག་པ། ད་དེ་དུས་ཀྱི་ཧན་ད་མན་ཇུ་སྐབས་ཀྱི་རྒྱ་ནག་དེའི་ཐོག་ལ་དངོས་གནས་ཉེས་པ་དེ་ཚོ་གང་ག་བེད་ཧོན་འཐོར་ཡ་དེ་འདྲ་སྐད་ཆ་རེད་པ། ད་དེ་གཅིག་ཡང་ད་ལིང་ཅི་ཟེར་ཡ་ཆོག་མི་ཏི་ཀ་ཏི་ཀ་གཏུབ་ཡ་ཆོག་པ། ཕྱི་རྒྱལ་གྱི་རྒྱ་མི་ཁོ་རང་ཚོས་death of a thousand cuts ཟེར་དུས་ཏི་ཀ་སྟོང་ཕྲག་གཅིག་རེད་པ། ད་འདི་ག་འདྲ་འདི་ལོ་རྒྱུས་བྱས་ཏེ་རྒྱ་མི་གི་བོད་ནང་ལ་ཤུགས་རྐྱེན་ཐེབས་ཡ་ཅིག་གི་དུས་ཚོད་ཅིག་ལ་ཕྱི་ལོ་1970 མ་ཕྱི་ལོ་1728ལོ་ལ་རེད་པ། རྒྱ་མི་དམག་མི་ཡོང་བྱས་བ་མ་རི་གི་སྤང་ལྷ་སའི་བ་མ་རི་སྤང་བཟུང་སྟེ་ཉེས་པ་དེ་བོད་པའི་སྐུ་ངོ་གཉིས་ལ་བཏང་ཡོད་རེད། དེ་རྒྱུ་མཚན་དེ་ག་རེ་ཟེར་ན་བོད་ནང་ལ་བཀའ་ཤག་དེ་མ་འཆམ་པ་བྱས་རེད་པ། རེད་རེད། བཀའ་ཤག་ནང་ལ་འཁྲུག་ཐེབས། མི་དབང་ཕོ་ལྷ་དང་ཁང་ཆེན་ནས་དད་སྦྱིན་བ་དུར། རེད། ཁོ་གཉིས་གཉིས་ད་གཙང་གི་ཕྱོགས་གཏོགས་སུ་ཅིག་ཆགས། ཕར་ཕྱོགས་དེ་ང་ཕོད་དང་ལུམ་པ་ཟེར་ད་ཨེ་ནས་དེ་དུས་རྒྱལ་བ་སྐུ་ཕྲེང་དྲུག་པ་ཡབ་མ་རེད་པས། ཁོ་ཚོའི་ཕྱོགས་གཏོགས་སུ་ཅིག་བྱས། ཨེ་ནས་དེ་དུས་དེ་བས་ཇུ་ལི་ཡས་སི་ཟར་ནང་བཞིན་བཏང་འདུག་ཨ། ཕོ་ལྷ་མེད་པའི་སྐབས་དེ་ཁང་ཆེན་ནས་ད་ལྟ་འདི་གཙུག་ལག་ཁང་ནང་ལ་རེད་པ། རེད་རེད། ཚོམས་ཆེན་འདིར་ས། ཚོམས་ཆེན་ཆེ་ཤོས་འདི་ནང་ལ་ཚོགས་འདུ་ཚོགས་དུས་ཁོ་ཚོས་གདན་འོག་ནས་གདན་འོག་ལ་བྲིས་སྦས་འདུག་ཨེ་ནི་སྐུ་ངོ་ཕ་གིར་འབུལ་ཕེབས་བྱས་ཁོ་རང་ཚོ་བཀའ་མོལ་གནང་དུས་བཀའ་ཤག་རང་གི་ཐོག་ནས་ཕ་གིར་བཀའ་བློན་འདི་ཚོས་སོ་སོའི་གདན་འོག་ནས་བྲིས་བཏོན་བྱས་བརྒྱབ་འདུག་གང་ཅི་ད་གསལ་ཞིག་ཁོ་ཚོ་གང་གས་ཨེ་ནི་བཀའ་བློན་གཅིག་པོ་རེད་མི་འདུག་ཁོ་རང་ཚོའི་ཕྱོགས་གཏོགས་འདི་ཚོས་འདུག་འབུལ། བྱས་ཙང་དེ་འདྲའི་ཞིག་གནས་སྟངས་ཤིག་པོ་ལི་ཊིག་སི་རྩུབ་པོ་འདི་ག་སུ་ཡོད་དུས་དེང་སང་བོད་པ་ཚོས་ང་རང་ཚོ་ནང་ཁུལ་ཏོག་ཙམ་ཏོག་ཙམ་མ་འཆམ་མི་རེད་ཞེ་དྲག་མ་རེད། བྲིས་ཕེབས་མཁན་ཡོད་མ་རེད། དེ་དུས་ངའི་ཨ་ཞང་ལགས་འདི་ལོ་རྒྱུས་མ་གསུངས་འདི་ཇུ་ལི་ཡས་སི་ཟར་བསད་པ་ནང་བཞིན་བསད་པ་ད་གསུང་གི་ཡོད་རེད། ཧོན་འཐོར་ཡ་བྱུང་། ང་ཚོ་ངང་ལམ་འཇམ་གསུམ་ལབ་ཡོད་རེད། རེད་རེད། ངང་ལམ་འཇམ་གསུམ། ག་ཚོད་ཁམས་གསུམ་ཁམས་གསུམ་ཚོགས་ཁང་འདི་ན་ཚོགས་ཁང་འདི་ན་རེད་ཤག་བྱས་ཙང་ད་འདི་ཡོད་ད་རེད་པ་ཇོ་ཁང་ན། བྱས་འདིའི་རྗེས་ད་ག་ཨེ་ནི་མན་ཇུ་གོང་མ་ཁོང་ཚོ་ལ་བོད་ལ་ཇུས་གཏོགས་བྱས་རག་ཤག་ཕོ་ལྷ་ནས་རྒྱབ་སྐྱོར་ཕོ་ལྷ་བྱས་རེད་པ། འདི་ཁོང་ཚོ་འདི་གི་ཕེ་ཝ་རིཊ་རུ་འདི་ཕོ་ལྷ་རེད་དོ། བྱས་ན་འདི་ངས་དེ་དམག་འདི་ད་འདི་རྒྱབ་དུས་ཕོ་ལྷ་རང་དམག་མི་དེ་ཚོ་སླེབས་རྗེས་ཨེ་ནི་ཁོ་རང་ཚོས་དམག་འདི་ཕལ་ཆེར་ཕོ་ལྷ་ཁོ་རང་གི་ཐབས་ཚར་ཤག་ཁོ་རང་རྒྱབ་ནས་རེད་པ་ཤ་ད་ཁ་གཏད་ཚོ་ལ། འདིའི་གཞུག་གུ་རྒྱ་མི་སླེབས་པ་རེད་པ། རྒྱ་མི་བྱས་ཙང་དམག་ཡོང་དུས་དམག་རྒྱབ་ཡ་ཟེར་མཁན་མེད་དེ། ཨེ་ནི་སྡུག་ག་འདི་ཚོ་ལ་ཁོ་ཚོ་ཟིན་བྱས་ད་ཉེས་པ་བཏང་གི་བྱས་བྱས་ཨེ་ནི་བ་མ་རི་ད་འདི་རེད་ལྷ་སའི་ང་ཚོའི་ཁ་སོ་རེད་གླིང་སྐོར་གྱི་ནུབ་ཕྱོགས་ཟུར་ལ་རེད་པ། སྤང་གཅིག་གི་ཟུར་དེ་ཨེ་ནི་ལུམ་པ་དང་། དེ་རེད། ང་ཕོད་དང་། ང་ཕོད་ལུམ་པ། ང་ཕོད་དང་ལུམ་པ་གཉིས་ཡིན་པ་ཡོད། ཁོ་གཉིས་གཉིས་ལ་ད་ཨེ་ནས་དེ་མན་ཇུ་གི་པ་ནིཤ་མེན་ཊི་ཡོད་ན་མེད་ན་དེ་ལིང་ཅི་དེ་བཏང་འདུག་ཡར་བཏགས། ཨེ་ནས་ཏི་ཀ་ཏི་ཀ་ཏི་ཀ་གཏུབ་བྱས། ཤི་ཡ་ལས་ཉི་མ་མང་པོ་འགོར་གི་ཡོད་འདྲ། གང་ཟེར་ཁོང་ཚོ་མཁས་པོ་ཞེ་དྲག་ཡོད་ས་ནས་ད་ངས་འགྲེལ་བཤད་དེ་ཞུས་ན་འདི་ཡག་པོ་ཐོན་མི་འདུག་བྱས་ནས། མ་གཏུབ་དུས་རེད་པ་ཁྲག་མ་ཐོན་པ་བྱེད་ཀྱི་རེད་ས། གང་ཐུབ་ཐུབ་བྱེད་ཀྱི་རེད་པ། བྱས་ཙང་མི་དེ་ཏོག་ཙམ་ཁ་སོར་གནས་ཡ་དོན་དག་ལ། ཁ་ཤས་བདུན་ཕྲག་གཅིག་ཙམ་རེ་གནས་ཀྱི་ཡོད་ཟེར་གི་ད་ག་འདྲས་ཡིན་ན་རེད་པ། བྱས་ཙང་འདི་སྐྱོག་བྲོ་པོ་ད་ཞེ་པོ་ཅིག་ཡོད་པ་འདྲ། རེད་རེད་རེད། འདིའི་རྗེས་དེ་སྐུ་ངོ་ཁོང་ཚོ་མཉམ་དུ་འབྲེལ་བ་ཡོད་པ་བླ་མ་དེ་འདྲའི་ཁག་གཉིས་ཁོང་ཚོའི་གྲས་ལས་སྐེ་བསྡམས་བྱས་བསད་ཤག་ཨེ་ནི་སྐུ་ངོ་དེ་ཚོ་གང་གའི་ནང་མི་དེ་ཚོ་མང་པོ་སྤུ་གུ་མན་ཆད་ནས་ད་འདིར་ད་འདི་ཨི་ཊ་ལི་ཡན་ད་ག་ས་ང་རང་ཚོའི་རྒྱལ་རབས་མཁན་ཀྲུའུ་ཅི། ཀྲུའུ་ཅི་མ་རེད། པེ་ཊེག་ཁོ་རང་གི་ལོ་རྒྱུས་ཆ་ཚང་འདུག་པེ་ཊེག་ཞེ་པོ་ཅིག་བསད་འདུག་འདི་བསད་ཚར་དུས་འདིའི་ཐོག་ལ་ད་བྲིས་གནང་མཁན་འདི་འདི་རེད། ད་ང་ཚོའི་འདི་ཚེ་རིང་དབང་རྒྱལ། ཟློས་གར་བ། གཞུང་གི་ཟློས་གར་བ་ཚེ་རིང་དབང་རྒྱལ་ཁོ་རང་གི་དཔེ་ཧོན་ནག་པོ་འཐོར་འདུག་རེད། ཁོ་རང་གི་འདི་ད་ག་རང་བྲིས་འདུག་དཔེ་རང་རྒྱུན་བསམ་བློའི་ནང་མེད་པ་རེད་པ། ད་འདི་སྐྱོག་བྲོ་པོ་འདི་འདྲ་ཞིག་གཟིགས་པ་རེད་པ། རྦད་མི་དབང་ཕོ་ལྷ་ཁོ་རང་རང་ཡི་ཞུ་གོ་རྦད་རང་འདིའི་ཞུ་གོ་ཉིན་ལྟར་རེ་གཙུག་ལག་ཁང་མཆོད་མེ་ཕུལ་ག་ཐད། ད་རྦད་ཧ་ལས་འདུག་པ། ཧ་ལས་དེ་འདྲའི་འདུག་མཐོང་མ་མྱོང་ར། ད་དེ་མཐོང་མྱོང་ཡོད་མ་རེད། ཁོང་ཚོ་དེ་འདྲས་རེད་པ། བྱས་ཙང་དེ་འདྲས་ཅིག་ཐུག་དུས་ཨ་ནི་མི་གང་ག་རྦད་ག་སོང་ཧོན་རུ་སོང་། བྱས་ཙང་ངས་འདི་སྐད་ཆ་དེ་ཚོ་ང་ཚོས་ཨ་ད་འུར་རྒྱབ་ནས་སྐད་ཆ་མ་རེད་ད། དེ་མི་ཨ་ད་ང་རང་ཚོའི་ཕོ་ལྷ་རང་གི་ཨ་ད་རྣམ་ཐར་ཡོད་རེད་པ། ཨ་ནི་ཚེ་རིང་དབང་རྒྱལ་ཁོ་རང་གི་ཞུ་གོ་ཁོ་རང་རང་གི་སོ་སོའི་མི་ཚེ་ལོ་རྒྱུས་འདི་ཚོ་ན་གསལ་པོ་ཡོད་རེད། ཨ་ནི་འདི་ཡས་ཕྱི་རྒྱལ་རྒྱལ་རབས་མཁན་ཚོས་བརྟག་དཔྱད་བྱས་བྱས་མི་ཁོ་རང་ཚོ་རང་རི་པིཊ་བྱེད་ཡོང་འདི་གཅིག་འུར་རྒྱབ་པ་འདི་རྩ་བ་རང་ནས་མ་རེད། བྱས་ཙང་ང་ཚོ་བོད་པ་ཚོར་འདི་འདྲའི་རང་འདི་དུས་རྩུབ་པོ་ཡོད་པ་འདི་རྩ་བ་རང་ནས་ཚོར་གི་མི་འདུག་ཨ། ད་འདིའི་རྗེས་དེ་ཨ་ནི་གཞི་ནས་ཨ་ད་དུས་ཨམ་པ་གཉིས་དེ། འདི་ཨམ་པ་རང་རྒྱ་མིའི་མིང་འདི་རག་གི་མི་འདུག་ཅེས་བོད་པའི་མིང་གཉིས་འདུག་ར། ཏཱ་མིང་ཙི་དང་ཐོ་མིང་ཙི་ཟེར་སོ་ཞིག་འདུག་དེ་གཉིས་གཉིས་ཀྱིས་ཨ་ནི་ཁོ་རང་ཚོའི་མི་དེ་ཚོ་བཙུགས། ཨ་ནི་རྒྱ་ནག་རང་གི་ཁྲིམས་དེ། མན་ཇུ་རང་གི་ཁྲིམས་དེ་བཏང་ཡག་དེ་ཁོ་ཚོས་འགོ་བཙུགས་གནང་འདུག་བ། འདི་ངས་བསམ་ན་དེ་དུས་ནས་གཞན་ཕལ་ཆེར་ང་རང་ཚོ་བོད་པའི་ཨོ་ཊོ་ནོ་མི་ཟེར་ཅིག་ཏོག་ཙམ་ཤོར་བའི་བཟོ་ཅིག་ཡིན་སྒང་ལ་ཁྲིམས་འགྲོ་སྟངས་དེ་རྦད་འགྱུར་བ་ཕྱིན་འདུག་བ། འདི་ང་ཚོ་གྱོང་ཏན་ཏན་ཅིག་རག་ཤག་ད་བྱས་ནས་འདི་མི་མང་པོ་ཅིག་ཕ་ལྷ་རྒྱ་མིའི་ཕྱོགས་ལ་བྱས་ཕོ་ལྷ་རྒྱ་མིའི་ཕྱོགས་ལ་བྱས་ནས་གསུངས་འདུག་འདི་གཅིག་པོ་མ་རེད། ང་ཚོ་ནང་འཁྲུག་འདི་བརྒྱབ་མེད་ན་རྒྱ་མི་དམག་མི་ཡོང་དགོས་ཡ་གང་ཡང་ཡོད་མ་རེད་པ། བྱས་ཙང་འདི་དུས་ཀྱི་ཡང་ན་གནས་ཚུལ་འདིའི་རྗེས་དེ་ད་འདི་རེད་ག་རེ་ཟེར་རེད། ལིང་ཆི་འདི་སྐབས་དེ་རེད་པ། མན་ཇུ་གི་ཁོ་རང་ཚོ་ཡོད་ནས་མེད་ནས་ང་ཚོས་དེ་བཙོན་པ་ཚོ་ལ་མགོ་གཡོག་ཡ་ཞིག་འདུག་ཨ། མགོ་ཆེན་པོ་དེ་འདི་ཕྱི་རྒྱལ་གྱི་པི་ལ་རི་ཟེར་ཞིག་འདུག་ཨ། འདི་ཀེང་ཟེར་འདུག་ཨ་དབྱིན་ཇི་ནང་ལ། འདི་བོད་པའི་ནང་ལ་གྱང་མགོ་ཟེར་གི་ད། ད་ག་རང་ནས་བོད་པའི་མེད་པ་ཁྲིམས་མེད་པ་ཅིག་ཧ་གོ་དགོས་ཞིག་འདུག་ཨ། འདི་ང་འདི་པར་དེ་ཕལ་ཆེར་ང་རང་ཚོས་གཟིགས་ཐུབ་ཀྱི་རེད། བོད་པའི་ནང་འདི་གཞུག་གུ་བར་དུ་ལྷག་ཡོད་རེད། བྱས་ན་ཀེང་འདི་གྱང་མགོ་འདི་མིའི་སྒང་ལ་གཡོག་ཡ་དེ་བཙུགས་ཏེ་རེད་མི་འདུག་བོད་པས་ཡང་ད་དེ་བཙོན་པ་ཚོ་འགུལ་སྐྱོད་བཏང་ཡ་མེད་པ་བཟོ་ཡ་ལ་ཡོད་ནས་མེད་ནས་ཀྱི་ང་རང་ཚོའི་ཐོག་ནས་ཁྲིམས་རུ་དེ་འདི་རེད་ཤག་རྐང་ལྕགས་ཟེར་དེ་རེད། རྐང་པ་ལ་ལྕགས་རྒྱག་ཡ་བྱས། འདི་ལག་ལྕགས་འདི་འདི་ག་རྒྱབ་ཀྱི་མེད་པ་འདྲ། གང་ཡིན་ཟེར་ན་མི་ཁོ་གཅིག་བྱེད་དགོས་རོགས་སློང་དགོས་ཡིན་ནའི་གཅིག་ལག་པ་བརྐྱངས་གཅིག་ཤོར། རྐང་པ་ལ་དེ་ཚོ་མང་ཆེ་གང་ཡིན་ཟེར་ན་རྐང་པ་ལ་རྒྱབ་ཡ་འདི་བཙོན་ཁང་ནས་ཕུད་ཀྱི་འདུག་ང་ཉི་མའི་གུང་ལ། ཁོ་ཚོ་མང་ཆེ་ཅིག་གླིང་སྐོར་ཕྱིན་བྱས་རླུང་གི་འདུག་ང་ད་སོ་སོ་ཏོ། བྱས་ཙང་འདི་ལ་རྐང་ལྕགས་འདི་བོད་པའི་ཅིག་ཡོད་ནས་མེད་ནས་རེད་ཤག་གྱང་མགོ་འདི་ལ་ཁམས་ལ་རྩེབ་མགོ་ཡིན་ན་ཟེར་གྱི་ཡོད་པ་འདྲ་བསམ་གྱི་འདུག་ངས་འདི་འདྲ་ཞིག་གོ་ཤག་རེད་པ། བྱས་ཙང་རྒྱ་མིས་མུ་ཇ་ཟེར་གྱི་འདུག་ང་འདི་རེད་པ། བྱས་ཙང་འདི་ད་འདི་ནས་ཧོ། གཅིག་འདི། རྒྱ་མི་ཁོ་རང་ཚོས་ངས་དང་པོ་དེ་འདི་ཧ་གོ་མ་བྱུང་། རྒྱ་མི་ཁོ་ཚོས་ད་འདི་འདི་རེད། བོད་ནང་ལ་དམངས་གཙོ་བཅོས་བསྒྱུར་བཏང་པའི་དུས་ཆེན་ཚོགས་སོང་རྒྱ་ནག་ལ། རེད། ཉིས་སྟོང་ག་དུས་རེད། 2009་ལ། ཁོ་ཚོས་དེ་དུས་50་ཐམ་པ་ལོ་50་ཐམ་པ་ཕྱིན་པ་དེ་བོད་ནང་ལ་དམངས་གཙོ་བཅོས་བསྒྱུར་བཏང་པས་ཁོ་ཚོས་དྲིལ་བསྒྲགས་ཆེན་པོ་བྱས། དེ་དུས་འདི་ཞིག་བཙུགས་ཤག་འགྲེམས་སྟོན་ཆེན་པོ་ཞིག་ལྷ་ས་མ་རེད། ལྷ་སའི་ནང་ལ་ཡིན་འགྲོ་བྱས་ནས་ང་རང་ཨ་མདོ་མཐོང་ཡ་འདི་ཨར་ཊི་ཀལ་འདི་དག་འདི་ཚོ་པར་འདི་ཚོ་གང་ག་འདིར་འདུག་འདི་རྒྱ་ནག་ལ་པེ་ཅིན་རང་ཚོགས་ཤག་འདི་ལ་གཟིགས་མོ་གཟིགས་མཁན་དེ་འདི་ཕེབས་ཤག་ཧུའུ་ཅིན་ཐའོ་ཕེབས། ང་རའི་པར་འདི་ནང་ལ་ཅིག་ཀྲང་ཆིང་ལི་འདི་དུས་བོད་ཀྱི་པར་ཊི་སེ་ཀེ་ཊི་རི་རེད་པ། ཁོ་རང་གིས་ཡོང་བྱས་ཁོ་རང་གི་པར་འདི་བལྟས་བྱེད་དུས་འདིའི་ནང་ལ་པར་འདིའི་ནང་ལ་མཛུ་གུ་མནན་ཡག་འདྲ་འདུག་འདི་ཤིང་མང་པོ་ཞིག་བྱས་འདི་པར་མཛུ་གུ་རྩིབ་ཡག་ཞིག་འདུག་ཨ། ད་འདི་བོད་ནང་ལ་འདི་འདྲའི་སྡུག་ཅག་བྱེད་ཀྱི་ཡོད་རེད། རྒྱ་མི་ཁོ་རང་ཚོ་ཧ་རེ་ཞིག་ལས་ཀ་བྱས་ནས་ད་འདི་ང་རྒྱལ་ཁ་ཞེ་པོ་ཞིག་ཐོབ་རེད་པ། དེ་དུས་འོད་ཟེར་ལགས་ཁོ་རང་གིས་དེའི་ཐོག་ལ་མ་རེད་དེ་བོད་པས་འདི་འདྲའི་རྩུབ་པོ་ཡོད་མ་རྒྱ་མི་ཚོས་འདི་བཟོས་བཞག་པ་དྲིལ་བསྒྲགས་རེད་ཟེར་སུ་ཞིག་ཁོ་རང་གིས་གསུངས་དུས་ངས་ཡང་ད་ག་རེ་མཐོང་བྱུང་། མཛུ་གུ་མནན་ཡག་གི་དེ་ཤིང་འདི་ཚོ་གང་ག་མིང་ཌའི་ནེ་སི་ཊི་ཡོད་རེད་པ། འདིའི་སྔོན་ལ་མན་ཇུ་གི་སྔོན་ལ་རེད་པ། ཨ་ད་ཌའི་ནེ་སི་ཊི་འདིའི་སྐབས་དེ་ཁོ་རང་ཚོའི་ཉེས་པ་གི་ཐོག་ལ་དེབ་འདུག་ང་མིང་ཁོ་རང་ཚོས་པར་བརྒྱབ་ཉེས་པ་འདྲ་མི་འདྲ་འདུག་འདི་ན་ནི་གྱང་མགོ་དང་གང་ག་འདུག་རེད་པ། བྱས་ནས་མཛུ་གུ་བཙིར་ཡ་དེ་གཅིག་པ་གཅིག་རྐྱང་ཞིག་འདུག་རེད་པ། བྱས་ཙང་ངས་ཨ་ད་པར་དེ་དེ་རྣམ་པ་ཚོ་ལ་གཟིགས་ཡ་ལ་བྱས་ཙང་འདི་ང་རང་ཚོས་ཉམས་ཞིབ་བྱས་འདི་ བོད་པ་སྔས་མ་འདི་ག་རང་རྩུབ་པོ་མིན་པ་དེ་ང་ཚོ་ཁུངས་སྐྱེལ་ཡག་གི་དེ་པར་དང་དེ་འདྲ་འདུག་རེད་པ། ཨ་ནི་བྱས་ཙང་འདི་ལ་ང་ཚོ་དོ་སྣང་བྱེད་གནང་དགོས་རེད་བསམ་གི། དེ་ཚོ་མང་པོ་ཉེས་པ་དེ་ཚོ་གང་ག་རྒྱ་མིས་ཚུར་བོད་ལ་ཨིམ་པོར་ཊི་བྱས་པ་རེད། ང་ཚོ་བོད་པ་ཚོས་གཏད་འཇགས་བཏང་ཆོག་ཡོད་རེད་ཟེར་ན་ཡོད་རེད། འདི་ངས་ཡང་ད་ཁས་ལེན་ཞུ་གི་ཡོད་རེད་པ། རྣམ་པ་ཚོ་གང་ག་བྱས་ན་རྒྱ་ནག་ནང་བཞིན་རྐང་གཏད་ནས་ཅིག་མི་ལ་ན་ཚ་ག་འདྲས་ཅིག་མང་པོ་ཅིག་དང་རྩུབ་པོ་བྱེད་ཡག་གི་དེ་འདྲས་ཅིག་གི་ངན་པ་དེ་ངས་བསམ་བོད་པ་ལ་ངས་མཐོང་གི་མི་འདུག་བོད་པ་ཟེར་མཁན་དེ་འདི་འདྲ་རང་ངས་བསམ་ན། ཡིན་ན་གཏད་འཇགས་ལ་རྒན་ལགས་དཔེ་བཤད་ན་ད་གོལ་སི་ཊིན་དང་མ་རེད། གོལ་སི་ཊིན་དང་འདི་ག་ཆར་ལི་སི་བེལ་དང་ད་ཁོང་ཚོ་གི་ནམ་རྒྱུན་བྲིས་སྟངས་བྲིས་སྐྱོ་དེ་ང་ཚོ་གི་ད་རྒྱ་ནག་གི་ཕྱོགས་ཞེན་གྱི་དྲིལ་བསྒྲགས་ནང་བརྩིས་མ་རེད་བ། དེ་ཚོ་ནང་ལོགས་ལ་སྤྱིར་བཏང་གཏད་འཇགས་རྡུང་དུས་ཡང་གཏད་འཇགས་300་400་དེ་འདྲ་རྡུང་བྱས་མི་དེ་གི་མནར་བྱས་རེད་བ། ཨ་ནི་ན་བྱས་སྨན་བཅོས་ཡག་པོ་མ་རག་གྲོངས་འགྲོ་རྒྱུ་དེ་འདྲས་ད་དེ་འདྲས་ཀྱི་མང་པོ་འདུག་བ། དེ་ལ་དུས་ཡང་དེ་ད་རྒྱ་ནག་གི་ད་གི་ལིང་ཆི་འདྲ་བོ་མེད་པ་ཡིན་ན་ཡང་རེད་བ། ཡང་གཏད་འཇགས་300་400་རྡུང་ན་རེད་བ། དེ་གི་ཁོ་རང་གི་མནར་བྱས་མི་གྲོངས་འགྲོ་མཁན་མང་པོ་འདུག་བ། དེ་འདྲས་དུས་ཡང་རྩུབ་པོ་དེ་ད་ཚད་དེ་ཅིག་རེད་མ་གཏོགས་ཡང་དེ་འདྲས་ཡོད་ཡོད་རེད་བ། བྱས་ན་གཏད་འཇགས་དེ་དགོངས་པ་ཅིག་བཞེས་ན་རེད་བ། ང་རང་ཚོས་ཧ་ད་གཏད་འཇགས་བཏང་ཡག་ཆོག་རེད་བ། དེ་དང་པོ་དེ་ཤུགས་ཆེ་དེ་རྐུབ་ལ་རེད་ད། ད་ཅི་ཁྱེད་རང་ཚོ་ནི་ཡང་སྒལ་པའི་སྒང་ལ་དེ་བཏང་དགོས་ཟེར། མང་ཆེ་སྒལ་པའི་སྒང་ལ་གོ་ཡ་མི་འདུག་གཅིག་བྱས་ན་སྔས་མ་ཉིན་རེ་གནང་གི་ཡོད་རེད་པ། གཞུག་གུ་དུ་བ་གང་ག་གནང་ཚེ་ཤ་དུ་བ་བཏང་ཡ་འདུག་གང་ག་རྐུབ་སྒང་ལ་རེད་ཤག་འདིའི་ནང་ནས་ད་བོད་པའི་ནང་མང་པོ་ད་བོད་པའི་ནང་ཇོག་སུ་ཅིག་ཟུག་འདུག་སྦྱོར་ཆག་ཟེར་མཁན་དེ་སྦྱོར་དུས་གཅིག་བཏང་ཡ་ཅིག་ཡོད་རེད། 10་15་ཞིག་སྤྲད། ཨ་ནི་མ་ཐོན་དུས་ཡིན་ཐོན་ཆག་ཡིན་ན་ཞིག་སྤྲད་གི་འདུག་ད་འདི་ཚོ་ནང་ནས་100་200་ཟེར་ཡ་དེ་སྐད་ཆ་དྲང་པོ་བཤད་ན། ད་དེ་ཁྲིམས་ཁང་རང་ནས་ཐག་གཅོད་དགོས་རེད་པ། ནང་ཚེ་ཤ་ནས་ཐག་བཅད། བྱས་ནས་ངས་བསམ་ན་གཅིག་དེ་གཏད་འཇགས་འདི་ཚོ་པར་ཅིག་གཟིགས་དགོས་འདུག་བྱས་ཙང་ངས་ཨ་ད་དེ་རྣམ་པ་ཚོས་གཟིགས་ན་རེད་པ། དེ་མི་ཕལ་ཆེར་མི་འཛམ་གླིང་ལྔ་དྲུག་ཅིག་མདུན་དེ་ཁོ་ཚོས་དེ་གཏད་འཇགས་བཞག་བཞག་ད་གཏད་འཇགས་འདི་བཏང་ཡ་ཡིན་པ་ད། གཏད་འཇགས་འདི་ལ་རྒྱག་པ་བྱས་ཚེ་དེ་འདི་ཞིག་འདུག་ག་སོ་ལྐོག་གི་ལྐོག་རིང་པོ་ཞིག་འདུག་ད་འདི་བཏང་ཡ་ཡིན་པ་ད་རེད་པ། བྱས་ཙང་འདི་ན་གི་རེད་ཚ་གི་རེད་ཟེར་ན་མི་ཏན་ཏན་སྐྱིད་པོ་རྒྱུན་ཡོད་མ་རེད། བྱས་ནས་འདི་ངས་བསམ་ན་ད་དཔེ་བཞག་ན་དབྱིན་ཇི་རང་གི་གཏད་འཇགས་བཏང་སྟངས་འབྱོར་བ། འདི་ཡང་འདི་སྔས་མ་འདི་ཁོ་ཚོའི་ནེ་ཝི་རེད། ཁོས་འདི་མཚོ་དམག་ནང་ནས་ཅིག་མི་འཁྱམ་ཅིག་ཉེས་པ་ཡོད་ན་cat o' nine tails ཟེར་ཡ་འབྱོར། རྒྱག་པ་གཅིག་ལ་གཏད་འཇགས་ལྐོག་དགུ་བྱས། དགུ་གི་རྩིས་བཅག་འདུག་ག་བྱས་ཙང་འདི་ཁོ་ཚོས་ཞུ་སྟངས་དེ་ཞུ་ཡ་དེ་སྒལ་པ་རེད་ད། བྱས་ཙང་ཁོ་ཚོས་དབྱིན་ཇི་ཡང་500་600་བཏང་གི་ཡོད་མ་རེད། 300་ཞུ། འདི་སྒལ་དགུ་བཅུ་བཏང་ཞིག་བཏང་ན་མི་ཚར་བ་རེད་པ། ན་ཚ་གི། བྱས་ཙང་རྩུབ་པོ་ཞེ་དྲག་ཡོད་རེད། འདི་གཏད་འཇགས་དེ་དེང་སང་དགོངས་པ་བཞེས་གནང་ན། སིང་ག་པོར་ལ་གཏད་འཇགས་དེ་སྨྱུག་མ་བཏང་དགོས། བྱས་དེ་རྨ་བཟོ་གི་རེད་ཟེར། ལམ་སང་རྨ་བཟོ་ཡ་རེད་ཟེར་གི། སའུ་ཏི་ཨ་རེ་བི་ཡ་ལ་བཏང་གི་འདུག་ཨ། རེད་རེད་རེད། སའུ་ཏི་ཨ་རེ་བི་ཡ་སྐྱེ་དམན་ལ་བཏང་གི་ཡོད་རེད་པ། རེད་རེད། བྱས་ཙང་འདི་ཚོའི་གྲས་དེ་ག་ཚོད་རེད། ཡག་པོ་ད་གང་ཡང་མ་རེད་རེད་པ། བྱས་ན་ངས་ཡང་ད་འདིའི་ནང་ནས་བོད་པའི་ཐོག་ལ་ཡིན་ནའི་ང་རང་ཚོ་བོད་པ་ཚོ་དགོངས་པ་ཅིག་ག་རེ་བཞེས་དགོས་རེད་ཟེར་ན། འདི་ག་ཚོད་རེད། ཆ་རྐྱེན་རུ་བྱེད་པ། རེད་རེད། རེད་པ། བྱས་ནས་འདི་ཅིག་ག་ཚོད་རེད། འདི་ག་གཏད་འཇགས་ཀྱི་རྗེས་དེ་ང་རང་ཚོ་ཉེས་པ། ད་ལྟ་ངས་རྒན་ལགས་འདི་གཅིག་ལབ་དགོས་བསམས། ད་འདི་ག་མ་གསུང་གོང་ར། ད་ང་ཚོའི་གི་ད་གསན་མཁན་གྱི་དོ་སྣང་བྱུང་གི་རེད། ངས་ཀྱི་དཔེ་བཞག་ན་ད་གཏད་འཇགས་བཏང་སྟངས་འདི་ཡོད་རེད་ལབ་དུས་རྒན་ལགས་ཀྱིས་ཡང་འདི་ལུང་པ་གཞན་པ་དང་དཔེ་མཚོན་བཞག་ནས་སྐད་ཆ་བཤད་དགོས་ཡ་འདི། ང་ཚོ་ཡང་འདི་གི་དོན་དག་འདི་ག་རེ་ལབ་ན་ཡང་ཁ་ཅིག་གིས་དེ་རིང་ཁ་སང་དམིགས་བསལ་ལོ་གཞོན་པ་ནང་ལོགས་ལ་དེ་འདྲའི་སྐད་ཆ་གསུང་བ་དང་ལམ་སང་ཉི་མ་བོད་ནང་ལ་ནི་ག་རེ་གཞུང་ལུང་པ་གཞན་པ་དང་དཔེ་བསྡུར་ནས་ག་ཡིན་ཤེས་དགོས་རེད་ཟེར་ར། བོད་ནང་སྐྱོན་ཡོད་ན་ལུང་པ་གཞན་པ་དང་བསྡུར་ཡ་ཡོད་མ་རེད། སྐྱོན་འདི་སྐྱོན་རང་ལབ་དགོས་རེད་ལབ་མཁན་ཁ་ཅིག་ཡོད་རེད། ཡིན་ན་འདི་ལ་དོ་སྣང་བྱེད་དགོས་ཡ་ཅིག་ལ། ད་ལྟ་ང་ཚོའི་གི་འདི་ནང་བཤད་དུས་ཡག་པོ་ཡོད་རེད་ལབ་དགོས་མ་རེད། ཡིན་ན་ཡང་རྒྱ་ནག་གིས་ག་དུས་ན་བོད་འདི་གཞན་པ་དང་མ་འདྲ་བ་ད་གདུག་རྩུབ་ཅིག་ཡོད་རྒྱུ་ཅིག་སྐད་ཤེས་ཀྱི་ཡོད་རེད་བ། དེ་ལ་ངོས་ལེན་བྱེད་མཁན་མང་པོ་ཡོད་རེད་བ། ད་འོན་ཀྱང་ད་ལྟ་ང་ཚོའི་གི་འདི་ནང་གདུག་རྩུབ་ཡོད་ཡོད་རེད་དེ། ཡིན་ནའི་ལུང་པ་གཞན་པ་དང་དཔེ་བཞག་གཏད་འཇགས་ལ་རྒན་ལགས་ཀྱིས་ད་ལྟ་དཔེ་གཞན་པ་བཞག་དགོས་ཡོད་རེད། འདི་རྒྱུ་མཚན་ག་ལབ་ན་སྔོན་ཁོ་རང་ང་ཚོ་ལ་ཚུར་འགྲེལ་བཤད་རྒྱག་དུས་གཞན་པ་དང་སུ་གཅིག་མ་འདྲ་བ་རེད་ལབ་དུས་ང་ཚོས་ད་ལྟ་ལན་འདི་ག་རེ་གཞན་པ་དང་མ་འདྲ་བ་དང་ཕར་བཞག་རེད་བ། གཞན་པ་ལས་རྩུབ་པ་དེ་འདྲ་ཡོད་མ་རེད། གཞན་པ་ལ་ང་ཚོ་ལས་རྩུབ་པ་ཡོད་རེད་ཟེར་བ་འདི། ཀམ་པེ་རི་ཛན་བྱེད་དགོས་ཡ་ཅིག་རེད་བ། དེ་གནད་འགག་ཆེན་པོ་ཡོད། གལ་ཆེན་པོ་རེད་བ། བོད་འདི་ཁོ་རང་རྐྱང་པ་ལྷ་ཡུལ་ཞིག་ནང་གནས་པའི་རྒྱལ་ཁབ་ཅིག་མ་རེད་པ། འདི་འཛམ་བུ་གླིང་འདི་ནང་ང་ཚོ་ཕར་ཚུར་རྒྱལ་ཁབ་གཞན་དག་ཡོད་རེད་པ། འདི་ནང་ནས་ངས་ཧ་ད་སིང་ག་པོར་དང་སའུ་ཏི་ཨ་རེ་བི་ཡ་སུ་དེང་སང་གི་སྐད་ཆ་བཤད་ཀྱི་ཡོད་རེད་པ། སིང་ག་པོར་ཞིག་ལ་སྐད་ཆ་དྲང་པོ་བཤད་ན། གཏད་འཇགས་བཏང་ཡག་དེ་སྔས་མ་སྐྲ་རིང་པོ་བཞག་པ་ཡིན་ན་གཏད་འཇགས་བཏང་ཡག་སྐད་ཆ་ཡོད་རེད། འདི་ད་ཡང་འདི་དེང་སང་ཡིན་ཁ་སང་ཉེ་ཆར་ཅིག་འདུག་ཉི་མ་ཁ་ཤས་སྔོན་ལ་འདི་ཁྲིམས་བཟོས་ཤག་ཅིག་ག་རེ། སྔས་མ་ཡིན་ཁྱིམ་ཐོག་གཡུག་པ་ཡིན་ན་གཏད་འཇགས་བཏང་ཡག་ཟེར་སྐད་ཆ་ཡོད་རེད། བོད་ལ་དེ་འདྲའི་ད་དེ་འདྲའི་མ་རེད་པ། རྐུ་མ་བརྒྱབ་མི་བསད་འཕྲོག་བཅོམ་གྱི་ཐོག་ལ་གཏད་འཇགས་བཏང་གི་རེད་མ་གཏོགས་ད་ག་ཆུང་ཆུང་དེ་འདྲ་རེད་པ། རེད་རེད། སིང་ག་པོར་འདི་ཡོད་རེད། ད་ལྟ་སོ་སོའི་ཁ་ས་ཁྲིམས་འདི་ཁ་ཤས་ད་རྒྱུན་མ་དྲང་ཞེ་པོ་འདྲ་རེད། བྱས་ནས་རྒྱལ་ཁབ་མི་གང་ག་ཅིག་ཕྱི་རྒྱལ་མི་གང་ག་ཧ་ལས་གི་འདུག་ང་། རེད། གང་ཡིན་ཟེར་ན་ཁོ་རྒྱུ་ཡོད་རེད། ཁོ་ཀྲོག་ཀྲོག་རུ་ཡོད་རེད་པ། འདི་ད་ངས་ཧམ་གལ་ཆེན་པོ་ཅིག་ག་གཏོང་གི་འདུག་ཟེར་ན། དེང་སང་གི་དགུང་ལོ་ཆུང་བ་མང་པོ་ཅིག་གིས་འདི་ན་ནས་ནུབ་ཕྱོགས་མཐོ་རིམ་སློབ་གྲྭ་སློབ་སྦྱོང་གནང་མཁན་མང་པོ་ཅིག་གིས་དགོངས་པ་ག་རེ་བཞེས་ཀྱི་འདུག་ཟེར་ན། འདི་དུས་ཁོ་རའི་སྐབས་ཀྱི་འདི་ད་ག་གཅིག་པོ་ཆ་བཞག་བྱས་ཁོའི་ཐོག་ལ་ད་ཐག་གཅོད་བྱེད་དགོས་རེད་པ་ཟེར་ཡ་འདི་སྣང་བ་མི་འགྲོ་རེད་པ། མང་པོ་ཅིག་གིས་འདི་ག་རེ་གནང་གི་འདུག་ཟེར་ན། རྒྱལ་རབས་རང་གི་གནས་ཚུལ་གཟིགས་བྱས་རེད་པ། ལིང་ཀོན་ཁོང་ཚོའི་སྐབས་ལ། ལིང་ཀོན་གྱི་ཚེ་གཡོག་དེ་ཚོ་གང་ག་ཨ་མི་རི་ཀའི་ཚེ་གཡོག་ཚོ་མཐའ་མ་དེ་དེ་ཚོ་རང་དབང་ཞིག་སྤྲད་པ་རེད། བྱས་འདི་སྔོན་ལ་ཁོ་ལམ་སང་བྱེད་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་དཀའ་ངལ་ཆེ་ཆབ་སྲིད་ཐོག་ནས་དབང་ཆ་སླེབས་ཡོད་མ་སླེབས་ཡིན་ནའི། ཁོ་རང་གི་ཚོགས་པའི་ནང་མི་བསམ་བློ་འདྲ་མི་འདྲ་ཡོད་མཁན་ནི་མང་པོ་ཅིག་ཡོད་རེད་པ། བྱས་མང་པོ་ཅིག་གིས་འདིའི་ཐོག་ལ་འདིའི་ནང་ནས་ཧ་ད་ནག་པོ་ཚོའི་ནང་ལ་རེད། མཁས་པ་འདི་འདྲ་ནག་པོ་གཅིག་པོ་མ་རེད། ལེཕ་ཊིསི་མཁས་པ་མང་པོའི་ནང་ནས་དང་པོ་རང་ནས་མ་བྱས་ན་ཆོག་ཡོད་མ་རེད་ཟེར་ནས་སྐད་བཤད་ཀྱི་འདུག་འདི་སྤུ་གུ་ངས་བསམ་འདུག་ས་དུས་རེད་པ། དེ་ཚོའི་གྲས་བཀའ་མོལ་གནང་མཁན་སྤུ་གུ་སྐད་ཆ་ཟེར་འདྲ་རེད་པ། མི་ཟེར་མཁན་འདི་ཡག་པོ་ཅིག་བྱེད་ཡ་ཡིན་ནའི་ཁོ་ལམ་སང་བྱེད་ཐུབ་ཡག་གི་གོ་སྐབས་གང་ག་ལ་ཡོད་མ་རེད་པ། དཀའ་ངལ་ཆེ་བ་རེད། དེ་འདྲ་ཡིན་ན་ང་ཚོ་སངས་རྒྱས་སུ་འདྲ་ཡིན་ནའི་དང་པོ་རང་ནས་མི་ཁྱོ་ག་ལ་གྲྭ་པ་བཟོ་ཡག་གི་གྲྭ་པ་བཟོས་གནང་བ་རེད། ཁོ་རང་ཚོ་གང་ག་ལ་དེ་ལྟ་སང་ག་ན་རེད་པ། འཐེན་གནང་ཡོད་རེད། བུད་མེད་འཐེན་གནང་མེད་པ། ཁོ་རང་རང་གི་ག་སོ་རེད་ད་མ་དར་སི་ཊེབ་མ་དར་ཞུ་སྐབས་སངས་རྒྱས་རང་ཞུས་རྗེས་གཞི་ནས་དཀའ་ངལ་མང་པོ་ཞིག་རྗེས་སུ་སླེབས་གནང་བ་རེད། ཁོ་ཡ་འདི་སངས་རྒྱས་རང་ལས་སྐུ་ངལ་ཅིག་ཡོད་རེད་པ། རེད་པ། པོ་རོབ་ལེམ་ཡོད་རེད། དེ་དུས་འདི་འདྲ་སླེབས་བདེ་པོ་འདི་འདྲ་མ་རེད། ཅེས་འདི་ཚོ་མང་པོ་ཅིག་ང་ཚོ་བལྟས་བསམ་བློ་བཏང་དུས་འདི་བྱེད་དགོས་དང་ག་ས་རེད། དུས་ཚོད་ལ་བསམ་བློ་བཏང་། འདི་ན་ནས་རྒྱལ་རབས་ཟེར་མཁན་དེ་བྱས་ཙང་རྒྱལ་རབས་ཀློག་གནང་དགོས་ཡ་དེ་གཅིག་རྒྱལ་རབས་དེ་ནས་སྐད་ཆ་ཏོག་ཙམ་འགྲུབ་པ་ཡིན་ན་ཏན་ཏན་དེ་འདྲ་སུ་འདྲ་བསམ་བློ་འཁོར་རེད། ཟེར་ན་རྒྱལ་རབས་ཟེར་མཁན་དེ་ཞིབ་ཞིབ་དྲང་ནས་ཀློག་དགོས་ཡ་དེ་རེད་བསམ་གི། དེབ་གཅིག་གཅིག་གཅིག་པོ་མ་རེད། ཁོ་རའི་དུས་ཚོད་ལ་དཀའ་ངལ་ག་རེ་ཡོད་མེད་རེད་པ། དེ་ཚོ་ལྟ་དུས་ཨེ་ནི་གཞི་ནས་མི་བསམ་བློ་འཁོར་དུས་ཨོ་དེ་དུས་འདི་ག་སེ་གནང་བ་ཁོ་རའི་ཧ་ལས་ཡ་རེད་བསམ་ཡ་ཞིག་སྟེར་གི་འདུག་ཟེར། ངས་བོད་པའི་ཐོག་ལས་ང་རང་ཚོ་ལ། དེ་ཅིག་ཁྲིམས་རུ་དེ་མ་ས་ནས་ད་ང་ཚོ་ཕྱི་རྒྱལ་བྱེད་ཡ་ལམ་སང་མོ་ཌརན་བྱེད་ཡ་ནི་ཁག་པོ་ཞེ་དྲག་ཡོད་རེད། དེ་དུས་ཕྱག་ལས་གནང་ཡ་དེ་ཚོ་གང་ག་ལ་རེད་པ། བྱས་ཙང་ད་འདི་ནས་ག་རེ་འདུག་ལོ། ད་ཅིག་ད་ཡང་དགེ་ལགས་གཟབ་གཟབ་ཅིག་བྱེད་དགོས་ཡ་ཅིག་ག་འདུག་ལབ་ན། ད་ཅིག་དགེ་ལགས་གསུང་བ་འགྲོ་རེད། རྒྱ་ནག་གི་ཤུགས་རྐྱེན་སླེབས་བྱས་དམིགས་བསལ་གྱི་མན་ཇུ་གི་ཤུགས་རྐྱེན་སླེབས་བྱས་བོད་ནང་ལོགས་ལ་ཁྲིམས་ད་ཁྲིམས་གཅོད་བྱེད་སྟངས་རྩུབ་པོ་མང་པོ་ཅིག་འཁྱེར་སླེབས་ཡོད་རེད་ཟེར་བ། རེད་རེད། འདི་དུས་རབས་18ལ་ད་མན་ཇུ་གི་ཤུགས་རྐྱེན་འོག་ལ་སླེབས་ཡོད་རེད། ཡིན་ན་ང་ཚོ་ཡང་འདི་གི་ད་གཟབ་གཟབ་ཅིག་ག་ཆོག་ལབ་ན། མན་ཇུ་གི་འཁྱེར་སླེབས་ཡོད་ན་ཡང་དུས་རབས་19གི་མཇུག་ལ་ད་ང་ཚོས་ནམ་རྒྱུན་བཤད་སྟངས་བྱས་ན་མན་ཇུ་གི་ཤུགས་ད་བོད་ནང་ལྷག་མེད་ལབ་ཀྱི་ཡོད་རེད་བ། དེ་སྐབས་སུ་ཡང་ང་ཚོ་ཉེས་པ་དེ་བཏང་བཏང་བསྡད་ཡོད་རེད་བ། ད་དཔེ་བཞག་ན་ཀ་ཝ་གུ་ཅི་ཇ་པ་ནིས་ལོ་3 ཁོ་རང་བོད་ནང་བསྡད་དུས་ཁོ་རང་གི་ལག་པ་མེད་རྒྱུ་དང་མིག་མེད་རྒྱུ་དེ་འདྲ་མཐོང་སོང་ལབ་ཀྱི་འདུག་དེ་ལབ་དུས་དེ་འདྲའི་གི་ཉེས་པ་ཅིག་མེད་པ་ཡིན་ས་མ་རེད་བ། ག་ལབ་ན་ཞལ་ལྕེ་15ནང་ལ་བལྟས་པ་ཡིན་ན་དཔེ་བཞག་ན་ང་ཚོ་འདི་ཉེས་པ་ཁ་ཤས་ཅིག་སྣ་ཁུག་གཏུབ་པ་དང་ཨམ་ཅོག་གཏུབ་པ་དང་དེ་འདྲ་ཉེས་པ་ཡོད་ཡོད་རེད་བ། ད་དེ་ཚོ་ཡང་ཆཱལ་སི་བེལ་གྱི་ལབ་སྟངས་བྱས་ནས་དཔེ་བཞག་ན་རྐུ་མ་ཇག་པ་ཐེངས་མ་ལྔ་དྲུག་དེ་འདྲ་བྱས་ཚར་བ་ཡིན་ན། དེ་འདྲའི་ལ་ཉེས་པ་དེ་འདྲ་ད་རྐང་པ་ལག་པ་གཏུབ་པ་དེ་འདྲ་ཉེས་པ་བཏང་གི་ཡོད་ས་རེད་ཟེར་ལབ་ཀྱི་འདུག་ད་འདི་ལབ་དུས་ཡང་འདི་གི་འགན་ཅིག་འཁྱེར་དགོས་ར། ཡང་ཕྱིས་ནས་སླེབས་སླེབས་རེད་དེ། ཕྱིས་ཀྱི་དབང་ཆ་བརླག་ཚར་བ་ཡིན་ན་ང་ཚོ་གི་འདི་ཉེས་པ་འདི་མུ་མཐུད་བཏང་བསྡད་ཡོད་ན། ད་འདི་ལ་ཡང་ལྟ་སྟངས་ཤིག་དགོས་ར་ཡང་། འདི་ངས་བསམ་ན་དགོངས་པ་གཅིག་བཞེས་དགོས་རེད། ག་ཅི་ན། མན་ཇུ་གི་དབང་ཆ་དེ་ཉུང་ངུར་ཕྱིན་ཡོད་ནའི། འདིའི་བར་ལ་ཕའུན་ཌེ་ཤན་འདི་འགྱུར་བ་འགྲོ་གི་མ་རེད་ད་ལམ་སང་། རེད་པ། ཁོ་རང་དོན་དག་ལ་ཡང་གཞི་ནས་ལེ་ཇི་སི་ལེ་ཤན་ཚོ་འདི་མང་པོ་ཅིག་པཱ་སི་བྱེད་དགོས་རེད། བོད་པ་འདི་དུས་སྐབས་ལ་འདི་གོ་སྐབས་སྐོར་བྱུང་མེད་པ། མན་ཇུ་དབང་ཤུགས་ཆུང་ཕྱིན་པ་ཡིན་ནའི་ང་རང་ཚོ་ནང་ཁུལ་པོ་རོབ་ལེམ་མང་པོ་ཡོད་རེད་པ། སྐུ་ཕྲེང་13ཞིག་དང་སྔོན་ལ་ཁྲིམས་མ་ཕུལ་ང་ཚོ་ནང་ཁུལ་མན་ཇུ་གི་ཨིན་ཕུ་ལུ་ཨེན་སི་དེ་ཡོད་རེད་ད། རེད་པ། བདེ་མོ་རིན་པོ་ཆེ་དང་ཁོང་ཚོ་གྲས་མང་པོ་ཅིག་གིས་འདི་པོ་རོབ་ལེམ་ཅིག་སླེབས་དུས་རེད་པ། བྱས་ཙང་ངས་བསམ་ན། འདིའི་སྐབས་དེ་ལས་ད་རྒྱ་ནག་གི་ད་ག་ཉེས་པ་གཅིག་པོ་བཏང་བྱས་གཅིག་པོ་མ་རེད། ད་ཁྲིམས་འདི་ཁོ་རང་ཚོ་རང་གི་མན་ཇུ་གི་ཨམ་བང་ཁོང་ཚོས་བོད་ལ་ཉེས་པ་བཏང་མཁན་གྱི་ཁོ་རང་ཚོ་ པུ་ལིས་ཟེར་དགོས་རེད། ཁོང་ཚང་ཕོར་སི་ཞིག་འདུག་ག་ཐུ་བིན་ཟེར་ཡ་དེ་རེད་པ། ང་ཚོ་བོད་པས་ཐུ་བིན་ཟེར་གི། ད་འདི་རྒྱ་སྐད་མེད་པ་འདྲ། འདི་མན་ཇུ་སྐད་ཞིག་ཡིན་པ་འདྲ་རེད་པ། ཁོང་ཚོས་ང་ལ་འདི་པར་ཞིག་ཡོད། མན་ཇུ་ཨམ་བང་གི་རྒྱབ་ད་ག་དབྱིན་ཇི་མཉམ་དུ་པར་རྒྱབ། རྒྱབ་ད་ག་ཐུ་བིན་བཞི་འདུག་ཁོང་ཚོ་གང་གས་དེ་ཇེ་ཀེ་ཊི་ད་གོང་གི་དུ་ང་རྒྱ་མི་དེའི་ནང་རྒྱ་ཡིག་སྔས་མའི་རྒྱ་ཡིག་ཆེན་པོ་འདི་འདྲའི་ཁོང་ཚོ་ཡེ་ཤུ་དེའི་ནང་ལ། ད་ངས་ད་རྒྱ་ཡིག་འདི་སྔས་མའི་རྒྱ་ཡིག་ཞིག་ད་ཀློག་ཤེས་མེད། དེང་སང་རྒྱ་ཡིག་ཀློག་ཤེས་མེད། བྱས་ནས་དེའི་ནང་ག་རེ་བྲིས་ཡོད་རེད་ཟེར་ན། འདི་གཅིག་འདི་འདི་འདུག་འདི་ཤི་ཝེསི་ཊི་རེད་པ། ཨ་ནི་པྲོ་ཊེག་ཊིབ་སྲུང་སྐྱོབ་ཀྱི་ཨ་ནི་ཕོར་སི་ད་ག་ཚོད་རེད། དྲག་པོ་དམག་མི་བཟོ་ཅིག་རེད་པ། ཁོང་ཚོ་བྱས་ཙང་པུ་ལིས་བཟོ་ཅིག་ཏན་ཏན་རེད་ཤག་རེད་པ། བྱས་ཙང་འདི་ཡང་ད་པར་དེ་དེ་རྣམ་པ་ཚོ་གཟིགས་པ་ཡིན་ན་ད་འདི་ཐུ་བིན་ཟེར། ད་ཁོང་ཚོའི་གྲས་ཀྱི་བར་དུ་ཅིག་ལ་ཁྲིམས་འདི་ཁོང་ཚོ་བཏང་གི་ཡོད་རེད་པ། ད་མན་ཇུ་ཨམ་བང་གི་དབང་ཆ་ཉུང་རུ་ཕྱིན་པ་ཡིན་ནའི། ང་ཚོ་ལས་བོད་པ་ལས་འདི་རེད་པ། ཡང་སྡུག་ག་རུ་ཅིག་ལབ་མཁན་ཡོད་ནའི་དེ་ཤེས་བདེ་པོ་རུ་ཅིག་རེད་པ། བྱས་ཙང་ཁྲིམས་འདི་འགྱུར་བ་ལམ་སང་ཕྱིན་ཡོད་མ་རེད། མ་ཕྱིན་པའི་ཐོག་ལ་ག་རེ་བྱས་འདུག་ཟེར་ན་འདི་དུས་ད་ག་ཚོད་རེད། ང་རང་ཚོའི་ཧ་ད་ཨ་ནི་མགོ་འཕར་ཡ་དེ། རྒྱ་མི་ཡོད་ནའི་མེད་ནའི་ཤ་ཀྲའོ་ཟེར་དེ་རེད་པ། ཉེས་པ་དེ་ཀེ་པི་ཊལ་པ་ནི་ཤི་མེན་ཊི་དེ་སྐེ་བཅད་ཡ་དེ་རེད་པ། རེད། དེའི་སྐབས་དེ་འདིའི་ནང་ནས་ད་དུས་རབས་19། རྒྱལ་བ་རིན་པོ་ཆེ་ཁྲི་ལ་ཕེབས་ཚར་བའི་རྗེས་དུ་བ་ལས་སྐེ་གཏུབ་ཡ་དེ་ཞེ་དྲག་གི་སྐད་ཆ་མང་པོ་འདུག་ག་གང་ཟེར་ན་རྒྱ་མིས་ཡང་ད་སྐེ་གཏུབ་ཡ་དེ་དེའི་ནང་ནས་སྐུ་མདུན་13འདི་ཚུར་རྒྱ་གར་ལ་ཕེབས་ཚར་བའི་རྗེས་ལ་བོད་ནང་ལ་རྒྱ་མི་ལ་ངོ་རྒོལ་བྱེད་དུས་སྐེ་བཅད་པའི་སྐད་ཆ་མང་པོ་འདུག་ག་དེའི་ནང་ནས་སྐེ་བཅད་ཡ་དེ་ས་ཆ་དེ་འདི་རེད། ང་ཚོ་རྒྱ་མིས་ཡང་ད་འདི་འདུག་ག་ཁ་ས་ཁོ་རང་ཚོའི་དམག་མི་ཞིག་ད། དེ་དུས་ཨམ་བང་ཁོང་ཚོ་དམག་མི་ཞིག་དང་དེ་ཚོ་གང་གས་ལུས་རྩལ་བཏང་བྱེད་ས་དེ། ས་ཆ་དེ་ཚོའི་ནང་ལ་ཨ་ནི་བོད་པའི་སྐེ་བཅད། སྐེ་བཅད་པ་མ་ཚད་བཅད་སྟངས་དེ་འདུག་ས། བོད་པའི་ཨ་ནི་མང་པོ་སྐྲ་རིང་པོ་རེད་པ། སྔས་མ་ལྕང་ལོ་ཡོད་རེད་པ། རེད། པུས་མོ་བཙུགས་བཅུག་གཅིག་གིས་ལྕང་ལོ་འཐེན་གྱི་རེད་ས། ལྕང་ལོ་འཐེན་བྱས་ཨ་ནི་ཁོ་མཇིང་པ་དེ་འདུག་བྱས་རྒྱབ་ཁ་ཤས་ཁོ་གཟིམ། ཁོ་སྐེ་དེ་འདུག་མར་ནར་ཡོང་དུས་གཞི་ནས་དེ་གྲི་དེ་ད་ཏའོ་ཟེར་ད། རྩེ་དེ་མཐུག་པོ་འདུག་སོང་ཨ། མར་ཕར་པོ་རེ་འགྲོ་གི་འདུག་ཨ། ད་རྣམ་པ་ཚོ་སྔས་མའི་རྒྱ་ནག་གང་ལྟར་འདི་འདྲ་གཟིགས་བེ་སྐོབ་གཟིགས་པ་ཡིན་ན། རེད་རེད། གྲི་འདི་བྱས་ཙང་འདི་དུས་བར་དུ་གཅིག་ལ་སྐུ་མདུན་13ཚུར་རྒྱ་གར་ལ་ཕེབས་དུས་བོད་པ་མང་པོ་གཅིག་གིས་ཨམ་བང་ཁོང་ཚོ་གིས་ད་རྒྱ་ནག་ལ་ཁྲལ་མ་སྤྲད་པ་བྱས། གཞུང་ལ་ཁྲལ་མ་སྤྲད་པ་བྱས། མང་པོ་ཅིག་དངུལ་དེ་རྒྱ་གར་ལ་བཏང་བྱས་པའི་སྐད་ཆ་འདུག་ཨ། འདི་ཞྭ་སྒབ་པའི་སྐུ་ངོ་ཞྭ་སྒབ་པའི་ལོ་རྒྱུས་ཞིག་རེད་འདུག་འདི་བྱེད་དུས་མི་མང་པོ་ཟིན་པ་འདི་ཚོ་ཁྲལ་མང་པོ་ཅིག་རེད་རེད་རེད། འདི་ཚོ་ལ་སྐེ་བཅད་ཡོད་རེད་ཟེར་གསུང་གི་འདུག་རེད་རེད་རེད། ད་ལྟ་ང་ཚོ་གསན་མཁན་ཁག་ཅིག་གིས་དཔེ་བཞག་ན་ད་ལྟ་ང་ཚོའི་གི་འདི་ལ་ཡང་རྒྱ་མིའི་གི་ཤུགས་རྐྱེན་སླེབས་བྱས་རྒྱ་མིའི་གི་ཁྲིམས་གཅོད་སྟངས་དེ་ཚོ་མང་པོ་ཅིག་སླེབས་ཡོད་ལབ་དུས་ཡང་ཁ་ཤས་ཀྱིས་བསམ་སྲིད་ཀྱི་རེད། ང་རང་ཚོ་གི་ད་ད་ལྟའི་གི་འགྲེལ་བཤད་རྒྱག་གི་འདུག་བསམ་སྲིད་ཀྱི་རེད་བ། ཡིན་ནའི་དེའི་སྐབས་སུ་དཔེ་བཞག་ན་ས་རད་ཅན་དྲ་དཱས་འདྲ་བོ་ཡིན་ན་དུས་རབས་19གི་མཇུག་ལ་རེད་བ། 1895ལ་རེད་བ། དེའི་སྐབས་སུ་ནི་ཁོ་རང་ཚོ་གི་མར་བྲིས་དུས་རྒྱ་ནག་རང་གི་ཉེས་པ་བཏང་སྟངས་མང་པོ་ཅིག་བོད་ལ་སླེབས་ཤག་ལབ་བྲིས་ཀྱི་འདུག་འདི་ཡང་གསལ་པོ་བཟོ་དགོས་ཀྱི་རེད་བ། རེད། འདི་ཡང་ང་ཚོ་གི་ད་ལྟ་རྒྱ་ནག་རང་གི་སླེབས་ལབ་དེ་ད་ཅིག་འགྲེལ་བཤད་གཅིག་པོ་མ་ཡིན་པ་རེད་བ། དེའི་སྐབས་སུ་ཡང་མི་མང་པོ་ཅིག་གིས་རྒྱ་ནག་གི་ཏན་ཏན་ཉེས་པ་བཏང་སྟངས་དེ་སླེབས་པ་དེ་དེ་ག་དུས་དོ་སྣང་བྱེད་མཁན་མང་པོ་འདུག་དེ་ཡང་གསལ་པོ་བཟོ་དགོས་ཕྱིར། རེད། འདི་ཁོང་ཚོས་ང་ཚོ་གཅིག་པོ་སྐད་ཆ་མ་རེད། རེད་རེད། འདི་དུས་བོད་པ་རང་གི་ཕྱོགས་གཏོགས་མེད་ནས་ཁོང་ཚོས་ད་ག་ཚོད་བྲིས་ཡོང་དུས་འདི་རྒྱ་མིའི་ཉེས་པ་ཡིན་མང་པོ་ཅིག་གིས་ད་ག་ཚོད་ཚགས་ཚུད་ཀྱི་འདུག་རེད་པ། འདི་ད་དེ་ནས། ཨོ་ད་ཅི་ཡང་ད་དྲིལ་བསྒྲགས་འདི་ནང་ལས་རེད་པ། ད་རྒྱ་ནག་ལ་ད་འདི་ག་ས་དམངས་གཙོ་བཅོས་བསྒྱུར་བཏང་པའི་ལོ་50གི་འདི་ནང་ལ་ག་ས་རེད། དེ་དྲིལ་བསྒྲགས་འདི་ཚོའི་ནང་ལ་འདི་ད་ཁོང་ཚོས་ཨེགས་བོད་པ་ག་ཚོད་སྡུག་པོ་ཡིན་པ་སྡུག་ཅག་ཡིན་པ་འདི་བསྟན་ཡང་འདི་ལ་ཀ་པ་ལ་དང་རྐང་གླིང་དང་འདི་འདྲ་མང་པོ་ཞིག་འདུག་རེད་པ། རེད་པ། ད་དེ་འདྲ་ཚོ་ད་སྤུ་གུའི་རྩེད་མོ་བཟོ་ཅིག་རེད་པ། སྐད་ཆ་དྲང་པོ་བཤད་ན་རེད་པ། ད་འདི་ཁོང་ཚོ་ཤེལ་སྒྲོམ་ནང་བསྒྲིགས་བྱས་འདུག་དེ་འདྲ་བྱས་ན་ཨེ་ནས་ང་ཚོ་ལྡི་ལི་ལ་ཇན་པད་ལ་ཚོང་རྒྱག་མཁན་དེ་ཚོ་མང་པོ་ཡོད་པ། རྒྱ་གར་ཁམས་པ་དེ་ཚོས་རེད་རེད། བོད་པའི་ཅ་ལག་བཙོང་མཁན་དེ་ཚོ་གང་ག་ཟིན་དགོས་ཡ་འདྲ་རེད་པ། རེད་རེད། ཁོང་ཚོས་ཚོང་ཡོད་ན་མེད་ན་རེད་པ། རེད་རེད་རེད། ད་འདི་བོད་པའི་དེང་སང་ཡིན་ན་ད་ཨ་མི་རི་ཀ་ནང་ལ་ད་མེན་ཧ་ཊན་དུ་བ་བོད་པའི་ཅ་ལག་བཙོང་མཁན་མང་པོ་ནང་འདི་ཡོད་རེད། ཀ་པ་ལ་དང་རྐང་གླིང་དེ་ཚོ་ཡོད་རེད་པ། རེད་རེད། རྒྱ་མིའི་དྲིལ་བསྒྲགས་ནང་ད་འདི་རྐང་གླིང་འདི་ཚོ་ནང་ནས་རྒྱལ་བ་རིན་པོ་ཆེ་ཁོ་རང་ཁྲི་ལ་ཕེབས་དུས་ཝར་ཇིན་14། ཝར་ཇིན་ཟེར་ན་ག་ཟེར་རེད། བུ་མོ་གཅིག་ག་ཟེར་ཁྱོ་ག་ཁོ་མེད་པའི་14་རེད། 140་རེད། གཅིག་འདི་འདྲས་ཅིག་རེད་ཅེ། འདི་འདྲས་བསད་ཅེ་དེ་ཚོའི་ཨེ་ནི་རྐང་པ་ནས་རྐང་གླིང་བཟོས་པ་ཟེར་སྐད་ཆ་དང་། ད་དེ་ཚོ་ཚེ་རྒྱ་མི་རང་གི་དྲིལ་བསྒྲགས་དེ་ཚོའི་ཆོ་ཡོད་ལ་མེད་ལ་ནི་མང་པོ་ཅིག་རེད་ཤག་རེད་པ། རེད་རེད། ཀ་པཱ་ལ་འདི་དཔེ་བཞག་ན་ད་ཁ་ཤས་ཀྱིས་ཡང་ལོ་ཆུང་བ་ནང་ལ་ཧ་མ་གོ་ཡིན་ན་དཔེ་ང་ཚོ་རི་ཅུ་ཨལ་གྱི་ཨོབ་ཇེཀ་ཅིག་རེད་པ། ད་རེད་མཆོད་ཆས་ཀྱི་ཅིག་རེད་པ། དེ་ཡི་དཔེ་བཞག་ན་དྲིལ་བསྒྲགས་འདི་ནང་ལོགས་ལ་ངས་དོ་སྣང་བྱུང་། རྒྱལ་བ་སྐུ་ཕྲེང་13་གྱི་ཕོ་བྲང་དོན་རེད། དེ་སྤུ་གུ་ཆུང་ཆུང་བསད་བྱས་དེ་གི་བཟོས་རྒྱུ་རེད་ལབ་ཡ། ད་ཅིག་ད་ཁ་ལོ་དྲིལ་བསྒྲགས་དྲིལ་ལོག་འདི་འདྲས་བྱས་ཡོད་རེད་པ། ད་འདི་ལ་ཡང་ཡིད་ཆེས་མཁན་ད་ཧང་སང་དགོས་ཡ་ཅིག་ལ་ཡིད་ཆེས་མཁན་ཁག་ཅིག་ཡོད་རེད་པ། ད་ རེད་རེད་རེད། དེ་ཚོ་ལ་ད་ང་ཚོས་ད་ལྟ་འགྲེལ་བཤད་རྒྱག་དེ་ཧང་སང་དགོས་ཡིད་ཆེས་མཁན་ཁག་ཅིག་ཡོད་རེད་པ། བྱས་ནས་འདི་འདྲའི་དངོས་གནས་ཡིད་ཆེས་བྱེད་ཀྱི་ཡོད་ན་རེད་པ། རེད་རེད། ཨ་ནི་དེང་སང་རྒྱ་ནག་ནང་ཕྱིན་པ་ཡིན་ནའི། ལྷ་ས་ནང་ཕྱིན་པ་ཡིན་ནའི་ཚོང་ཁང་ནང་ལ་ཀ་པཱ་ལ་བཙོང་མཁན་ཡོད་རེད། རེད་པ། རེད། བྱས་ཙང་འདི་འདྲའི་ཡིད་ཆེས་བྱེད་མཁན་ལམ་སང་ཕར་ལབ་དགོས་རེད། འདི་ཚོ་གྲས་བསྡུ་གསོག་ལོན་ན་ག་འདྲ། པེ་ཅིང་རང་ལ་པེ་ཅིང་ཊུ་རི་སི་ཊི་ནང་ལ་འདི་འདྲ་བཙོང་མཁན་ཡོད། རེད། 100%ངས་ཐག་གཅོད་ཐུབ་ཀྱི་རེད། གང་ཟེར་ན་ཕྱི་རྒྱལ་ཚོ་ལ་འདི་འདྲ་ཨིན་ཡོད་རེད་པ། དངུལ་གྱི་ཤན་རུ་བརྒྱབ་བྱས་རི་མོ་རེད། དེ་དུས་བོད་པའི་ཀལ་ཅར་ཨོབ་ཇེཀ་ཅིག་རེད་པ། རེད་རེད་རེད། བྱས་ཙང་འདིའི་གྲས་དེ། ཏན་ཏན་རྒྱ་མི་ཡང་ད་ག་ཚོད་རེད། ཁོང་ཚོའི་དྲིལ་བསྒྲགས་ནང་ཡོད་པ་ཡིན་ནའི་དེ་ཚོར་ངས་བསམ་ན་ཆ་བཞག་ན་དགོས་ཡག་རྩ་བ་རང་ནས་ཡོད་མ་རེད་བསམ་གྱི་རེད་པ། རེད་རེད་རེད། འདི་ནས་ཧ་ད་ད་ག་ཚོད་རེད། ད་ཉེས་པ་ག་ཤ་ད་གར་འདུག་ད་ཉེས་པ་ནང་སྤྱི་བཏང་ད་ལྗིད་ཡང་ཤོས་འདི་ད་གཏད་ཇག་བཞག་ཡ་དེ་རེད་དོ། ད་གཅིག་ང་ཚོ་དཔེ་བཞག་ན་རྐང་པ་ལག་པ་གཏུབ་པའི་གི་ཉེས་པ་འདི་ད་ཉུང་ཉུང་བྱས་ཡིན་ན་ཡོད་རྒྱུ་ཅིག་སྐད་ཆ་བཤད་མཁན་འདུག་རོ་ལ། གཅིག་ད་སྲོག་ཐོག་ཅིག་སྐད་ཆ་བཤད་ཀྱི་འདུག་སྲོག་ཐོག་འདི་ད་ལྟ་ང་ཚོའི་གི་ཧ་གོ་ས་ལ་དུས་རབས་20་གོང་ལ་རྒན་ལགས་ད་གིན་གསུངས་པ་རེད། གཅིག་སེང་ཆེན་ཕྲུ་གུ་རོ། གཅིག་ད་ཕྱིས་སུ་ད་འདི་ཚོ་ཆ་ཚང་འདིར་ད་ཡང་ད་ལྟ་ཨིན་ཇི་ནང་ཡིན་ན་ང་ཚོ་ཊི་རི་ཛན་ད། རེད་རེད། ཉེས་པ་དཔེ་ཆེན་པོ་འདི་ད་རེད། རྒྱལ་ད་ཁབ་དངོས་གནས་བྱས་ཡོད་མེད་སྐད་ཆ་ཁག་རེད་བ། ཡིན་ནའི་རྒྱལ་ཁབ་ཀྱི་ཁྲིམས་ཐག་གཅོད་འདི་ག་རེ་ལབ་ན་ད་ལྟ་རུ་ན་ཊི་རི་ཛན་ག་ལ་ར་ར། རེད་རེད། ཊི་རི་ཛན་དེ་འདྲ་ག་ལ་ད་རྒྱལ་ཁབ་ལ་དཔེ་བདེ་འཇགས་ག་ལ་ད་དཀའ་ངལ་བཟོ་མཁན་ད་དེ་འདྲའི་ལ་ཉེས་པ་འདི་ནང་ལོགས་ལ་སྲོག་ཐོག་བཅད་དགོས་དེ་འདུག་བ། དེ་བྱས་ནི་གཞན་པ་དེ་ནི་ཆད་པ་བཅད་དེ། ཕའིན་ཕ་ཡ་དེ་ད་ཉེས་པ་ཡང་ལྗིད་ཡང་ཤོས་དེ་ཆད་པ་བཅད་དེ་རེད་དོ། ཆད་པ་བཅད་དེ་ལ་སྔོན་མའི་གི་ཁྲིམས་ནང་ལོགས་ལ་ད་དེ་སྤྱི་བཏང་བོད་ནང་ལ་ཡག་པོ་མེད་པ་གཅིག་ཡང་འདི་ཡང་བོད་ནང་ལོགས་གཅིག་པོ་ཡོད་རྒྱུ་དེ་རེད་མ་རེད། གཅིག་ག་རེ་ལབ་ན་ཆད་པ་བཅད་དུས་ཡང་མི་འདི་རེད་དོ། སོ་སོའི་གི་ང་ཚོའི་གི་སྡུག་པོ་བཏང་ས་བརྗོད་ར། ད་ཝིག་ཊིམ་བརྗོད་ར། ཝིག་ཊིམ་འདི་གི་སྤྱི་ཚོགས་ཀྱི་གྲལ་རིམ་ནང་ལོགས་ལ་ག་བ་ཡིན་མེད། ཝིག་ཊིམ་འདི་ཏིས་སྐུ་ངོ་དེ་འདྲ་ཡིན་ན་ཉེས་པ་ཆེ་བྱས། ཝིག་ཊིམ་འདི་མི་དམངས་དཀྱུས་མ་ཡིན་ན་ཉེས་པ་ཆུང་བ། ཝིག་ཊིམ་བུད་མེད་ཡིན་ན་དེ་ལ་ཉེས་པ་ཆུང་བ། དེ་འདྲའི་གི་ཡང་ཁྲིམས་ཀ་རུ་ད་ག་ལོ་གྲལ་རིམ་གྱི་བསམ་བློ་འདི་ཡང་དེ་འདྲའི་གི་ཡོད་དེ་གི་ཅིག་རེད་དོ། ད་འདི་ཡང་བསྐྱར་ཞུ་ཡ་ཅིག་ལ་བོད་ནང་གཅིག་པོ་མ་རེད། དེ་དུས་ཚོད་སྐབས་དུ་རྒྱ་ནག་ནང་ལོགས་ལ་ཡང་དེ་འདྲའི་གི་བསམ་བློ་བཏང་སྟངས་འདི་ཡོད་རེད། ས་ཆ་གཞན་པ་ལ་ཡོད་རེད་བ། དེ་ཡང་ང་ཚོ་གསལ་པོ་བཟོ་དགོས་ཅིག་ལ། འདི་དང་ད་ཊི་རི་ཛན་ཐོག་ཟེར་བྱ་བ། རྒྱལ་ཁབ་ཚོ་བཙོང་ཡག་བྱ་བ། རྒྱལ་ཁབ་ཀྱི་ཐོག་ལ་ད་རྒྱལ་ཁབ་ཀྱི་གནས་ཡག་ཐོག་ལ་ལས་ཀ་ངན་པ་བྱེད་མཁན་དེ་ཚོའི་ཐོག་ལ་སྲོག་ཐོག་བཏང་ཡག་ཟེར་མཁན་དེ་ད་ཨ་མི་རི་ཀ་རང་ལ་སྐད་ཆ་དྲང་པོ་བཤད་ན་ད་ཉེ་ཆར་ཟེར་དགོས་རེད་བ། འདི་ཀོལ་ཌི་ཝར་སྐབས་ལ་སྔོན་མ་ཨ་མི་རི་ཀ་རང་གི་གསང་བའི་ད་ཚན་རིག་ཐོག་ནས་གསང་འདི་རྡུལ་ཕྲན་མཚོན་ཆ་གི་གསང་བ་འདི་ཚོ་ཨུ་རུ་སུ་ལ་བསྐྱལ་བ་རེད་ཟེར་མཁན་བཟའ་ཚང་གཅིག་རེད་པ། ཁོ་གཉིས་གཉིས་ཆ་ལ་འདི་སྲོག་ཐོག་བཏང་བ་རེད་པ། ད་འདི་དངོས་གནས་དེང་སང་ཡིན་ནའི་འདི་ཡག་པོ་དྲང་པོ་བྱས་མ་སོང་ཟེར་གོ། གཞན་འདི་དུས་ཨ་མི་རི་ཀ་བྱས་པ་རེད་པ། རེད་རེད་རེད་པ། ཨེ་ནས་ད་ཨུ་རུ་སུ་སོ་པ་གཞན་དག་ཁ་ཤས་ལ་མི་ཁྲིམས་ཁང་རང་ནས་འདི་ག་སོ་རེད། འདི་ཐག་གཅོད་བྱས་རྗེས་ཁོང་ཚོར་སྲོག་ཐོག་བཏང་དགོས་རེད་ལབ་པ་ཡིན་ནའི། ཨ་རི་གཞུང་གིས་གཞུག་གུ་མ་བཏང་ཡ་གཅིག་ག་རེ་ཟེར་ན། ཡག་གི་ཐོག་ནས་མ་རེད་ད། ཁོ་རང་ཚོ་སོ་པ་ཚོང་རྒྱག་ཡ་དོན་དག་རེད་པ། རེད་རེད། སོ་སོའི་སོ་པ་དེ་ཕར་སྤྲད་ཨེ་ཁོང་ཚོའི་སོ་པ་དེ་ཚུར་ལེན་གཅིག་བྱས་ཞོར་པ། ཅང་འདི་འདྲའི་སོ་འདྲའི་དོན་མ་གཏོགས་ཨ་མི་རི་ཀ་ནང་ལ་གཅིག་ག་ཚོད་རེད་སྲོག་ཐོག་བཏང་ཡ་དེ། རེད་རེད་རེད། ཤུགས་ཆེན་པོ་རེད་ད། འདི་ནང་ནས་དབྱིན་ཇི། དབྱིན་ཇིའི་ནང་ལ་ཨ་མི་རི་ཀའི་ནང་ལ་ཅིག་གློག་དེ་ཁ་ཤས་བསམ་ན་གློག་ཅིག་འཛིང་ཟེར་མི་ཤི་གི་བསམ་གི་འདུག་རྩ་བ་རང་ནས་མ་རེད་ད། ལས་སླ་པོ་རྒྱུན་ཤི་གི་ཡོད་མ་རེད། དཔེ་མ་སྲིད་པ། བོད་པས་ཆུ་ནང་གཡུག་ཡ་ཟེར་མཁན་དེ་གཅིག་བྱེད་དུས་ང་ལ་ག་རེ་བྱེད་ག་གློག་བཏང་མཁན་ཆུ་ནང་གཡུག་ག་ཟེར་མཁན་ང་ལ་ཁོ་ཆུ་ནང་གཡུག་རོགས་ཞེས་ཟེར་ཡ་འདི་རེད། གློག་འདི་ཐོག་ལ་མེ་ཚིག་གི་ཡོད་ཟེར། དུ་བ་ཞིག་དང་དོན་རེད་པ། མི་ཞིག་དང་དེ་བས་ལ་བསྡད་ལ་པ་ཤི་རོགས་མ་བྱས་པ་བྱས། གཅིག་བྱས་ན་འདི་ལ་རྙོག་དྲ་ཆེ་ཧ་འདི་ཡིན་ནའི་གློག་བཏང་མཁན་ཡོད་མ་དེ་སང་འདྲ་མིན་ན་མང་པོ་ཅིག་སྨན་རུ་ཞིག་བཏང་དེ་མི་སེང་གེ་དེ་ཤི་ཁག་པོ་ཞེ་དྲག་ཡོད་པ་འདྲ་རེད་པ། བྱས་ན་ཨ་མི་རི་ཀའི་ནང་ལ་དབྱིན་ཇིའི་ནང་ལ་སྐད་བཏང་ཡ་ཆོག་རེད་པ། རེད། དེ་ད་བེད་བེད་བེད་ལུ་ལུར་ད། དེའི་ནང་ནས་རྒྱ་གར་ནང་ལ་ཞིག་ད་སྔས་མ་ད་དེ། རྒྱ་གར་ལ་དབྱིན་ཇི་དབང་ཟིན་པའི་རྗེས་ལ་ཞེ་དྲག་ནེ་ཊིབ་འདི་ནང་ནས་ད་ག་ས་ལུང་པ་ཁོ་རའི་མི་ལ་འབར་མ་ཞིག་ལ་ཅིག་ལས་སླ་པོ་ཞེ་པོ་ཅིག་ཁོང་ཚོ་སྲོག་ཐོག་བཏང་འདུག་ཨ། བྱས་ཙང་དབྱིན་ཇི་ང་རང་ཚོ་བལྟས་ཚེ་དེང་དུས་ཀྱི་ཁྲིམས་བཟང་པོ་ཚོ་བརྩི་གི་ཡོད་རེད། བྱས་ནས་དུས་དེ་མི་བསད་ཡ་ལ་ད་སྣང་དག་ཡིན་མི་འདུག་ཨ། བྱས་ཙང་བྱས་ནས་ཁོ་རང་ཚོའི་མི་ཡང་ཁྲིམས་ཐོག་ནས་ཅིག་བསད་ཀྱི་ཡོད་ཟེར་གྱི་ཡོད་རེད་པ། རེད་རེད། ཁྲིམས་ཁང་རུ་ཕྱིན་ན་ཁྲིད་ཐག་རུ་བཅད་གང་བྱུང་མང་བྱུང་བྱེད་ཀྱི་མེད་ཟེར་གྱི་ཡོད་རེད་པ། བྱས་ཙང་བོད་པའི་ནང་ལ་གཞུག་གུ་དེ་འདྲའི་རུ་ཅིག་རེད་རེད། ག་ཚོད་རེད། ཨོ་ཚོར་ཆགས་པ་རེད་པ། ད་འདི་ནང་ནས་གནད་འགག་ཅིག་ག་འདུག་ཟེར་ན། སྲོག་ཐོག་བཏང་ཡ་ཟེར་ཡ་འདི། ང་རང་ཚོའི་བོད་པའི་ཐོག་ལ་ང་རང་ཚོ་འཛམ་བུ་གླིང་ནང་ལ་སྲོག་ཐོག་བཏང་ཡ་ཁྲིམས་འདི་མེད་པ་བཟོ་ཡ་འདི་སྔ་ཤོས་ཅིག་རེད། ད་སྔ་ཤོས་འདི་རེད་ཟེར་མེད། ད་སྔ་ཤོས་ཅིག་ནང་ནས་རེད་པ། བོད་པ་ཅིག་ངས་འདིའི་ནང་ནས་སྐུ་ཕྲེང་13་ཁྲིར་ཕེབས་ཚར་དུས། དེའི་རྙོག་དྲ་ག་རེ་བྱུང་། འདིའི་སྔོན་ནས་བདེ་མོ་རིན་པོ་ཆེ་དང་ཁོ་རང་གི་སྐུ་མཆེད་གཉིས་དེ་ཚོ་སྐུ་མདུན་བཀྲོངས་ཡ་སོགས་ཅིག་གི་བྱེད་དུས། སྐུ་མདུན་གྱིས་སར་ཅཱལ་བེལ་གསུངས་ཤིང་ཁོང་ཚོ་རྒྱུན་སྲོག་ཐོག་བཏང་མེད། བདེ་མོ་རིན་པོ་ཆེ་བཙོན་ཁང་ནང་བཞག་པ་འདྲ། དེ་སྐུ་མདུན་གྱིས་ཁོ་རང་གིས་མེད་གསུང་གི་ཡོད་རེད་པ། བྱས་འདི་དུས་ནས་བྱས་ནས་སྐུ་མདུན་ཡར་ཁྲི་ལ་ཕེབས་དུས། མི་ཚོ་ངན་པ་བྱས་ནས་སྐུ་མདུན་ཡང་དུ་བཀྲོངས་ཡག་བྱེད་དུས་ད་ག་རང་ཐོག་ནས་སྐུ་མདུན་དགོངས་པ་ག་རེ་ཡོད་ཟེར་ན། བཟང་པོ་ཅིག་བོད་པའི་ཁྲིམས་འདི་ནང་ད་སྲོག་ཐོག་བཏང་ཡག་འདི་བྱེད་རྒྱུ་མི་འདུག་ང་རང་ཡིན་ནའི་ང་ལ་འདི་ག་ཚོད་རེད། གསལ་ཁ་ཡོད་མཁན་འདི་ཚོས་འདི་བྱེད་ཀྱི་མེད་ཟེར་སྐུ་མདུན་འདི་དུས་ཅིག་བཀའ་མོལ་གནང་ཞིག་ད་དངོས་གནས་ག་འདྲས་བྱུང་ཡོད་མེད་བ་ལ་ཞབས་ཕྱི་འདི་ཚོས་ཅིག་བྱས་བཙོན་ཁང་ནང་བདེ་མོ་རིན་པོ་ཆེ་བསད་ཡོད་མེད། འདི་གོལ་སི་ཊིན་གྱིས་ནི་བསད་པ་རེད་ཟེར་འདྲ་འདུག་ཆུ་ཟོམ་ནང་གཡུགས་པ་རེད་ཟེར་འདྲ་སྐད་ཆ་འདུག་ད་འདི་ཚོ་འཕྲད་འདི་ཚོ། ང་ཚོ་ཧ་གོ་ཡ་གང་ཡང་ཡོད་མ་རེད། ཅེས་སྐུ་ཕྲེང་13་མཆོག་ནས་འདི་ཐག་བཅད་གནང་འདུག་དེ་དུས། ཐག་བཅད་གནང་མ་ཚད་ལོ་ཁ་ཤས་ཤིག་རྗེས་དེ་ང་རང་ཡང་གནས་ཚུལ་རག་པ་དེ། ཚི་བི་ཀོབ་ཟེར་མཁན་དེ་མགོན་པོ་སྐྱབས། ཨུ་རུ་སུ་གི་འདི་རེད་ཤག་ཁོ་རང་སོག་པོ་རེད་བྱས་ནས་ཨུ་རུ་སུ་གི་དམག་དཔོན་རེད་ཅེས་ད་ཨན་ཐྲོ་པོ་ལོ་ཇི་སི་ཊི་རེད་འདུག་ཁོ་རང་ཨེ་ཐི་ནོ་ལོ་ཇི་སི་ཊི་ནི་འདི་འདྲ་ཞིག་ཁོ་རང་མཁས་པ་ཅིག་རེད་ཤག་ཁོ་རང་བོད་ལ་ཡོང་དུས་ཁོ་རང་འདི། མི་ཁོ་རང་གི་ལོ་རྒྱུས་ནང་བྲིས་ཤག་ཁོ་རང་ཞེ་དྲག་འདི་ཐོག་ལ་ཨིམ་པི་རེ་སི་བྱས་ཤག་འདི་དངོས་གནས་ཞེ་དྲག་འདི་རེད་ག་ཚོད་རེད། བསམ་བློ་རྦད་གུ་ཡངས་པོ་མོ་ཌརན་ཡིན་པ་དེ་ཁོ་རང་ངོས་ལེན་བྱས་ཤག་འདི་ད་འདིའི་ཐོག་ལ་གཞུག་གུ་ལ་ཡིན་ནའི་ང་ལ་ཐོན་ཕྱི་རྒྱལ་བདུན་ཡོད་ཧ་ད། ངས་ཧ་ད་དེབ་ཆུང་ཞིག་ནང་ཡོད། ཕྱི་རྒྱལ་བདུན་གྱིས་སྐུ་མདུན་གྱིས་འདི་འདྲ་གནང་བ་དེ་ཧ་ལས་ལས་རུ་བྱེད་ཀྱི་འདུག་རེད་རེད། དེ་དུས་དབྱིན་ཇིའི་ནང་ལ་མེད་པ། འཛམ་བུ་གླིང་ནང་ལ་དང་པོ་བྱེད་མཁན་དེ་ཝེ་ནེ་ཛུ་ཝེ་ལ་རེད་འདུག་རྒྱལ་ཁབ། དེ་ད་ལྟའི་ཝེ་ནེ་ཛུ་ཝེ་ལ་རྙོག་དྲ་ནང་ཚུད་མཁན་དེ། ཁོང་ཚོའི་དེ་དུས་ཀྱི་དཔོན་པོ་དེ་ཚོའི་དགོངས་པ་དེ་ག་ཚོད་རེད། གུ་ཡངས་པོ་རུ་བསྣམས་བྱས་དེ་འདྲའི་ཅིག་གནང་ཤག་བྱས་ན་རྒྱལ་བ་རིན་པོ་ཆེ་གིས་དེ་ཐག་བཅད་གནང་ཡ་དེ་ཐུབ་པ་རེད་ད། 59་བར་དུ། བར་དུ་དུ་བ་ཏེས་ཏེས་ཅག་ཅིག་རྙོག་དྲ་བྱུང་བར་ལུང་ཤར་གྱི་མིག་རིལ་བཏོན་པ་ཟེར་ཏེ། འདིའི་རྣམ་པ་ཚོ་དགོངས་པ་བཞེས་ན་ནི་ལུང་ཤར་གྱི་མིག་རིལ་བཏོན་ཡ་དེ་ང་ཚོས་སྡུག་པ་བྱས་ན་མ་རེད་ད། ཉེས་པ་ད་སྡུག་ཅག་ཤར་བ་དེ་སྲོག་ཐོག་བཏང་མ་དགོས་ཡ་གི་བསམ་བློ་ཞིག་འཁོར་དགོས་རེད་པ། གང་ཡིན་སྐུ་ཕྲེང་13་གི་འདིའི་ཐོག་ད་མེད་ད་ག་ཚོད་རེད། ཐག་བཅད་གནང་ཡོད་རེད་པ། བྱས་འདི་ཡག་པོ་ད་མ་རེད་ད། བྱས་ནས་ང་རང་ཚོའི་རྒྱུ་མཚན་རེ་ཨེག་སི་ཁིའུ་སི་ཟེར་ན་འདི་འདྲས་བྱས་རེད། བྱས་ཙང་འདི་ངས་ཞེ་དྲག་སྐུ་མདུན་གྱི་ག་ཚོད་རེད། དགོངས་པ་འདི་འདྲས་བཞེས་བྱས་ཆོས་ཕྱོགས་ཐོག་ནས་ད་རེད་པ། Humanitarian spiritual reason འདི་འདྲས་ཐོག་ནས་དགོངས་པ་བཞེས་པ་དེ་ངས་ཞེ་དྲག་ཧ་ལས་རེད། འདིའི་ནང་ནས་ཧ་ལས་གཅིག་དེ་ག་རེ་ཟེར་ན་གཞུག་གུ་བར་དུ་ཁྲིམས་འདི་འགྱུར་བ་ཕྱིན་ཡོད་མ་རེད་པ། རེད་རེད། འདི་ད་གཅིག་དེ་ཡང་ད་འདི་ཁྲིམས་འདིའི་ནང་ལ་ཉེས་པ་ག་རེ་བཏང་ཆོག་གི་མེད་པ་འདི་གཞུག་གུ་རྒྱལ་བ་རིན་པོ་ཆེ་གི་གསལ་བསྒྲགས་ཤིག་འདུག་ང་ད་ང་ཚོ་རང་བཙན་གྱི་གསལ་བསྒྲགས་བྱེད་པ། ང་ཚོ་ང་ད་སྐད་གྲགས་ཆེན་པོ་ཞིག་བོད་རང་བཙན་ཡིན་པ་འདི། འདི་ཡང་ད་ཞྭ་སྒབ་པས་ཁོ་རང་གསུངས་ན་ད་འདི་ཀོ་པི་འདི་སེང་གེ་རྫོང་ལ་རྙེད་བྱུང་། འདིའི་ནང་ལ་ཐོ་ནང་ལ་ཨང་གསུམ་པ་འདི་ནང་ལ་ཨ་ནི་མི་ལག་པ་བཅད་ཡ་རྐང་པ་བཅད་ཡ་འདི་འདྲ་སོ་འདྲའི་གི་ཁྲིམས་སྡུག་ཅག་མི་ཞིག་ལ་སྡུག་པོ་བཏང་ཡ་དངོས་གནས་ཅིག་ཡོད་རེད་པ། ཁྲིམས་འདི་ཚོ་ཆོག་གི་མེད་ཟེར་རྒྱལ་བ་རིན་པོ་ཆེས་ཐག་བཅད་གནང་འདུག་པ། འདི་ནང་བྱས་འདི་ང་རང་ཚོ་བོད་པ་ཚོས་ཞེ་དྲག་ང་ཚོ་འཛམ་བུ་གླིང་ནང་ལ་དེ་དུས་ཀྱི་འཛམ་བུ་གླིང་ནང་ལ་བོད་པ་ཞེ་དྲག་བཟང་པོ་རེད་བསམ་གྱི་ཡོད་རེད་པ། ཕྱི་ལ་ང་ཚོ་ཅིག་སྤུ་སོག་སོག་རེ་ཅིག་ཡོད་ནའི་རེད་པ། དེ་དུས་ངས་བསམ་ན་ཞེ་དྲག་ཨེན་ལའི་ཊེན་རེད། རྒྱལ་བ་རིན་པོ་ཆེ་གིས་དེའི་ཐོག་ལ་རྦད་སྐུ་ཕྲེང་13་འདི་ཡང་འདིར་ད་མི་འཇམ་པོ་ཞིག་འདྲའི་ལབ་དང་པིས་ཟེར་མཁན་ཞིག་ཡིན་ན་ད་ཡིན་པ་བྱ་རེད་པ། དེ་འདྲས་མ་རེད། ད་སྐུ་ཕྲེང་13་དགོངས་པ་ཚོམ་མཁན་ཞིག་རེད། ཅིག་སྤྲོ་ཐུང་ཐུང་རེ་བྱས་ཡོད་རེད་པ། བྱས་ན་དེ་སྐུ་ལས་བསྐྱོན་བྱས་དེ་ ཁྲིམས་འདི། འདི་ནང་ནས་ད་ང་རང་ལོ་རྒྱུས་མགྱོགས་པོ་ཅིག་ཞུས་ན། སྐུ་མདུན་གྱི་འདི་དུས་སྤྱན་གསལ། ཚ་རོང་རེད་བ། གྲྭ་ཚང་དགྲ་འདུལ། གྲྭ་ཚང་དགྲ་འདུལ་གྱིས་ཁོ་རང་ཅིག་དེ་དུས་ཁ་ཏ་མེད། དམག་མི་ཁོ་རང་གིས་བཙུགས་པའི་དམག་ད་མོ་ཌརན་དམག་མི་དང་མོ་ཌརན་པུ་ལིས་དེ་ད་ཁོ་རང་ཚོ་གང་སྤོབས་པ་གནང་དུས་ཁོ་གཉིས་གཉིས་ཁོ་ཚོ་པུ་ལིས་དང་དམག་མི་ཞིག་རྒྱབ་འདྲེ་བརྒྱབ་ནས་ཅིག་བསད་རེས་བཏང་འདུག་ཨ། རེད་རེད། བྱས་ཙང་སྐུ་ངོ་གིས་འདི་ལྟར་དགོངས་པ་ཚོམས་བྱས་གཞན་དག་དེ་ལ་རྐང་པ་ལ་ཅིག་བཅད་པ་ཡིན་ན་བལྟས་ཙང་ཅིག་མི་དེ་གྲོངས་སྐྱོན་ཤོར་འདུག་ཨ། རེད། བྱས་ཙང་སྐུ་ཕྲེང་13་གྱིས་འདི་བྱས་ན་སྐུ་ཕྲེང་13་རང་གིས་འདི་སྔོན་ནས་ཁྲིམས་བཟོས་གནང་ཡོད་རེད། འདི་ལྟར་མ་མཐུན་པ་རེད་པ། རེད། བྱས་ཙང་ཚ་རོང་ཕུད་གནང་བ་རེད་ཟེར་ཡ་ཅིག་འདུག་པ། རྒྱུ་མཚན་གཞན་དག་ཡོད་རེད་པ། རེད། རྒྱུ་མཚན་གཅིག་དེ་འདི་རེད་ཤག་ཚ་རོང་གིས་མི་རྒྱལ་བ་རིན་པོ་ཆེ་གི་སྤྱན་གསལ་དེ་གིས་རྒྱལ་བ་རིན་པོ་ཆེ་གི་ཁྲིམས་འདི་དང་མ་མཐུན་པ་ཕྱག་ལས་གནང་ཙང་ཁོ་རང་མེད་པ་ཞིག་བཟོས་པ་རེད་པ། རེད་རེད། བྱས་ཙང་འདི་ངས་100%་རེད་ཟེར་གྱི་མེད། ད་བྱས་ན་ང་ཚོས་ཅིག་འདི་དགོངས་པ་ཅིག་བཞེས་དགོས་པ་ཅིག་རེད། རེད་པ། བྱས་ཙང་འདི་འདྲའི་ལྟ་དུས། བོད་པའི་ཐོག་ལ་སྐུ་ཕྲེང་13་གྱི་ཧ་ད་འདི་བྱས་ཙང་ང་ཚོ་ག་ལེར་སྐུ་ཕྲེང་13་རང་གི་ཁྲིམས་ཐོག་ལ་ཡར་རྒྱས་བཏང་ན་འདི་ཚོའི་ཐོག་ལ་བཀའ་མོལ་ཞིག་ཏོག་ཙམ་གནང་ནས་རེད་པ། རེད་རེད་རེད། བྱས་འདི་འགོ་བཙུགས་གནང་སྟངས་འདི། རྒྱལ་བ་རིན་པོ་ཆེ་ཧ་ད་ཁྲི་ལ་ཕེབས་དུས་ག་དུས་རེད། ཕྱི་ལོ་1895་འདི་དུས་རེད་པ། འདི་དུས་དུས་ཚོད་རྩུབ་པའི་སྒང་རེད། སྐུ་མདུན་བཀྲོངས་ཡག་རང་བྱེད་དུས་ཀྱི་དུས་ཚོད་འདི་ནས་དགོངས་པ་འདི་འདྲའི་ཅིག་ཨེན་ལའི་ཊན་འདི་འདྲ་བཞེས་པ་འདི་ང་ཞེ་དྲག་འདི་ཅིག་ཨིམ་པི་རེ་སི་བྱེད་ཀྱི་ཡོད་པ། རེད་རེད་རེད། ག་ལ་འདི་སྐབས་སུ་དཔེ་བཞག་ན་ཧྥ་རན་སི་ལ་དཔེ་བཞག་ན་ངས་ཅིག་རྩད་གཅོད་བྱས་བྱས་ཡུ་རོབ་འདི་བ་ལ་ར། ཧྥ་རན་སི་ལ་མཐའ་མ་བསད་ཡས་བྱོས་ར། མི་མཐའ་མ་སྲོག་ཐོག་བཏང་ཡ་འདི་དམངས་ཀྱི་མ་ལ་འོ་འདི་1939་བར་དུ། འོ་འདི་ཡུ་ཇིན་ད་མི་འདི་མིང་ཆ་ཚང་དྲན་གྱི་མི་འདུག་ཁོ་རང་ག་རེ་སི་རི་ཡལ་ཁི་ལར་འདི་རེད། ཇར་མན་སི་རི་ཡལ་ཁི་ལར། ཁོ་རང་མི་ཚང་མ་དཀྱིལ་མ་ལ་མགོ་གཏུབ། རེད་རེད། གི་ལི་ཊིན་བཏང་གི་ལི་ཊིན་བཏང་རོ། ད་དེ་འདྲའི་གི་ཉེས་པ་འདི་ད་ཕྱོགས་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཏང་བྱས་ན་ནུབ་ཕྱོགས་དེ་དཔེ་ཡར་ཐོན་ཡིན་ཟེར་ར། ཁྲིམས་སྒང་ལ་ད་ཕྱི་ལོགས་གཞན་པ་མང་པོ་ཅིག་དཔེ་ཁྲིམས་རྩུབ་པོ་ཁྲིམས་རྗེས་ལུས་དེ་འདྲའི་གི་བསམ་བློ་ཞིག་འདུག་དེ་ལ་དེ་ཡང་ང་ཚོ་ཡར་ཐོན་ཡིན་ང་རང་ཚོ་འདི་ལབ་ཡོད་མ་རེད། ཡིན་ན་ཡང་ཧྥ་རན་སི་ནང་ལོགས་ལ་ཡིན་ན་སྲོག་ཐོག་གི་ཉེས་པ་འདི་ཡོད། གི་ལི་ཊིན་འདི་མཐའ་མ་འདི་པབ་ལིག་གི་ལི་ཊིན་འདི་1939་འདི་བ་ལ་ར། ལུང་པ་གཞན་པ་ལ་ག་ལ་རེད། གཅིག་པ་གཅིག་རྐྱང་སྲོག་ཐོག་ཉེས་པ་འདི་མུ་མཐུད་ནས་བསྡད་རོ། ད་ལྟ་ཡིན་ནའི་ལུང་པ་མང་པོ་ཅིག་ན་ཨ་རི་ནང་ལོགས་ལ། ཨ་རི་ནང་ལ་སྲོག་ཐོག་རེད། ཡོད་རོ། ད་ལྟ་ཡིན་ནའི་ད་རྒྱ་ནག་ནང་ལ་ཡོད་རེད། རྒྱ་གར་ནང་ལོགས་ལ་ རྒྱ་ནག་ནང་ལ་ད་དཔེ་འཛམ་བུ་གླིང་ནང་མང་ཤོས་ཅིག་རེད། རེད་རེད་རེད། དེ་ཚོ་གི་ཡང་རྒྱབ་ལྗོངས་ནང་བླུག་ཡ་བྱས་རོ། ཡང་གཅིག་གི་ལ་ད་ལྟ་རྒན་ལགས་ཀྱིས་རྒྱལ་བ་སྐུ་ཕྲེང་13་གྱི་ད་དཔེ་བཞག་ན་སྲོག་ཐོག་གི་ཉེས་པ་བཀག་ཡ་གཅིག་བྱས། དབང་པོ་གཏུབ་ཡ་དང་རྐང་པ་ལག་པ་གཏུབ་ཡ་དང་དེ་ཚོ་གི་ཉེས་པ་ལ་ད་ཉེས་པ་བཏང་སྟངས་འདི་བཀག་ཡ་བྱས་རོ། དེ་ཡི་གི་གནད་འགག་ཅིག་ག་རེ་འདུག་ལབ་ན། དཔེ་བཞག་ན་ང་ཚོ་ད་གཏུག་ས་ཡོད་ན་མེད་ན་རྒྱ་ནག་ཆགས་བསྡད་ཡོད་ར། རྒྱ་ནག་རང་གི་ལོ་རྒྱུས་ནང་ལྟ་བ་ན་ད་ཁོ་རང་ཚོ་གི་ཁྲིམས་ལུགས་ཀྱི་ལོ་རྒྱུས་ནང་ལྟ་བ་ན་མང་པོ་ཅིག་ག་ལབ་ན། དུས་རབས་མན་ཇུ་གི་མ་རྫོགས་བར་དུ་རྒྱ་ནག་རང་གི་ཁྲིམས་དེ་རྩུབ་པོ་ཡོད། ཁོ་རང་ཚོས་ཁས་ལེན་བྱེད་ཀྱི་ཡོད་རེད། མང་ཆེ་ཁས་ལེན་བྱེད་ཀྱི་ཡོད་རེད་ད། རེད་རེད། ཁྲིམས་དེ་ དཔེ་རྩུབ་པོ་ཡོད་ཁས་ལེན་བྱེད་ཀྱི་ཡོད་རེད་ད། ད་ཅི་དཔེ་བཞག་ན་རྩུབ་ཤོས་གཅིག་ལིང་ཆི་ལབ་ད། རེད་རེད། ད་དཔེ་death by thousand cut ལབ་རོ། ཡིན་ན་ཡང་དུས་རབས་20་འགོ་འཛུགས་ལ་རྒྱ་ནག་རང་ལ་རྒྱ་ནག་གིས་ང་ཚོ་བོད་པ་ལབ་པ་ནང་བཞིན་རྒྱ་ནག་རང་ལ་དབྱིན་ཇི་གིས་ཁྱེད་རང་ཚོ་རྗེས་ལུས་རེད་ཤག་རེད། ཁྱེད་རང་ཚོ་ཁྲིམས་བྱེད་སྟངས་ཡག་པོ་མི་འདུག་སོང་ཙང་ཁོ་རང་ཚོས་ཀྱིས་ད་བཙན་རྒྱལ་གྱིས་ད་ཅིག་རྒྱ་ནག་ནང་ལོགས་ལ་སྒྲོམ་གཞི་ཡོད་ར། དེ་འགྲེལ་བཤད་རྒྱག་ཡ་ཆེད་དུ་ཁོ་ཚོ་ཁ་ལ་ཁྱེད་རང་ཚོ་དཔེ་རྗེས་ལུས་ཡིན་འདུག་ང་ཚོ་སླེབས་དགོས་ཡ་འདི་ད་ཕལ་ཆེར་ཁྱེད་རང་ཚོ་ལ་ད་བཅིངས་འགྲོལ་དུ་མ་སོང་ན་དེ་འདྲ་བཏང་ག་སླེབས་ཡོད་ཟེར་བ། 100%་རེད། དེ་འདྲ་བཏང་ག་སླེབས་ཡོད་ལབ་འདུག་རྒྱ་ནག་ནང་ལོགས་ལ་དེ་དུས་ཚོད་སྐབས་སུ་འགོ་ཁྲིད་མང་པོ་ཅིག་གིས་ཨོ་ད་ང་ཚོ་དངོས་གནས་རྗེས་ལུས་ཐེབས་ཤག་ར། ད་ང་ཚོས་ནས་ཁྲིམས་འདི་ག་ལེ་ག་ལེ་འགྱུར་བ་བཏང་བ་ལབ་འདུག་ལིང་ཆི་ལ་འདི་ཁོ་ཚོས་ཀྱིས་ཨོ་ཕི་ཤལ་ལི་བྷན་བྱས་ར། ག་དུས་རེད་ཁོ་ཚོས་ལིང་ཆི་བྷན་བྱས། 1905་འགྲོ་ལེ་འདུག་ལ་ཡ་ལ་ཨོ་ཕི་ཤལ་ལི་བྷན་བྱས་དེ་ར། ཡིན་ན་ཡང་དོ་ན་ཧ་ད་འདི་རྗེས་ལ་ཁོ་རང་ཚོ་ཁ་ལོ་ཁྲིམས་ཀྱི་འགྱུར་བ་བཏང་བྱས་ད་དེང་དུས་ཀྱི་འཛམ་གླིང་གི་ཉེས་པ་བཏང་སྟངས་དང་མཐུན་པ་བཟོ་གི་ཡོད་ལབ་ཀྱི་ཡོད་རེད་དེ། ཡིན་ནའི་འདི་གི་ཚབ་ལ་ག་རེ་བྱས་ཤག་ལབ་ན་firing squad མེ་མདའ་གཞུས་ནས་བསད་རེད་ད། རེད་ད་ཡག་ བསད་དེ་མུ་མཐུད་ཉར་ཡོད་ར། ར། དེ་ད་ལྟ་བར་དུ་རེད། ར་མུ་མཐུད་ཉར་ཡོད་ར། བོད་ནང་ལོགས་ཡིན་ན་རྒྱལ་བ་སྐུ་ཕྲེང་13་ཚུར་ཕེབས་ཚར་རྗེས་ལ་ར་ད་དམངས་ནང་ལོགས་ཆ་ཚང་གི་ཁྲིམས་འདི་ཐིམ་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ལུང་པ་གཞུང་འཛིན་བྱེད་མཁན་ཅིག་གིས་ཀུན་སློང་འདི་ཐོན་གྱི་རེད་འདི་ནང་ལོགས་ལ། རེད། དཔེ་བཞག་ན་སྲོག་ཐོག་བཀག་ཡ་ད་ར། ལག་པ་རྐང་པ་བཅད་ཡ་དེ་ཚོ་བཀག་ཡ་ད་ར། དེ་ཚོ་ཡང་ཏིག་ཏིག་རྒྱ་ནག་དང་བསྡུར་བ་ན་ཞེ་དྲག་གི་ཁྱད་པར་ཆེན་པོ་རེད་ད། འདིའི་ནང་ནས་ང་ཚོས་དེ་ད་ག་བཀའ་སློབ་ཅིག་ནང་གནང་བ་ཅིག་གོ་མ་རེད། རེད་མི་ཁྲིམས་ཡིག་ནང་ཡོད་རེད། ད་དཔེ་ག་ཚོད་བྱེད་ཡག་གི་ཡོད་མ་རེད། རེད་རེད། མི་ག་ཚོད་རྩུབ་པོ་ཡིན་ནའི་རེད་པ། གཞུག་གུ་དེ་ང་ལ་འདིའི་ཐོག་སྙིང་རྗེ་མོ་ཞིག་ག་རེ་རག་སོང་ཟེར་ན། རྒྱ་མིས་བོད་ད་ཁོ་རང་ཚོ་བཅིངས་འགྲོལ་བཏང་ཚར་བ་ཡིན་ཟེར་གྱི་ཡོད་རེད་པ། 50 56 57་འདྲ་བ་ལ་ཕྱི་རྒྱལ་གྱི་གང་ལྟར་འདི་གུང་ཁྲན་གྱི་རྩོམ་པ་པོ་ཅིག་གང་ལྟར་ཚགས་པར་རྒྱག་མཁན་ཅིག་ཨེ་ལན་ཝི་ནིང་ཊོན་ཟེར་མཁན་ཅིག་བོད་ལ་འགྲོ་དུས། ཨ་ནི་ཁོས་ཡང་རྒྱ་མིའི་དྲིལ་བསྒྲགས་ནས་མང་པོ་ཀློག་འདུག་ཨ། ཟེར་ན་ཁོས་ཨ་ནི་བོད་པ་ཁྱེད་རང་ཚོ་སྔན་མ་འདི་འདྲ་མི་འདི་འདྲ་བྱེད་ཀྱི་ཡོད་རེད། རྐང་པ་གཏུབ་ཀྱི་ཡོད་རེད། མི་བསད་ཀྱི་ཡོད་རེད། ཅིག་ཡོད་རེད་པ། དེ་དུས་ལྷ་སའི་མི་དཔོན་ཅིག་ཡོད་རེད་པ། མི་དཔོན་སྒོ་དཀར་ཟེར་མཁན་ཞིག་འདུག་སུ་ཡིན་ག་ཞིག་ག་ཁོ་རང་རང་གི་རྩོད་པ་བརྒྱབ་ཤག་ཨིན་ཇི། འདི་འདྲའི་རྩ་བ་རང་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་ཆོག་གི་ཡོད་མ་རེད། སྔན་མ་ནས་བྱས་ཁོ་རང་སྔན་མ་ནས་བྱས་འདི་ཡིན། གཞུང་ཞབས་ཡིན། རེད། བོད་ནང་ལ་འདི་འདྲའི་ཀོ་ཁྲི་13་ལྟ་བུ་རྩ་བ་རང་ནས་ཆོག་གི་མ་རེད་ཟེར། མི་འདི་གུང་ཁྲན་ཀླད་ཚང་རེད་ད། བྱས་ཙང་ཞེ་དྲག་རེད་པ། རེད། ང་རང་ཚོའི་མི། རེད། བྱས་ཙང་འདིའི་ཐོག་ལ་བྱས་ཙང་ང་ཚོས་འདི། དགོངས་པ་གཅིག་ག་ཚོད་ཨིན་ཇི་རང་ག་དུས་ཡིན་ན་ང་ཚོ་བོད་པའི་ཐོག་ལ་གཅིག་ཀླ་ཀློ་རེད་ཟེར་མཁན་དེ་དང་པོ་དུ་བ་ཨིན་ཇི་ཡིན་པ། རེད་རེད་རེད། དེ་ལས་ང་ཚོ། རེད་རེད་རེད། བྱས་ཙང་འདིའི་ནང་ནས་ཨིན་ཇི་ཚོ་ཝིག་ཊོ་རི་ཡན་དུས་ཚོད། དེ་དུས་ཁོ་རང་ཚོ་ང་ཚོ་བོད་པའི་ང་དང་པོ་གཅིག་རྐང་པ་བཀྱག་དུས་ཝིག་ཊོ་རི་ཡན་ད་དུས་ཚོད་ལ་ལོན་ཌོན་ལ་ག་རེ་བྱེད་ཀྱི་ཡོད་རེད་པ། མི་སྲོག་ཐོག་བཏང་དུས། ཧའི་གེ་ཊི་ཟེར་མཁན་དེ་ལོན་ཌོན་གྱི་ས་ཆ་དེ་མི་པབ་ལིག་ལི་སྲོག་ཐོག་བཏང་གི་ཡོད་རེད་ད། ཧེང་བྱེད་ཀྱི་ཡོད་རེད། དེ་ཧེང་བྱེད་དུས་ངས་ནི་དྲིལ་བསྒྲགས་བྱས། མི་རུ་བདུན་བརྒྱད་ཡོད་ན་མ་གཞི་ཁོ་ཚོ་མཉམ་དུ་བྱེད་ཀྱི་མེད་པ་རེད་པ། དེ་བྱེད་དུས་དྲིལ་བསྒྲགས་བྱས་བྱས་མི་མང་གིས་ལྟད་མོ་ལྟ་ཡ་ཁོ་རང་ཞེ་པོ་ཅིག་ཡོང་གི་རེད་ས། ལྟད་མོ་ལྟ་མཁན་ནང་ནས་ཨེ་ནས་འདི་ཡོད་ས། མེ་ཏོག་ཞིག་ད་བཙོང་མཁན་མེ་ཏོག་འདི་ནང་ནས་དྲི་མ་ཏོག་ཙམ་མངར་མོ་ཡོད་མཁན་ཞིག་ག་ས་འདི་ཚོ་མི་སྲོག་ཐོག་བཏང་དུས། འདི་ནང་ནས་ཧེང་བྱེད་དུས་བཙོག་པ་ཤོར་གི་ཡོད་རེད་པ། རེད་རེད། དེ་ནས་གཅིག་གིས་ཤོར་གཅིག་མ་འདི་དྲི་མ་ཁེངས་ཀྱི་རེད་པ། རེད་རེད། དེ་མི་རྦད་རང་འཚང་ཁ་ཡོད་ས་ཨེ་འདྲ་རྐུབ་བཀྱག་ས་བཀག་དགོས་ས། སོ་སོ་སོ་སོའི་མི་བཏང་བྱས་ར་གཡོག་པོ་བཏང་བྱས་ད་ཁུ་ཅིག་ང་ལ་ས་ཆ་ཟིན་མ་ཟེར། ད་མི་མང་ཚོས་ལྟད་མོ་འདི་ག་ལྟ་ཡ་ཧ་ལས་ཅིག་ཡོད། གཞུང་གིས་མི་མང་མདུན་མི་འདི་འདྲ་བྱས་དུས་ཞེ་དྲག་ངས་བསམ་ན་ག་ཚོད་རེད། དེ་དུས་དུས་ཚོད་དེ་གནའ་སྔ་མོ་མ་རེད་པ། བཙུན་མོ་ཝིག་ཊོ་རི་ཡ་སྐབས་ཟེར་དུས་མི་རྒྱལ་བ་སྐུ་ཕྲེང་13་ཟེར་ཡོད་པའི་སྐབས་རེད་པ། རེད་རེད་རེད། འདི་འདྲའི་ཆེད་དགོངས་པ་བཞེས་ཀྱི་མེད་འགྲོ་བསམ་གི། རེད་རེད་རེད། རྒྱ་ནག་གི་དྲིལ་བསྒྲགས་ལོག་པ་དེ་ལ་རྒན་ལགས་ཀྱི་རྩོམ་ནང་ལོགས་ལ་དཔེ་བཞག་ན་ཐུབ་བསྟན་མཁས་བཙུན་གྱིས་དེ་ནང་ལ་དཔེ་བཞག་ནས་ཅིག་ རེད་རེད། བྲིས་ཡོད། རེད་རེད། དེ་ཁྱོད་གསུངས་ན། བྱས་ཙང་ད་དེ་ང་ཚོས་ཨ་ད་ག་པར་སླེབས་སོང་། ང་ཚོས་དེ་སྔོན་ལ་སྐུ་ཕྲེང་13་གི་ཁྲིམས་ཐོག་ནས་རེད་པ། ཁྲིམས་ནས་རེད་རེད། བྱས་ཙང་བྱས་ནས་སྔོན་ལ་ང་ཚོ་རྒྱ་མིའི་དྲིལ་བསྒྲགས་ཐོག་ལ་ང་ཚོ་ཅིག་བཀའ་མོལ་ཁ་ཤས་ཤིག་གནང་ཐུབ་ར། དྲིལ་བསྒྲགས་ནང་ནས་ད་བོད་པའི་ནང་ལ་ད་བཙོན་ཁང་དང་དེ་ཚོ་ཁྲིམས་ཁང་གི་སྐད་ཆ་དེ་འདི་རྗེས་ད་ག་གནང་ཐུབ་ར། རེད་རེད། བོད་པའི་ཧང་ད་དེ་དུས་བཙོན་ཁང་འདི་ཚོའི་ནང་འདི་ནང་ནས་ཞོལ་གྱི་བཙོན་ཁང་ཟེར་དུས་ཞེ་པོ་ཅིག་སྡུག་ཅག་ཡོད་རེད། རྒྱ་མིའི་དྲིལ་བསྒྲགས་ནང་ལ། འདི་དྲིལ་བསྒྲགས་ཁ་ཤས་ནང་འདུག་ག་འདིའི་ནང་ནས་ཨ་ད་འདི་དེབ་འདི་ཡོད། སི་ཨ། འདི་བ་དེ་མི་འདུག་གས། བ་དེ་འོ་འདི་རེད། གང་དེ་རེད། འདི། Wrath of the Serfs། ཞིང་བྲན་གྱི་ཁོང་ཁྲོ་ཟེར་ཅིག་རྒྱ་མི་ཡང་འདྲ་དྲིལ་བསྒྲགས་ཞེ་པོ་ཅིག་ཡོད་རེད། ད་འདི་སོབ་བཟོས་བྱས་རེད་པ། རྒྱ་ནག་བོད་པ་གང་ག་ལ་སྤྱི་ཚོགས་རྙིང་པ་སྡུག་ཅག་ཡིན་པས། འདིའི་ནང་ལ་ཅིག་ཁ་ཤས་ཀྱིས་བཙོན་ཁང་བོད་པའི་བཙོན་ཁང་འདི་ཚོ་སྡུག་ཅག་ཞེ་པོ་ཅིག་ཡོད་རེད། རྦད་དེ་འདི་ནང་ནས་ཞོལ་གྱི་དེ་ནང་ལ་རྦད་དེ་སྡིག་པ་ར་ཉག་མང་པོ་ཞེ་པོ་ཡོད་ས་ལ་མི་བླུག་གི་རེད། ད་ཁོ་ལ་སྡུག་པོ་ཞེ་པོ་མྱང་གི་ཡོད་པའི་ཁུལ་རེད་པ། བྱས་ན་རྙོག་དྲ་ག་རེ་བྱུང་འདུག་ཟེར་ན། ད་འདི་དུས་གློག་བརྙན་དེ་བཟོས་པ་རེད། འདི་ཟིང་འཁྲུག་ལྷིང་འཇགས་ཟེར་མཁན་དེ་རེད། འདི་ཟིང་འཁྲུག་གི་རྗེས་དེ་རེད་པ། རེད། རྒྱ་མི་ཡང་ད་འདི་པབ་ལི་སི་ཊི་མུ་བི་བཟོ་དུས་ད་འདི་དུས་ད་འདི་ཚོ་བསྟན་དགོས་རེད་པ། བོད་པ་སྔན་མ་སྡུག་ཅག་ཡིན་པ་དེ། འདི་གློག་བརྙན་དེ་ང་ཡོད། དུས་ཚོད་ད་འདི་ཞོལ་འདི་བཙོན་ཁང་ལྟ་གར་འགྲོ་ཚུལ་དུས་ཁོང་ཚོ་ཕ་གིར་འགྲོ་དུས་སྡིག་པ་རང་ཡང་རྒྱུན་མི་འདུག་ཟེར་གི་འདུག་བོད་པའི་ཞོལ་གྱི་བཙོན་ཁང་དེ་ན། བྱས་ཙང་ད་ཁོང་ཚོ་ལ་ད་ག་རེ་བྱེད་དོན་དག་དངོས་གནས་འདི་བོད་པའི་འདི་རེད་ཤག་རུ་མ་སུ་འདྲ། རེད་པ། ད་སྡིག་པ་རང་ཡང་ཟེར་དུས་བོད་པ་ལ་ད་སེམས་ཅན་ནང་སྡུག་ཤོས་ཤིག་བརྩི་གི་ཡོད་རེད་པ། རེད་པ། ད་འདི་མེད་དུས་རྒྱ་མིས་བྱེད་སྟངས་མ་ཤེས་བྱས་ནས་འདི་ཨ་ད་དུས་ཐུབ་བསྟན་ང་རང་ཚོའི་འདི་ཐུབ་བསྟན་ཁོ་རང་མཁས་བཙུན་ནང་གི་ཕྱག་དེབ་ཅིག་ཡོད་རེད། འདི་ཁོ་རང་ལྷ་ས་ནས་ཚུར་ཕེབས་རྗེས་ཁོ་རང་གི་འདི་རྣམ་པ་ཚོས་ཨ་ད་འདི་ཀོ་ལམ་བི་ཡ་ཡུ་ནི་ཝར་སི་ཊི་ནང་དབྱིན་ཇི་ནང་ཡོད་རེད། ཁོ་རང་བོད་ཡིག་ནང་ལ་བཏོན་གནང་ཡོད་རེད། དཔེ་མ་སྲིད་སྙན་པོ་འདུག་ཁོ་རང་ལྷ་ས་ལ་ཁོ་རང་གཞུང་ཞབས་རེད། ཁོ་རང་གི་འདི་དུས་སྐུ་ལས་འདི་ནང་ནས་ཁོ་རང་གི་འདི་སྐྱོན་ཤག་སྡིག་པ་ར་ཉག་དོན་དག་སྤུ་གུ་ཆུང་ཆུང་དེ་ཚོ་གང་ག་ལྷ་སའི་སྤུ་གུ་མང་པོ་ཅིག་ལ་རྔན་པ་སྤྲད་བྱས་རེད་པ། སྡིག་པ་ར་ཉག་གཟིམས། ཁོ་ཚོ་གང་ག་གཟིམས་བྱས་གཅིག་ལྕགས་ཀྲིན་རུ་ནས་ན་བླུགས་པ་ཡིན་ན་སྐུ་པས་བསྡམས་བྱས་རྒྱ་མི་ལ་རྩིས་སྤྲད་ནས་རྔན་པ་སྤྲད་ཀྱི་ཡོད་རེད་ཟེར། འདི་འཁྱེར་བྱས་ཁོ་ཚོས་ཕ་གིའི་བཙོན་ཁང་འདི་ནང་ལ་ཨ་ནི་ཅིག་མི་རུ་འདྲ་གི་རོ་སོ་ནས་ག་རེ་ཡིན་ན་འདི་གང་བྱ་ག་འགྲོ་དུས་སྡིག་པ་ར་ཉག་གི་འདུག་བསྡད་ཀྱི་མ་རེད་པ། ལམ་སང་བྲོས་འགྲོ་གི་རེད་པ། ཁུག་ཁུག་འདུག་པ། བྱས་ཙང་སྐུ་པས་ལྟ་འོ་ག་རེ་ཟེར་ཡ་འདི་སྐད་ཆ་མང་པོ་འདུག་བྱས་ཙང་དྲིལ་བསྒྲགས་འདི་ཚོ་མང་པོ་ཅིག་ཆོ་ཡོད་ལ་མེད་ལ་འདི་རེད་ཤག་རྒྱ་མི་འདི་ནང་ནས། དེ་ནས་ཅིག་ཞོལ་གྱི་བཙོན་ཁང་འདི་དང་ཞོལ་གྱི་ཁྲིམས་ཁང་འདི་ཞོལ་གྱི་འདི་ནང་ལ་གཞུང་རང་གི་ཐོག་ནས་གཞུང་ཞབས་རང་གི་ཐོག་ནས་ཉེས་པ་རིམ་འདྲ་ཕོག་པ་དང་འདི་འདྲ་སོ་འདྲ་བཅུག་གནང་གི་ཡོད་པ་འདྲ་བསམ་གི། ད་ང་འདི་གསལ་འདིའི་ཐོག་གསལ་པོ་མི་འདུག་རེད་པ། སྔས་མ་ལུང་ཤར་འདི་ནང་བཅུག་པ་རེད་ཟེར་སྐད་ཆ་འདུག་བྱས་ནས་ཁ་ཤས་ཟེར་ན་མ་རེད། ལུང་ཤར་རྩེ་ཕོ་བྲང་རང་ལ་ཡི་གེ་སྒང་ལ་བཅུག་ཡོད་རེད་ཟེར་སྐད་ཆ་འདུག་བྱས་ནས་འདི་རེད་ཤག་འདི་ནང་ནས་ཞོལ་གྱི་འདི་བཙོན་ཁང་གཅིག་པོ་མ་རེད། ཞོལ་ཁྲིམས་ཁང་འདི་ཡོད་རེད་པ། བོད་པའི། རེད་རེད་རེད། འདི་མ་ལབ་གོང་ནས་གི་ལ། ཁྲིམས་ཁང་ག་ཚད་ཡོད་རེད། བཙོན་ཁང་ག་ཚད་ཡོད་རེད། དེ་ཏིས་ཅིག་གསུངས་ན། རེད། ད་ང་ཚོས་ཨ་ད་འདི་ལྷ་ས་རང་གི་ཞུས་ན་རེད་པ། ད་ང་ཚོས་ཨ་ད་ཞོལ་གྱི་བཀའ་མོལ་གནང་སོང་། ཞོལ་གྱི་འདི་མི་ཁྲིམས་ཁང་རང་དེ་ལས་ཅིག་ཁྲིམས་རྩོད་པ་ད་དེ་ཚོ་འགྲོ་ས་ཡོད་པ་ད་དེ་མང་པོ་ཞིག་འདུག་རེད་པ། མི་ཇ་ཇི་དེ་རེད་པ། འབོག་ཏོ་གོན་མཁན་རུ་འཛིབ་ཐག་ཆོད་འདུག་ཨེ་ནི་ཕ་གི་གྲུ་གཉིས་དེ་ཚོ་གང་གའི་ཟུག་དེ་མི་ཁྲིམས་ཁང་རང་གི་ག་ས་ད་པར་བྱས་ཡོད་རེད་པ། རྣམ་པ་རུ་འདི་ཆ་ཚང་ཞིག་འདུག་སི་རི་ཡས་རེད་ཤག་གང་ག་ཀོར་ཊི་རེ་ཀོར་ཌི་དེ་ཚོ་གང་ག་ཟུར་རྐྱེན་ཆ་ཚང་འདུག་ཞོལ་དེ་གཅིག་བྱས། དེ་ཞོལ་ནང་ལ་ཕལ་ཆེར་རྫོང་གཞིས་18་འདི་ཞོལ་བར་འགྲོ་གི་ཡོད་རེད་པ། ཞོལ་གྱི་ཨེ་ཌི་མི་ནི་སི་ཊ੍ރེ་ཤན་ནང་། དེ་ཁོང་ཚོའི་གྲས་ལྷ་སའི་རང་ནང་ལ་ཅིག་ཀོ་མོན་ཀི་རི་མི་ནལ་ཟེར་ཡོད་རེད་པ། འདི་གནང་གི་མེད་པ་འདྲ་བསམ་གི། ད་འདི་ང་ཧ་གོ་གི་མི་འདུག་ག་བྱས་ཙང་རྣམ་པ་ཚོས་འདིའི་ཐོག་མཁྱེན་མཁན་དེ་ཚོ་ཡོད་ན་ཞུ་གོ། འདིའི་ཐོག་ང་ཚོ་ཅིག་གསུང་རོགས་གནང་རེད་པ། ད་ང་ཚོའི་འདི་སོར་སི་ལི་མི་ཊེཌ་རེད་པ། བྱས་ཙང་འདིའི་ཐོག་ལ་གསལ་པོ་ཞུ་ཐུབ་ཡ་མི་འདུག་བྱས་ནས་དེ་ང་རང་ཚོ་ཧ་གོ་ཡ་ལ་ཞོལ་དེ་ཨེ་ཌི་མི་ནི་སི་ཊ੍ރེ་ཤན་དེ་བོད་པའི་རྫོང་གཞིས་ཁག་ག་ཚད་ཡོད་པ་དེ་འདི་ཚོ་ཨེ་ཌི་མི་ནི་སི་ཊར་གནང་བྱེད་དུས་ཁྲིམས་ཁང་དེ་ཕ་གིའི་ཐོག་ལ་ཡིན་པ་འདྲ་བསམ་གི། ད་ང་རང་ཚོའི་ལྷ་ས་རང་གི་ཁྲིམས་ཁང་དེ་ན་འདི་རེད་པ། ང་རང་ཚོའི་ག་ཚོད། སྣང་རྩེ་ཤག་སྣང་རྩེ་ཤག་རེད་པ། བྱས་ཙང་འདི་ཡོད་ནའི་མེད་ནའི་ད་ག་ཚོད་འདི་བར་སྐོར་ཕྱི་ལོགས་ཕལ་ཆེར་བཙུགས་ནས་ལོ་200་ལྷག་ཅིག་འགྲོ་གི་ཡོད་པ་འདྲ། འདི་སྔོན་ལ་འདི་སྐུ་ངོ་སྐུ་དྲག་ཅིག་གི་གཟིམ་ཤག་ཅིག་རེད་འདུག་བ། ད་འདིའི་ནང་ཐོག་ས་གསུམ་སུ་ཤོག་སྒང་སྒང་དེ་ཁྲིམས་ཁང་དེ་བྱས། བར་གཉིས་ལ་བཙོན་ཁང་རེད་ཤག་བར་ས་ལ་འདི་ལ་བཙོན་པ་བཟང་ང་དང་སྐྱེ་དམན་སོགས་འདྲ་བཅུག་ན་བྱས། བར་དེ་བཙོན་པ་དེ་བཙུགས་པ་དེ་ཚོ་བཅུག་ཡ་ཟེར་རེད་འདུག་བ། འདིའི་མདུན་ལ་གཏན་འཇགས་བཏང་ཡ་འདིའི་མདུན་ད་ག་རེད་འདུག་བ། བྱས་ཙང་འདི་ལྷ་ས་རང་ནང་རྐུ་མ་བརྐུས་པ་ཡིན་ནའི་ཅིག་འདྲ་མི་འདྲ་ག་རེ་བྱས་པ་དེ་ཚོ་གང་ག་སྣང་རྩེ་ཤག་ནས་ཐག་བཅད་ཡ་རེད་འདུག་བ། སྣང་རྩེ་ཤག་ལ་མེ་དཔོན་ཕ་གི་གཉིས་ཡོད་རེད་བ། ཨེ་ནི་འདི་མཉམ་དུ་ཧ་ད་འདི་ཡོད་རེད། ག་སོ་རེད། སྐོར་ཇག་པ་ཟེར་ཏེ་སྔས་མ་འདི་བོད་པའི་ཧ་ད་པུ་ལིས་སོ་འདི་རྩོད་གཞི་རུ་དེ་རེད། གནའ་སྔ་མོ་དེ་ལ་མི་ཕྱུ་པ་རུ་གོན། ཨེ་ནི་འབོག་ཏོ་གོན་འདུག་ཨ། ད་ཨེ་ནི་ཅིག་ཁོ་རང་ཚོ་གོ་ས་རུ་ཞིག་བྱས། དེ་བོད་པའི་སྔས་མའི་པུ་ལིས་སོ་དེ་རེད། ད་སྐུ་མདུན་མཆོག་གསུམ་འདི་སྔོན་འདི་མ་ཞུ་གོ་ནི་སྔོན་ད་ཁྲིམས་ཁང་གཞན་དག་འདི་ག་ཡོད་ཟེར་ན། ང་ཚོ་འདི་ཡོད་ད་གཙུག་ལག་ཁང་ནང་ལ་བོད་པའི་ཧའི་ཀོར་ཊི་ག་ས་ཤེར་དཔང་མ་རེད་ག་ས། ཤེར་ཁང་། ཨོ་ཤེར་ཁང་། ཤེར་ཁང་འདི་བོད་པའི་ཧའི་ཀོར་ཊི། བྱས་ཙང་ཁྲིམས་ཐག་གཅོད་ནི་ཡང་ཅིག་ཕ་གིའི་སྣང་རྩེ་ཤག་ཏུ་བ་ལ་མ་འགྲིག་བྱས་ཡང་ཁྲིམས་འདི་ཐག་རུ་ཅིག་ཡག་པོ་མ་ཤོད་ན་ཡ་ཤེར་ཁང་དུ་བ་ཞུ་དགོས་དང་། ཤེར་ཁང་ནས་ཐག་བཅད་ན་ཡ་ཅི་རེད་དང་། བྱས་ཙང་ཁོང་ཚོ་ང་ཚོ་རིམ་པ་རུ་ཅིག་ཏག་ཏག་རུ་ཅིག་ག་ཚོད་རེད། འདི་བརྒྱ་ཆ་100་སྡུག་གི་ཅིག་ང་ཚོ་རེ་ཀོར་ཌི་ཞེ་དྲག་མི་འདུག་ང་། རེད་རེད། བྱས་ཙང་འདི་ཅིག་ག་ཚོད་རྣམ་པ་ཚོས་ཨ་ན་ག་ཚོད་རེད། ཉམས་ཞིབ་རུ་ཇེ་མང་གནང་གི་ཡིན་ཁྲིམས་ཤིག་ད་དོ། ངས་བསམ་འདི་ཚོའི་གྲས་གནང་ན་ཡག་པོ་མ་རེད། ཡིག་ཆ་མང་པོ་ཅིག་རྡ་རམ་ས་ལ་དཔེ་མཛོད་ཁང་ལ་ཡོད་པ་དེ་ངས་ཞུ་ཐུབ་ཡ་འདུག་རེད་རེད། ཏན་ཏན་ཡོད་རེད། རེད་རེད། བྱས་ཙང་འདི་གཟིགས་བྱས་ཨེ་ནི་གཞི་ནས་དེང་སང་ཡང་གོ་སྐབས་མང་པོ་འདུག་ཨ། ས་ཆ་མང་པོ་ཞིག་རག་ན་བྱས་ཙང་འདིའི་ཐོག་ཉམས་ཞིབ་གནང་ན་ཡག་པོ་མ་རེད་བསམ་གི། བྱས་ཙང་ཁྲིམས་ཁང་རུ་དེ་འདི་གསུམ་དེ་རེད་རེད་པ། རེད་རེད། ཨ་འདི་ལྷ་ས་ལ། རེད། ཡིན་ན་ཡང་ང་ཚོ་ད་ཡང་གསལ་པོ་བཟོ་ཡ་ཅིག་ལ་དེ་རིང་ཁ་སང་མང་པོ་ཅིག་གིས་ཁྲིམས་ཁང་གསུམ་ཡོད་ལབ་འདུག་ཡང་དེ་རིང་ཁ་སང་གི་ཁྲིམས་ཀྱི་འགྲོ་སྟངས་བྱོས་ར། དེ་འདྲས་ཅིག་ཡང་སྔོན་མ་ཡོད་རེད་བསམ་བསམ་གི་ཡང་གོ་ནོར་ཐེབས་སྲིད་ཀྱི་རེད་བ། ད་ང་ཚོ་གསལ་པོ་བཟོ་དགོས་ཡ་ཅིག་ལ་ཡང་ཁྲིམས་ཁང་འདི་བོད་ནང་ལ་སྤྱིར་བཏང་ཡང་ཁྲིམས་ཡར་སླེབས་པ་ཡིན་ན། དཔེ་བཞག་ན་མི་གཅིག་ཞུ་གཏུག་ཡར་བྱེད་དགོས་ཡོད་ན། དེ་ཡིན་གཅིག་མིན་གཅིག་ཆ་ཚང་ཁྲིམས་ཁང་འགྲོ་མ་ར་ཁ་ཤས་རྩིས་ཞིབ་ལས་ཁུངས་འགྲོ་མཁན་འདུག་རེད་རེད། དཔེ་བཞག་ན་ཡིན་གཅིག་མིན་གཅིག་ཁྲིམས་ཁང་རང་གི་ད་ལྟ་ང་ཚོ་གི་ཡང་འདི་བསམ་ཡ་ཡོད་མ་རེད་ད། དེང་དུས་ཀྱི་ཁྲིམས་ཁང་གི་འགྲོ་སྟངས་བྱོས་ར་དེ་རང་གཅིག་པུ་མ་ར། ཁྲིམས་ཆ་ཚང་ཅིག་རྩོད་པ་ཆ་ཚང་ཅིག་ཁྲིམས་ཁང་རང་ལ་ཐག་གཅོད་བྱེད་དགོས་མ་ར་ཞུ་གཏུག་ཞུ་སོ་སོ་ས་ཁོ་ར་གཞན་པ་ཡོད་ཇུས་གཏོགས་ཡོད་པའི་ལས་ཁུངས་ཅིག་ཡོད་རེད་པ། གཅིག་བྱས་ན་ཧ་ད་དེ་སོ་སོ་ཞིང་པ་བྱས་བྱས་རེད་རེད། སོ་སོའི་ཧ་ད་འདི་ག་ཚོད་རེད། དཔོན་པོ་ཡིན་ནའི་སྐུ་ངོ་ཡིན་ནའི་ཅིག་གིས་མ་འགྲིག་ན་རེད་རེད། ཞུ་ས་འདི་ཡང་ཁོ་ར་ཁོ་རའི་ཧ་ད་ག་ཚོད་རེད། སོ་ནམ་ལས་ཁུངས་ཡིན་ནའི་ལས་ཁུངས་གཞན་དག་འདི་མང་པོ་ཅིག་ཁོ་ཇུས་གཏོགས་ཡོད་མཁན་འདི་མང་པོ་ཅིག་རེད་རེད་རེད། འདིའི་ནང་ནས་འདི་གཅིག་པོ་རེད་མི་འདུག་ལས་ཁུངས་འདྲ་མི་འདྲ་ཅིག་ཨུ་ཚུགས་རྒྱབ་ཞུ་མཁན་འདི་འདྲས་འདུག་འདུག་ཨ། བྱས་ཙང་འདི་ཡས་ང་རང་ཚོས་དགོངས་པ་ཅིག་བཞེས། བོད་པའི་ནང་ལ་འདི་ ལས་ཁུངས་གང་ག་ལ་ཁ་མཆུ་ཏོག་ཙམ་ཅིག་རྩིས་མ་ལེན་ཀ་མེད་བཟོ་ལས་ཀྱི་ཡོད་པ་རེད་བ། རྫོང་ནང་ན་རྫོང་དཔོན་ཚོ་རེད། རེད། རྫོང་ནང་ད་རྫོང་དཔོན་དང་དེ་ཚོ། ད་འདི་ནས་བོད་པའི་ནང་ལ་ད་ཧའི་ཀོར་ཊི་བར་དུ་ང་ཚོ་ཕྱིན་སོང་ང་། བཤེར་ཁང་དེ། རེད་རེད་རེད། བྱས་ནས་བོད་པའི་ནང་སུ་པྲིམ་ཀོར་ཊི་ཡོད་རེད་ད། རེད་པ། སུ་པྲིམ་ཀོར་ཊི་དེ་གོམ་པ་དང་པོ་དེ་བཀའ་ཤག་རེད། བཀའ་ཤག་རེད་པ། རེད་པ། བཀའ་ཤག་ཞུ་ཡག་འདུག་ང་། དེ་ནས་མཐའ་མ་དེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ཞུ་ཡག་དེ། ད་སོ་སོ་འུ་ཐུག་ན་རེད་པ། སོ་སོ་ཁྲིམས་ཁང་ནང་ཕྱིན་འདི་ཡག་པོ་ཅིག་མ་བྱས་པ་བྱས་རྙོག་དྲ་ཏོག་ཙམ་བྱུང་ན་ད་མཐའ་མ་དེ་ཉན་གི་མི་འདུག་ན་རེད་པ། རེད་རེད། ལམ་ཁ་ཅིག་འདུག་ང་། རེད་རེད་རེད། བྱས་ཙང་འདི་སུ་པྲིམ་ཀོར་ཊི་ལ་ང་ཚོས་ཞུས་པ་ལས་སྐད་རྡོ་པ་སུ་པྲིམ་ཀོར་ཊི་ཞུས་ལས་བོད་འདི་ལས་སླ་མེད་རེད་བསམ་གི། རྒྱལ་བ་རིན་པོ་ཆེ་གི་ད་ཡར་མར་ཕེབས་པ་ཡིན་ན། ཕེབས་བཞུགས་རུང་འདྲ་ད་ནོར་བུ་གླིང་ག་ནས་རྩེ་ཕོ་བྲང་ཕེབས་ཡ་ད་རྩེ་ཕོ་བྲང་ནས་ནོར་བུ་གླིང་ག་ཕེབས་ཡ་ལོ་ལ་ཐེངས་མ་གཉིས་རེད་པ། དེ་ནས་ཕར་ཚུར་གཞན་དག་ཐེངས་ངས་དེ་གི་རེད་པ། དེ་དུས་ཧ་གོ་ན་ལོ་སོ་སོའི་སྙན་ཞུ་དེ་ཆ་ཚང་བྲིས་ཡག་པོ་བྱས། ཁ་བཏགས་ཅིག་འཁྱེར་བཏུམ་རེད་པ། ཨེ་ནི་སྐུ་མདུན་ག་པར་ཕེབས་ཀྱི་ཡོད་ན་ལམ་ཁ་དེ་ལ་སྒུག་ཨེ་ནི་སྐུ་མདུན་འདུག་ཕེབས་པ་དང་མཆོང་དགོས་འདུག་ཨ། མཆོང་བྱས་ལམ་ཁ་དེ་མཆོང་བྱས་ཨེ་ནི་ཕ་གིར་བཀག་དགོས་འདུག་པྲོ་སེ་ཤན་བེད་བཀག་དགོས་འདུག་རེད་པ། བཀག་དུས་ལམ་སང་ཨེ་ནི་འདི་ག་ས་སྐུ་མདུན་གྱི་ཧ་ད་བོ་ཌི་གཱཌ་ཟེར་བ། རྒྱལ་བ་དེ་ཟེར། ཨེ་ནི་ཁོང་ཚོས་ཐད་ཀྱི་ཡོང་བྱས་ཟིན་གྱི་རེད་ས་རེད་པ། ཟིན་བྱས་བྱས་ནས་སོ་སོའི་སྙན་ཞུ་འདི་འདུག་ལག་པ་ཡར་བཀྱགས་བྱས། ཁ་བཏགས་ཀྱིས་འདི་ལམ་སང་ལུགས་སྲོལ་ཐོག་ནས་སྐུ་མདུན་རང་གི་ཕ་གིའི་མགྱོགས་བྱང་ནང་ཡོད་ན་རེད་པ། ཕྱག་ལ་ཕུལ་དགོས་ས། འདི་མ་ཕུལ་ཀ་མེད་རེད་ས། ད་འདི་ཨ་ནི་ང་ལ་ཀེ་སི་གཅིག་གཉིས་ཡོད། རེད། སྔོན་མ་ཨ་ནི་བོད་པའི་དམག་མི་ཚོ་མགོ་སྐྱོན་ཡ་གནང་བ་རེད་པ་བཀའ་ཤག་གིས། ཕྱི་ལོ་1950 55 56 གི་སྐབས་ལ། དེ་དུས་དམག་མིའི་ནང་ནས་ཨ་ནི་ཞལ་ངོ་གཅིག་གིས་དམག་མི་གཞན་དག་སྐུ་ཚབ་བྱས་བྱས་འདུག་བྱས་འདུག་བྱས་འདི་ཀེ་སི་ཨ་ནི་བུ་སང་ལགས་ཟེར་མཁན་དེ་ང་ལ་ལོ་རྒྱུས་ཆ་ཚང་བཤད། དེ་ནས་ཀེ་སི་གཞན་དག་འདྲ་འདུག་འདུག་ཕུལ་མཁན་འདུག་ད་ག་རེ་བྱེད་དགོས་འདུག་རྙོག་དྲ་ག་རེ་འདུག་ཟེར་ན། འབྱོར་ཕྱག་ཟེར་དགོས་འདུག་གཏད་རྒྱ་ཟེར་དགོས་འདུག་ཟེར་བྱས་ནས་སོ་སེམས་ནང་ཐག་ཆོད་ད་འདི་ག་སེ་སོ་སོ་བློས་བཏང་དགོས་རེད་པ། སོ་སོའི་ཁ་མཆུ་ཞིག་ཐོན་ན་ཡར་བྱས་ནས་སླེབས་ཀྱི་རེད་ས། ཨ་ནི་མང་ཆེ་གི་ཕལ་ཆེར་ཇཇ་མེན་ཊི་འདི་སྐུ་མདུན་ལ་ཡར་ཕུལ་བ་ཡིན་ན་སོ་སོའི་ངང་ལ་འདི་ག་སོ་རེད། པོ་ཟི་ཊིབ་ཇཇ་མེན་ཊི་ཞིག་སླེབས་ཀྱི་ཡོད་རེད། རེད་རེད། ད་འདི་འདིར་ད་ང་རང་ཚོ་སུ་པྲིམ་ཀོར་ཊི་ཚོ་བྱེད་པ། འདི་ད་འདི་བོད་པ་ཚོའི་ཕལ་ཆེར་ཁྲིམས་ཁང་ནང་ཕྱིན་རྩོད་པ་རྒྱབ་ཡ་དེ་ལས་ངས་བསམ་ན་སུ་གང་གི་དེ་ཞེད་སྣང་སོགས་བྱེད་ཀྱི་མེད་པ་འདྲ་བསམ་གི། གང་ཡིན་ཟེར་ན་ཨ་ནི་ཤེང་ཙུང་ལི་ཡན་ཡོད་པ་ཨ་ནི་དེ་གོ་མིན་ཏང་གི་སྐུ་ཚབ་དེ། ཁོ་44ནས་49བར་དུ་བོད་ལ་བསྡད་པ་རེད་པ། གུང་ཁྲན་མ་སླེབས་བར་དུ་རེད་པ། ཁོ་རང་གི་དེབ་ཅིག་བྲིས་ཡོད་རེད། Tibet and the Tibetans ཟེར། དེའི་ནང་ཞིག་ད་རྒྱ་ཞིག་བོད་པ། In this world རེད་པ། ཁ་མཆུ་ཚ་པོ་དེ་འདྲ་བོད་པ་ནང་བཞིན་མི་འདུག་གོ་སྐབས་ཏོག་ཙམ་ལམ་སང་ཁ་མཆུ་རྒྱབ་མཁན་གྲས་དེ་རེད་ཤག་བོད་པ་ཚོ་པི་ལི་ཌར་ཡག་པོ་འདུག་ཁ་མཆུ་བཤད་ཡག་ལས་ཡོད་རེད་པ། མཁས་པོ་ཞེ་དྲག་འདུག་ཧ་ལས་རེད་ཟེར་བྲིས་ཤག་ཝརལ་ཌི་འདི་ནང་། རེད་རེད་རེད། ལུང་པ་རྙིང་པ་དེ་འདྲའི་ཅིག་རེད་པ། དེ་འདྲའི་ཅིག་ཡིན་པ་ཅིག་ལ། པི་རི་མི་ཊིབ་འདི་ཡིན་པ་ཅིག་ལ། ལི་གལ་སིས་ཊམ་འདིའི་ཐོག་ནས་མི་གང་ག་གོ་སྐབས་ཤིག་རག་འདུག་རེད་རེད་རེད། འདིའི་ནང་ནས་མཐའ་མ་དེ་བཀའ་ཤག་དང་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་ཕུལ་དུས་མེད་གསུང་ཐུབ་ཡ་ཡོད་མ་རེད་ཟེར་བྲིས་བཞག་དགོས། རེད་རེད་རེད། བྱས་ཙང་ཁོ་རང་འདི་ཡང་བྲིས་དུས་འདི་གོ་མིན་ཏང་སྐུ་ཚབ་དེ་འདྲ་རེད། རེད་རེད་རེད། ཁོ་རང་ང་ཚོ་པི་རོ་བོད་པ་ལས་ཀུན་སྤྱོད་པི་ཏི་ཁོ་རང་ཨ་མི་རི་ཀ་ལ་མཐའ་མ་དེ་ཨ་མི་རི་ཀ་ལ་སླེབས། ཁོས་དེབ་འདི་བྲིས་བཞག་བྱས་ཙང་རྣམ་པ་ཚོ་གཟིགས་དང་རེད་པ། རེད་རེད། འདི་ང་རང་ཚོ་གོ་མིན་ཏང་གི་དཔོན་པོ་གཅིག་གིས་བོད་པའི་ཨ་ད་ཁྲིམས་གཅོད་སྟངས་འདིའི་ཐོག་ལ་ཁོ་རང་གི་ཅིག་ག་ས་གཟིགས་སྟངས་དེ་ཡག་པོ་འདུག་རེད། ཕྱོགས་ཡང་གི་ལ་ཕྱོགས་གཅིག་ནས་ཞུ་གཏུག་བྱེད་ས་ཡོད་པ་བྱས། ཞུ་གཏུག་བྱེད་མཁན་ཡོད་པ་བྱས། ཕྱོགས་གཞན་པ་གཅིག་ནས་ཡང་འདི་འདུག་གི་ལ་ཞུ་གཏུག་བྱེད་ཡ་ལ་ཡང་གཡོལ་འགྲོ་མཁན་མང་པོ་ཞིག་འདུག་དེ་ཡང་རྒྱུ་མཚན་གཅིག་ག་རེ་ཞིག་ལབ་ན། བོད་པའི་གི་ཁྲིམས་ད་སྔོན་མ་གི་ཁྲིམས་མང་པོ་ཞིག་ནང་ལོགས་ལ་ཁྲིམས་ཐག་མ་བཅད་གོང་ནས་མི་འདི་ལ་ད་བདེན་པ་དང་རྫུན་མ་ཐག་དབྱེ་བ་འབྱེད་ཆེད་དུ་དང་པོ་ཉེས་རྡུང་ཞེ་པོ་བཏང་གི་འདུག་གཉིས་ཀ་ལ་ད་ཁྲིམས་སུ་ཡར་གཏུག་ག་འགྲོ་གཉིས་ཀ་ལ་ཉེས་རྡུང་རག་གི་འདུག་ད་འདི་གི་ཡིན་རྒྱུ་ག་རེ་ཞེ་ན་ད་དེ་རིང་ཁ་སང་རེད་ན་ང་ཚོ་པྲོ་སི་ཇུ་རལ་ཊོར་ཅར་འགྲོ་ལབ་ཀྱི་ར་དེ་ཚོ་ལ་ད་ར་རྐང་བཙུགས་ནས་ད་དངོས་གནས་ད་ང་ཚོ་པུ་ལིས་ཀྱི་ཨིན་ཊེ་རོ་གེ་ཤན་ག་དུ་དྲང་པོ་བཤད་བྱས་རྡུང་གི་འདུག་ད་འདི་ཕྱོགས་གཉིས་ཀ་ལ་རྡུང་གི་འདུག་ངོ་མ་ཡིན་ན་ཡང་དེ་གི་རྐྱེན་པས་ཡང་གཡོལ་མཁན་ཅིག་འདོད་འདུག་ད་ཡིན་ན་ད་ལྟ་ངེད་ཀྱི་རྒན་ལགས་ཀྱིས་ད་མཐའ་མ་དེ་ལ་གནད་འགག་ཅིག་མ་བྱས་ན་གཅིག་འདི་དགོངས་པ་ག་རེ་བཞེས་དགོས་ཟེར་ན། འདི་འདྲའི་ཡོད་དུས་རེད་པ། ཡིན་གཅིག་མིན་གཅིག་སོ་སོ་འགྲོ་དགོས་མ་རེད་ལ། གཏད་རྒྱ་ཟེར་ག་མི་བཏང་ཆོག་གི་རེད་ད། འདི་ཡང་རྒན་ལགས་ཨོ་སི་ཡོད་མཁན་མ་རེད། ཡིན་གྱི་རོ། ཞེ་དྲག་བྱས་ཡོད་རེད། སུ་ཅི་སྤྲད་རྔན་པ་སྤྲད་དགོས་རེད་པ། རེད་པ། བོད་པའི་ནང་འདི་འདྲའི་འདི་ལས་ཀ་འདི་ཚོ་གྲས་རྡོ་པ་ནང་བཞིན་གཙང་མ་མ་རེད་པ། རེད་རེད། རེད་པ། ང་ཚོ་ཡིན་ན་དེ་ཀེ་སི་ཡིན་ན་སོ་སོ་འགྲོ་དགོས་རེད་པ། བོད་ནང་ལ་འདི་འདྲའི་ཞེ་དྲག་འདུག་ཨ། ད་སྤྲད་ཐུབ་ཀྱི་ཡིན་ན་འདི་ཁེ་བཟང་ཡོད་རོགས། རེད་རེད། སྤྲད་མ་ཐུབ་ཀྱི་ཡིན་ན་ད་སོ་སོ་ཡག་རེད་རོགས། རེད་རེད། དེ་ནས་རྒན་ལགས་མཐའ་མ་དེ་ངས་གནད་འགག་ཅིག་རྒན་ལགས་ད་གསུང་བའི་ནང་ལོགས་ལ་ངས་ད་ཅི་འདི་གལ་ཆེན་པོ་མཐོང་སོང་། ག་ལབ་ན་བོད་ནང་ལ་ཁྲིམས་ཡོད་མེད་འདི་གཅིག་ག་ལབ་ན་ཁྲིམས་ཡོད་པ་ཙམ་གྱིས་དེ་རིང་ཁ་སང་ནང་བཞིན་ད་ཡོད་ལབ་དགོས་པ་མ་རེད། ཡིན་ན་ཁྲིམས་ཡོད་མེད་གཅིག་ག་རེ་སྟོན་གྱི་འདུག་ལབ་ན་ཞུ་གཏུག་བྱེད་ས་ཡོད་མེད་བརྗོད་རོགས། ད་འདི་ག་ལ་ད་ལྟ་རྒན་ལགས་ཀྱིས་ཅིག་གསུངས་སོང་། དཔེ་བཞག་ན་བོད་ཀྱི་སྤྱི་ཚོགས་ད་དུས་རབས་20གི་སྤྱི་ཚོགས་ནང་ལོགས་ལ་ཉམས་ཞིབ་ད་མང་ཤོས་བྱེད་མྱོང་མཁན་ཅིག་རེད་བ། ད་ག་ལབ་ན་འབྲེལ་བ་ཡོད་རེད། བོད་ནང་ལོགས་ལ་ཨེག་སེ་སི་རག་རེད། དེ་འདྲའི་ཅིག་ད་གོལ་སི་ཊིན་ཆགས་བསྡད་ཡོད་རེད། གོལ་སི་ཊིན་གྱི་དེབ་སྒང་ལ་རྒན་ལགས་ཀྱིས་སྤྱིར་བཏང་སྐྱོན་འཛུགས་ད་དཔེ་ཡག་པོ་དེ་འདྲ་བྲིས་ཡོད་རེད་བ། ཡིན་ནའི་གོལ་སི་ཊིན་གྱི་ཡིག་ཆ་དང་ད་ཉམས་ཞིབ་བྱས་མང་པོ་ཞིག་རག་ཡོད་འདུག་གོལ་སི་ཊིན་གྱིས་བོད་སྤྱི་ཚོགས་དེ་འགྲེལ་བཤད་བརྒྱབ་འདུག་ཁོ་རང་ཚོ་གི་ཁོ་རང་གི་ཐ་སྙད་འདི་སར་ཕི་ལབ་ནས་བེད་སྤྱོད་བྱེད་ཀྱི་རེད་ད། ཕིའུ་ཌལ་རང་མ་རེད་ཟེར་ན་ད་འདི་གལ་ཆེན་པོ་རེད་ད། གོལ་སི་ཊིན་ཡན་ཆད་ཡིན་ན་ཡང་ར་བོད་ནང་ལོགས་ལ་སྐྱོན་དང་ནམ་རྒྱུན་འདི་འདྲ་སྐད་བཤད་བསྡད་མཁན་ཡིན་ན་ཡང་ཁོ་རང་གིས་ནས་བོད་འདི་ནང་ལོགས་ལ་སར་ཕི་རེད་ཟེར་ར། ཡིན་ན་ཕིའུ་ཌལ་མ་རེད་ཤག་གཅིག་འདི་ལབ་གི་འདུག་གཉིས་པ་ག་ལབ་ན་ཞུ་གཏུག་བྱེད་ས་འདི་ཁོ་རང་གིས་ཁས་ལེན་བྱེད་ཀྱི་འདུག་མང་པོ་ཅིག་དཔེ་བཞག་ན་ཁོ་རང་གིས་དཔེ་མཚོན་མང་པོ་དཔེ་བཞག་ཡོད་རེད་ད། འོ་འདི་ལ་མི་མང་པོ་ཅིག་གིས་སྐྱོན་འཛུགས་བྱས་ཁར་ཁོ་རང་གི་དཔེ་མཚོན་འདི་རང་དང་ཁོ་རང་གི་འགྲེལ་བཤད་གཉིས་མཐུན་གྱི་མི་འདུག་ལབ་དེ་རེད་ད། འདི་ག་རེ་ལབ་ན། དཔེ་བཞག་ན་ས་མ་ད་ལ་གྲོང་གསེབ་ཅིག་འདུག་ཟེར་ར། ཆོས་གཞིས་འདི་གཞུང་གི་གཞིས་ཀ་རེད་ད། ར་ག་ཝར་མེན་ཊི་གི་སི་ཊེ་ཊི། དེ་ལ་དུས་རབས་20ནང་ལོགས་ལ་ཁོ་རང་ཚོས་ཀྱི་ཡ་ག་རེ་རེད། དཔོན་པོ་འདི་གིས་ཁྲལ་ཡར་སྤར་དུས། གྲོང་གསེབ་ཆ་ཚང་གིས་ཡར་གཞུང་ལ་ཡར་ཞུས་བྱས། ར། ཁྲལ་འདི་འདྲ་སྤྲད་ཐུབ་ས་མ་རེད་ལབ་ནས་ཡར་ཞུས་དུས་མཐའ་མ་ཁོ་རང་ཚོ་ཐོབ་ཀྱི་ཡོད་འདུག་ཡ། ཡར་ཞུས་བྱས་ཁོ་རང་ཚོ་ཐོབ་ཀྱི་ཡོད། དེ་ཚོ་མང་པོ་ཅིག་གོལ་སི་ཊིན་ཁོ་རང་རང་གིས་ཡང་ངོས་ལེན་བྱས་འདུག་ར། ད་འདི་ཡིན་དུས་ཞུ་གཏུག་བྱེད་ས་ཡོད་པ་བྱས། ཞུ་གཏུག་བྱེད་ས་ཡོད་པ་ཙམ་གྱིས་འགྲིག་པོ་འགྲིག་གི་མ་རེད། ཐོབ་དགོས་དགོས་ཀྱི་དཔེ་མཚོན་དགོས་རེད་ད་ང་ཚོ་ལ། བྱས་ན་འདི་ཐབས་ཡག་འདི། སྔས་མའི་དེ་ལ་དེང་སང་གི་ཀོར་ཊི་ནང་བཞིན་མ་རེད་ད། སྔས་མའི་དེ་ཚོ་ལ་པྲོ་སི་ཇར་ཞིག་འདུག་ཨ། པྲོ་སི་ཇར་གཅིག་ག་རེ་ཡོད་ཟེར་ན། ད་འདི་བོད་པ་གང་གི་འབྲོག་པ་ཚོ་ལ་བེད་ཁ་བདེ་པོ་ཁོ་ར་དྲང་དགོས་འདུག་ཨ། སྔས་མའི་པི་རི་སི་ཌེན་ཊི་དྲང་མཁན་ཅིག་ཡོད་རེད་པ། དུ་བ་དེ་ཁྲིམས་ཁང་ནང་བཞིན་བོད་པ་ཚོ་མང་པོ་ཅིག་ལ་འདི་འདུག་ཨ། གོ་གོ་གཉིས་ཀྱི། They know how to present that case, right? And precedent དེ་ཚོ་བཤད་ཡ་དེ་ཚོ་བོད་པའི་ནང་ལ་འདི་ཞེ་དྲག་ཡོད་ས། ད་they are quite accustomed to, because འདི་སོ་སོ་ལུང་པ་རང་ནང་རེད། ད་ག་རང་ནང་ཁུལ། ད་ས་ཆ་བགོ་བཤའ་རྒྱབ་ཡ་ད་འབྲོག་ས་དེ་ཚོ་ཕར་ཚུར་མི་ཟེར་མཁན་ད་བརྗེ་པོ་རྒྱབ་དགོས་རེད། ལོ་ནས་ལོ། དེ་དུས་སོ་སོ་སོའི་ཀེ་སི་མར་བཤད་ཡ་དང་། འདི་བོད་པ་ཚོ་ལ་མཁས་པོ་ཞེ་དྲག་འདུག་བྱས་ཙང་ད་གཅིག་འདི་ངས་བསམ་ན། སྐུ་ཕྲེང་13གྱིས་གཅིག་ག་རེ་གནང་འདུག་ཟེར་ན། བོད་པའི་ནང་ཁྲིམས་ཁང་དེ་ཚོ་ཏོག་ཙམ་དྲང་པོ་ཡོང་ཡ་ལ། ད་མི་ཚོས་བེད་སྤྱོད་བཏང་ཡ་མང་པོ་ཡོང་ཡ་ལ། འདི་བཙུགས་གནང་འདུག་ག་རེ་ཟེར། ཁ་མཆུ་སྦོམ་མ་ལེན་ཡ་ཟེར་དེ། རེད་པ། འདི་ད་འདི་ཞིག་སྐུ་ངོ་ཞྭ་སྒབ་པའི་གི་འདི་ཐོ་འདུག་བོད་པའི་ནང་ལ་འདི་དེ་དུས་སྤྱིར་བཏང་ལྷ་སའི་དུ་བ་ལ་ཁྲིམས་ཁང་དུ་བ་ལ་ཕར་ཚུར་དུ་བ་ལ་གོམས་ཡོད་མཁན་གྱི་ལས་བྱེད་པ་ཆུང་ངུ་འདི་འདྲ་མང་པོ་ཅིག་ལ་ཁ་མཆུ་སྦོམ་མ་ལེན་ཡག་གི་ཁོ་རང་ཚོ་ཐོབ་ཐང་གནང་འདུག་ག་བྱས་ཙང་ད་ཕྱི་རྒྱལ་ཨ་མི་རི་ཀ་ཡིན་ན་contingency basis སྒང་ལ་ཁོ་ཚོས་གླེང་གི་འདུག་ག་མི་གཅིག་ད་ཁྲིམས་ཁང་ནང་རྩོད་པ་རྒྱབ་དགོས་ཡོད་འགྲོ་དགོས་ཡོད་ན་སོ་སོ་དེ་ག་ཁ་བདེ་པོ་མེད་ན་བོད་པའི་ད་འདི་ལོ་ཡར་བཟོ་དེ་རེད་ཤག་ཁ་མཆུ་སྦོམ་མ་ལེན་མཁན་ཟེར་གི་འདུག་ག་མིང་དེ་ད་ག་རང་ཞྭ་སྒབ་པས་བེད་སྤྱོད་བཏང་གནང་མཁན་མི་མང་པོ་ཅིག་གིས་ད་ག་རང་འདུག་ཞྭ་སྒབ་པས་ད་ལྟ་མིང་ཐོ་སྐོར་འདུག་བཤད་དྲུང་ཆོས་ཀྱི་རྒྱལ་མཚན་ཟེར་ཏེ། བཤད་གྲྭ་ཆོས་མཛད་རྒྱ་ལ། ཐང་དཔོན་གཉེར་པ། སྨོན་གྲོལ་སྐལ་བཟང་ཟེར་ཏེ། རྡ་རམ་ས་ལ་རང་ལ་ང་རང་གི་ངོ་ཤེས་པ། ད་ལྟོས། ཕུན་ཚོགས་གླིང་ནས་ལྟོས་ནས། ཕུན་ཚོགས་གླིང་འདྲེ་ཀུ་ཤུ་ཟེར་སོ་སོ་སོ་མིང་ཞིག་བཏགས་ཤག་ར། ཁོས་རྦད་རང་འབོར་ཤ་ཞིག་འདུག་ང་དེ་འདྲའི་ཁ་མཆུ་སྦོམ་མ་ལེན་མཁན་ཡིན། ལྷ་ས་རང་ལ་ངས་ཟུར་ཁང་ར། ཟུར་ཁང་ག་རེ་ཟེར་ཁོ་རང་གི་ཟུར་ཁང་དབང་ཆེན་དགེ་ལེགས་ཟེར་མ་ད་ཁོ་རང་གཙང་མ་རེད། ཟུར་ཁང་ཨང་ཅང་དགེ་ལགས་རེད་པ། ངས་བཀྲ་ཤིས་བདེ་ལེགས་ཞུས་བྱས་ངས་ཁ་མཆུ་ཡིན་ན་ཅིག་མང་པོ་བཤད་ཡ་འདུག་རེད་པ། ད་དངོས་གནས་ཁོ་རང་གི་དངོས་གནས་ཡིན་ན་མེད་ན། But it shows you that འོག་ནས་ཡར་བཤད་ཡ་དེ་གོ་སྐབས་ཡོད་པ་རེད་པ། དེ་ནས་ད་མང་པོ་ཅིག་ལ་འདི་འོག་ནས་འདི་ཁྱེད་རང་ད་ཀེ་སི་ཅིག་གསུངས་སོང་ང་། ས་མ་ད་རེད་པ། ད་ཀེ་སི་གཞན་དག་ཅིག་འདི་འདུག་སྦལ་གྱི་ལོ་རྒྱུས་ཤིག་འདུག་དེ་ནང་ཁོ་རང་གིས་ད་སྦལ་གྱི་བོད་ཀྱི་ལོ་རྒྱུས་མང་པོ་ཞིག་བྲིས་ཡོད་རེད་པ། དེའི་ནང་ནས་ཁོ་རང་རོགས་པ་བྱེད་མཁན་དེ་འདི་རེད། ཕ་ལྷ་དི་ཝན་བྷ་དུར་ཟེར་མཁན་དེ་རེད། སྐུ་ངོ་ཕ་ལྷ་ཁོ་ཚོ་སྐུ་མཆེད་ཅིག་རེད། དི་ཝན་བྷ་དུར་གོ་ས་དེ་དབྱིན་ཇི་རག་འདུག་ཁོ་རང་ཨིང་ལན་ལ་ཕར་སྐུ་མཆེད་ཁོ་རང་གི་ སྦེལ་གྱི་དེབ་འདི་མ་ཚར་གོང་ནས་ཅིག་ཡོང་རོགས་གྱིས། རོགས་པ་བྱེད་རོགས་གྱིས་ཟེར་དུས་ཁོང་ཕེབས་ཐུབ་མི་འདུག་ཨ། གཞུག་གུ་སྦེལ་གྱིས་སྐད་ཆ་དྲིས་ཤག་ད་ཁོ་རང་ཚོའི་འབྲས་ལྗོངས་ཞབས་ཕྱི། ཁོ་རང་ཚོས་ཞུས་ཤག་ཁོ་རང་ལ་མི་སེར་གྱི་ཁ་མཆུ་བཙུགས་ཡོད་རེད་ཟེར་ས་རེད་པ། རེད་རེད་རེད། ས་ཆའི་དོན་དག་ལ། ཁོ་རང་བྱས་ཙང་དེ་ཕེབས་ཁང་ནང་ནས་ཁ་མཆུ་ཤོར་གྱི་རེད། གདོང་མ་བསྟན་ན་རེད་པ། སྐུ་ངོ་ཁོ་རང་ཡིན་གཅིག་མིན་གཅིག་མ་ཕེབས་ཀ་མེད་བཟོ་བྱུང་ཤག་བྱས་ཙང་། རེད། སྦེལ་ལ་བྱུང་མི་འདུག་དེ་ནས་སྦེལ་འདི་གཅིག་པོ་མ་རེད། ཨ་ད་སྐུ་ངོ་ཤོད་གུ་པ་ཟེར་མཁན་ཅིག་པ། ཨ་ད་ཁོ་རང་གི་སྲས་གཅིག་བླ་མ་རེད། ཨ་ད་སྔས་མ་ཀུན་དགའ་རིན་པོ་ཆེ་ཟེར་མཁན་ཅིག་འདི་ཡོད་རེད། ཨ་ད་སན་ཧྥ་རན་སིས་ཀོ་ལ། ཤོད་གུ་པ་ཁོ་རང་གི་ཕྱག་དེབ་དེ་ང་ད་འདི་ཡོད། ཁོ་རང་གི་བཙོན་ཁང་ནས་ཐོན་བྲིས་ན། འདིའི་ནང་ལ་ཁོ་རང་ཚོ་མི་ཚང་ལ་དཀའ་ངལ་ཆེན་པོ་ཅིག་ག་རེ་བྱུང་ཟེར་ན། མི་སེར་གྱིས་ཡར་ཁ་མཆུ་བརྒྱབ་བྱས། ཁོ་ཚོ་ས་ཆ་མང་པོ་ཅིག་འདུག་ཤོར་ཤག་རེད་པ། རེད་རེད་རེད། དེ་ལྟར་ཨ་ད་ང་ཚོ་བཀྲས་མཐོང་ཡིན་ནའི། རེད་རེད། སྔས་མ་ང་རང་ཚོ་ས་ཆ་ཏོག་ཙམ་ཅིག་ཤོར་ཡ་དེ་མི་སེར་གྱི་རེད་ཤག་ཁོ་ཚོ་ལ་ཀེས་ཏོག་ཙམ་ཡོད་པ་ཅིག་རེད་ཤག་ཁ་མཆུ་རྒྱབ་ཡ་རྒྱབ་ས་འདུག་ཨ། དེའི་ནང་ནས་གཅིག་དེ་རྒྱལ་བ་སྐུ་ཕྲེང་13་གྱིས་ཚུར་ཕེབས་ནས་བོད་ད། བོད་པའི་ནང་གཅིག་ག་ཚོད་རེད། པྲོ་ཌག་ཊིབ་ཡོང་ཡ་དོན་དག་ལ་ས་ཆ་མང་པོ་ཅིག་སྐུ་དྲག་ཚོའི་གཞིས་ཀ་ནང་ཟིན། དེ་ལ་སྟོན་ཐོག་མ་བཏབ་བྱས་འདུག་ལྷག་བསྡད་ཀྱི་ཡོད་པ་འདྲ། བྱས་དེ་ཚོའི་ཐོག་ལ་མི་སེར་སུ་ཡིན་ནའི་བེད་སྤྱོད་བཏང་ཡ་ཡོད་པ་ཞིག་བཟོས་གནང་འདུག་ཨ། གཞུང་གི་ས་ཆ་ཡིན་ནའི་རེད། སྐུ་དྲག་ས་ཆ་ཡིན་ནའི། འདིའི་ཐོག་ལ་མ་འགྲིག་པ་དེ་ཁ་མཆུ་མང་པོ་ཤོར། མཐའ་མ་དེ་ཀེས་དེ་ཚོ་གང་གའི་ནང་ལ་ཕལ་ཆེར་མི་སེར་ཐོབ་ཤག་རེད་པ། བྱས་འདི་འདྲ་སུ་འདྲའི་ཀེས་མང་པོ་འདུག་ཨ་ནི་ཨ་ད་དེ་ཞིང་པ་གཅིག་པོ་སྐད་ཆ་མ་རེད། དཔེ་བཞག་ན་ཌི་བོར་སི་ཀེས་ཡོད་རེད་པ། བཟའ་ཚང་འཁྲུག་ན། དེའི་ཐོག་ལ་ཨ་ད་དེ་འདི་ཡོད་རེད། ཨ་ད་ག་ཚོད་རེད། ང་ཚོའི་ཟུར་ཁང་གི། ང་ཚོ་ཟུར་ཁང་དབང་ཆེན་དགེ་ལེགས་ཡོད་རེད་པ། འདི་སྐུ་ངོ་སྔས་མ་བཀའ་བློན་གནང་ཡ། ཁོ་རང་གི་ཡབ་དེ་ད་ཡུམ་འཁྲུག་པ་རེད་པ། ཁོ་རང་ཡབ་དེ་ལ་ཝར་སུ་ཅིག་ལ་མངགས་ན། རེད། བྱས་ཙང་འདི་ད་མཐའ་མ་དེ་ཨེ་ནི་ལྕམ་གྱིས་ཡར་བཀའ་ཤག་ལ་ཞུས། བཀའ་ཤག་ནས་རྒྱལ་བ་རིན་པོ་ཆེ་ཞུས་དུས་སྐུ་ངོ་རྦད་ཟུར་ཁང་མིང་ཁུར་བཞག་དགོས་བཀལ་བ་རེད་པ། བྱས་ཙང་ཁོ་རང་དུས་དུས་ཟུར་ཁང་མ་རེད། ད་ཟུར་ཁང་ཟུར་པ་རེད། ཟུར་ཟུར་ཡིན་ནི་ཟེར་གྱི་འདུག་ག་རེ་ཟུར་ཁང་ཁོ་རང་ཡང་ཟུར་རེད་པ། རེད། བྱས་ཙང་ཟུར་ཟུར་བྱས་བྱས་སྐུ་ངོ་གིས་ཨེ་ནི་ཁོ་རང་གི་གརལ་ཕྲེན་ཌི་ཁྲིད་ཁང་པ་ལོགས་ཀ་ཅིག་ལ་བསྡད། ཨེ་ནི་ལྕམ་གྱིས་ཟུར་ཁང་རང་མི་ཚང་དེ་ཟིན། གཞུག་གུ་ཁོ་རང་གི་སན་དེ་ཡོད་རེད་པ། དབང་ཆེན་དགེ་ལེགས། ཁོ་རང་དེ་བཀའ་ཤག་ནང་དུ་བཞུགས་པ་རེད་པ། འདི་འདྲའི་སུ་འདྲའི་ཀེས། ཌི་བོར་སི་ཀེས་ཡིན་ནའི་ཁྲིམས་ཁང་ནང་ལ་འགྲོ་ཡ་ཡོད་པ་ཅིག་མ་གཏོགས། ད་དེང་སང་བསམ་བློ་བཏང་ན་ད་སའུ་ཌི་ཨ་རེ་བི་ཡ་ད་དུ་བའི་ལ་ག་པར་ཆོག་གི་རེད། རེད་རེད། འདི་གཅིག་པ་མ་ད་ལྕང་ལོ་ཅན་གྱི་ཀེས་ཅིག་ཡོད་རེད། གཡུ་ཐོག་ཐོག་ལ་ཀེས་ཡོད་རེད། བྱས་ཙང་འདི་བོད་པའི་ནང་འདི། རེད་རེད། བུད་མེད་ཚོ་ལ་ཅིག་ག་ཚོད་རེད། མི་ཆ་ཚང་སྲིད་དོན་ཐོག་ནས་དབང་ཆ་ཆ་ཚང་མེད་ནའི་མི་ཐོབ་ཐང་ཏོག་ཙམ་ཡོད་མཁན་ཅིག་རེད་པ། རེད་རེད། ད་ཡིན་ན་ཡང་དེ་ལབ་དུས་ང་ཚོ་ཡང་གཟབ་གཟབ་བྱེད་དགོས་ཡ། ད་དེ་ཚོ་ཞེ་དྲག་མི་འདུག་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་ལ་ཡང་། དེ་ལབ་དུས་ང་ཚོས་ཀྱི་སྔོན་མའི་སྤྱི་ཚོགས་ནང་ལོགས་ལ་ད་དཔེ་འདྲ་འདྲ་བྱས། སུ་གི་ཁྲིམས་གཏུག་གཏུག་བྱས་ར། ཁྲིམས་གཏུག་ས་ད་ལྟ་ནང་བཞིན་གྱི་ད་ཁྲིམས་ཀྱི་ལམ་ཁ་དང་ཨ་ནི་ཁྲིམས་ག་དུས་ན་དྲང་བདེན། ཨ་ནི་དཔལ་འབྱོར་མེད་ན་ཡང་ད་ཞུ་ས་ཡོད་རྒྱུ་དེ་འདྲ་ཡོད་རེད། ཆུ་ནི་ལབ་དགོས་པ་མ་རེད་ར། རེད་རེད། མི་སེར་ལ་དཀའ་ངལ་ཡོད་རྒྱུ་འདི་ག་ལ་ད་ཧ་གོ་གོ་བ་རེད། ད་ང་ཚོ་སེང་གེའི་ནང་ལོགས་ལ་ཁོ་རང་ཚོ་གི་ཉམས་མྱོང་ཡོད་མཁན་དེ་འདྲ་མང་པོ་ཡོད་ཀྱི་རེད་ར། རེད་རེད་རེད། གཅིག་ད་ལྟ་དཔེ་བཞག་ན། ད་ལྟ་ང་ཚོ་ལབ་དགོས་འདི་ག་ལ། བོད་འདི་ད་དཔེ་འཛམ་གླིང་སུ་གཅིག་དང་མ་འདྲ་བ་དཔེ་སའི་སྟེང་ལ་དམྱལ་བ་ཡིན་པ་འདྲ་བོ་ཞིག་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད། འདི་ལ་ངོས་ལེན་བྱེད་མཁན་ཅིག་ཡོད་རེད། བོད་འདི་ལ་ད་ང་ཚོ་བཀས་བཀོད་རྒྱུད་འཛིན་གྱི་ག་རེ་ད་ས་ཆ་ཅིག་རེད་ཟེར་བ། དེ་འདྲའི་ཁ་ཁས་བྱས་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་དུས་དེ་ཁ་ཁས་བྱས་བཙན་འཛུལ་འདི་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད། དེ་ཚོ་ལ་ལན་འདེབས་བྱེད་ཆེད་དུ་ར། ཏན་ཏན་རེད་ཟེར་ར། འདྲ་འདྲ་ཡོད་མ་རེད། གཉའ་གནོན་བཤུ་གཞོག་ཡོད་རེད། ད་ང་རང་གི་དཔེ་བཞག་ན་ཉམས་ཞིབ་ནང་ལོགས་ལ་མི་མང་པོ་ཞིག་ལ་སྐད་ཆ་ཞིག་འགྲོ་མྱོང་། གཉའ་གནོན་བཤུ་གཞོག་100%་འདུག་ད་ཁ་ཤས་ཤིག་ལབ་ན་དཔེ་བཞག་ན་ཟས་སྦང་མ་ཟ་བྱས་མར་ཁུ་ཁྲལ་ལ་རྒྱག་མྱོང་ལབ་ཡོད་དོ། ད་དེ་འདྲའི་གི་གཉའ་གནོན་བཤུ་གཞོག་100%་ཡོད་རེད། ཡིན་ན་ཡང་དྲིལ་བསྒྲགས་དྲིལ་ཀློག་བྱེད་རྒྱུ་གི་འགྲེལ་བཤད་རྒྱག་སྟངས་ཡོད་རེད། ད་ཕིའུ་ཌལ་སིས་ཊམ་ད་ཅིག་འགྲེལ་བཤད་རྒྱག་སྟངས་ཡོད་རེད། དེ་འདྲའི་ལ་དེ་འགྲེལ་བཤད་རྒྱག་མཁན་ཁོ་རང་ཚོ་གི་ག་ལབ་རེད། ང་ཚོ་ཨེ་ཝི་ཌེན་སི་ལབ་ར། ཁོ་རང་ཚོ་གི་དཔེ་མཚོན་ཡོད་ལབ་ར། དེ་ཚོ་གི་འགྲེལ་བཤད་དང་མཐུན་གྱི་མི་འདུག་ད་དེ་མང་པོ་ནུབ་ཕྱོགས་མཁས་དབང་མང་པོ་ཅིག་གིས་ངོས་ལེན་བྱེད་ཀྱི་འདུག་འོན་ཀྱང་ནི་བོད་ལ་དཔེ་བཞག་ན་ཨིན་ཇི་ཐ་སྙད་དེ་ན་ཕིའུ་ཌལ་ལི་ཛམ་འདི་ཏག་ཏག་བསྡད་ཀྱི་མ་རེད་ལབ་ནི་ད་འདི་ག་ལ་དཔེ་མང་པོ་ཡོད་ར། དེ་འདྲའི་གི་ཡང་ད་ལྟ་ང་ཚོ་འགྲེལ་བཤད་རྒྱག་འདི་རེད། རེད། འདི་ཡིན་གཅིག་མིན་གཅིག་ཁྱེད་རང་གསུངས་པ་ནང་བཞིན་རེད། སུ་གང་གིས་བོད་པའི་སྤྱི་ཚོགས་རྙིང་པ་འདི་ཅིག་བཀྲ་ཤིས་བདེ་ལེགས་ཞེ་པོ་ཅིག་ཡིན་པ་འདི་ང་ཚོ་སུ་གང་གིས་འདིའི་ཐོག་བཤད་ཀྱི་ཡོད་མ་རེད། ད་བྱས་ན་ད་ང་ཚོ་དེ་ཤུགས་ཆེན་པོ་ལབ་ཡ་དེ་ག་རེ་ཟེར་ན། འདི་དུས་སྐབས་ལ་རྒྱལ་བ་སྐུ་ཕྲེང་13་ཁོ་རང་གིས་འདི་འདྲའི་ཅིག་ཁྲིམས་འགྲོ་སྟངས་འདི་ཚོ་གསར་པ་བཟོས་གནང་བ་འདི་ཚོ་མང་པོ་ཅིག་གི་ཐོག་ལ་ ཆ་ཚང་ཁུངས་འཁྱོལ་ཡོད་མ་རེད། རེད་རེད། ཅིག་ཁ་མཆུ་སྦོམ་ལེན་མཁན་ཟེར་མཁན་དེ་ཞེ་པོ་འདྲའི་ལི་གལ་ཌི་ཝེ་ལོབ་མེན་ཊི་ཧ་ལས་ནི་མ་རེད་བ། དེ་མེད་པ་ལས་ག་རེ་ཡིན་ན་ཅིག་ཡོད་འགྲོ་ས་ཅིག་ཡོད་རེད་བ། རེད་རེད། འདི་ནི་སྐུ་ཕྲེང་13་ག་རེ་ཐབས་ཤེས་གནང་འདུག་ཟེར་ན། བོད་པའི་ཧ་ད་ཚོགས་འདུ་རྒྱས་འཛོམས་ཅིག་ཡོད་རེད་བ། པར་ལི་མེན་ཊི་དེ་བོད་པའི་ཧ་ད་ང་ཚོ་དེ་ལ་ང་ཚོ་འོས་བླུགས་ནི་སུ་གང་བཏང་ཡ་ཡི་གེ་མེད་ནས་ཡིན་གཅིག་མིན་གཅིག་ད། འདི་བོད་པའི་ཧ་ད་ཚོགས་འདུ་རྒྱས་འཛོམས་ནང་ལ་ག་སོ་རེད། ད་སྐུ་དྲག་དེ་ཚོ་གཅིག་པོ་ཚད་ཀྱི་མ་རེད། གཞུང་ཞབས་དེ་ཚོ་མ་ཨེ་ནི་དགོན་སྡེ་ཁག་ཡོད་རེད་བ། སེ་འབྲས་དགའ་གསུམ་ད་ཨེ་ནི་དགོན་སྡེ་གླིང་བཞི་ད་དེ་ཚོ་གང་སྐུ་ཚབ་ཕེབས་ཡོད། རེད་རེད། དེ་ནས་ཡང་ད་བོད་པའི་ང་ཚོ་བཟོ་པ་དེ་ཚོ་གང་ག་ལྕགས་བཟོ་ད་ཤིང་བཟོ་དེ་ཚོ་གང་ག་ག་སོ་རེད། ཁོ་རང་ཚོའི་འདི་ཐོབ་ཐང་ཅིག་ཡོད་ཕ་གི་ན། རེད་རེད་རེད། བྱས་ནས་མི་མང་རང་ལ་འདི་ཐོབ་ཐང་ཅིག་དགོས་ཀྱི་འདུག་རེད། བྱས་རྗེས་རྫོང་ཁག་ལ་ཅིག་གསུངས་བྱས་རྒན་པོ་འདི་འདྲས་མང་པོ་ཅིག་རྒན་པོ་འདི་ཚོ་ཁ་ཤས་ཅིག་བཏང་ཐུབ་ཀྱི་མ་རེད་པས། རེད་རེད། ཁོ་ཚོས་གནང་ཡ་གནང་ཤག་བྱས་ནས་མང་པོ་ཅིག་རྙོག་དྲ་ག་རེ་འདུག་ཟེར་ན་ང་ཚོའི་ལས་ཀ་འདི་ཚོ་གང་ག་ཁྲལ་རེད་པ། བྱས་ཙང་རྒན་པོ་ཚོ་སོ་སོས་འགྲོ་སོང་བཏང་ཐུབ་ཀྱི་མ་རེད་པ། རེད་རེད། རྫོང་གིས་བཏང་སྙིང་བྲོ་གི་མ་རེད། རྫོང་ལ་འགྲོ་སོང་བཏང་ཡ་དེ་ག་ཚོད་ཀྱི་མེད་དུས། དང་པོ་དེ་ལོ་གཅིག་རྒན་པོ་འདི་ཚོ་ཁྲིད་ཁོང་ཚོ་སློབ་གྲྭ་རུ་བྱས་བཙུགས་བཞག་ཞོལ་ལས་ཁུངས་ཀྱི་ཐོག་ཅིག་སྒང་དེ་ཁོང་ཚོ་སློབ་གྲྭ་རུ་བཙུགས་ཅིག་བྱས་ནས་འདི་སྐུ་ངོ་ཧ་ད་འདི་ལིའུ་ཤག་གི་འདི་ལ་གསུངས་བཞག་ཞེ་གི་བ་འདི་འདྲས་ཅིག་ཊ་རའི་བྱས་ནས་མཐའ་མ་དེ་ག་ལེ་བྱས་ནས་རྒན་པོ་ཚོ་ཕར་ལོག་འགྲོ་གི་འདུག་ས་ནང་ལ་རེད་བ། རེད། འདི་བྱས་ཙང་འདི་མང་པོ་ཅིག་རྒྱ་གར་བཞུགས་བྱས་ཏོག་ཙམ་ཅིག་མོ་ཌརན་གནང་སྙིང་བྲོ་ནས། ཚུར་ལུང་པ་ལོག་ཡོང་དུས་རི་ཡ་ལི་ཊི་འབྱོར་བ། དཔལ་འབྱོར་འདང་གི་ཡོད་མ་རེད། སོ་སོ་དེ་མཐུན་རྐྱེན་དང་འཛོམས་ཁྱེད་རང་ངས་བསམ་དགོངས་པ་བཞེས་པ་དང་ཊ་རའི་ཐབས་ཤེས་གནང་བ་ཁོ་རང་ངས་ཞེ་དྲག་ཅིག་ག་ཚོད་ཡག་པོ་རེད་མཐོང་གི་ཡོད་རེད། ལགས་སོ། རེད་རེད། ག་ལ་ན་དཔེ་བཞག་ན་འདི་དུས་ཚོད་སྐབས་དུ་པོལ་ཤེས་རབ་ལགས་ད་ལྟ་རྒྱ་གར་ནང་ལོགས་ལ་བོད་ནི་ཁྲིམས་ཀྱི་ཉེས་པ་ཕོག་བྱས་ཡང་མིན་ན་བོད་ནང་མི་བསད་ཡིན་ན་རེད། ཡང་མིན་ན་ཁྲིམས་ཀྱི་ཉེས་པ་ཕོག་བྱས་ཡང་མིན་ན་མི་བསད་དེ་འདྲ་བྲོས་ནས་རྒྱ་གར་ནང་ལ་བསྡད་མཁན་མང་པོ་ཞིག་འདུག་དེ་ནང་ལོགས་ནས་པོལ་ཤེས་རབ་ལབ་ཡ་ཞིག་འདུག་ཁོ་རང་གིས་ད་ཨིན་ཇི་ཌཆ་མི་ཅིག་གིས་ཁོ་རང་ལ་སོ་སོ་སོ་གི་ད་ང་ཚོའི་ལོ་རྒྱུས་བྲིས་ལ་འདུག་དེ་ནང་ལ་ཁོ་རང་གིས་ལབ་ཀྱི་འདུག་ད་དཔེ་ཨིན་ཇི་ནང་ལ་ཁོ་རང་སྐྱིབས་རྟགས་འགྲོ་ཆོད་དེ་ཞིག་ད་ཨིན་ཇིའི་ཁྲིམས་འདི་དེ་ག་ཚོད་བཙན་རྒྱལ་གྱི་བྷི་རི་ཊིཤ་ཀོ་ལོ་ནི་ཡལ་ཁྲིམས་ཅིག་རེད། རེད། དྲང་པོ་མེད་པ་འདི་ཧ་གོ་བ་རེད། ཡིན་ན་དྲང་པོ་མེད་ན་འདི་ནང་ལ་ཞུ་གཏུག་བྱེད་ས་གི་ལམ་ཁ་མང་པོ་ཡོད་དེ་འདུག་ཁོ་རང་གིས་ང་ཚོ་བོད་ལ་དངོས་གནས་ཁོ་རང་ད་དཔེ་ཁྲིམས་འདི་ཡག་པོ་མེད་པ་བྱས། ད་ལྟའི་གི་ཨིན་ཇི་གི་ཁྲིམས་འདི་ད་ཡག་པོ་འདུག་ལབ་ནས་ཡང་འདི་འདྲའི་ལབ་མཁན་འདུག་ཡང་འདི་ཚོ་ལབ་དུས་ང་ཚོས་འདི་ལབ་པ་རེད། ངས་ལབ་དགོས་གཙོ་བོ་འདི་ཡང་བོད་ཀྱི་ཁྲིམས་འདི་ད་ཅི་ཡང་བསྐྱར་ལྡབ་རྒྱག་རྒྱག་རུ་ཆགས་ཀྱི་འདུག་ཅིག་དཔེ་ཡག་པོ་ཡོད། དཔེ་འདྲ་འདྲ་ཡོད། མི་ཚེ་ཚང་མ་དཔེ་སྐྱིད་པོ་རེད་ཆུ་ནས་ཞུ་དགོས་མ་རེད། ད་ལྟ་འདི་ཞུ་དགོས་འདི་ག་ལ་རྒྱ་མི་གི་དྲིལ་བསྒྲགས་བྱེད་རྒྱུ་ནང་བཞིན་ཡོད་མ་རེད། ལུང་པ་གཞན་པ་དང་བསྡུར་ན་ཕལ་ཆེར་ཡག་ག་མེད་ན་སྡུག་ག་ཡོད་མ་རེད་ཟེར་ལབ་དེ། པོལ་ཤེས་རབ་སྐོར་ཞུ་དགོས་ངས་ངོ་ཤེས་ཀྱི་མདོར་བསྡུས། ཁོ་རང་ལ་པོལ་བ་བུ་ཟེར་གི་རེད་གང་གས་རེད་པ། ཁོ་རང་གི་ཅིག་ཏོག་ཏོག་རུ་བྱེད་ཡོད་རེད། ད་བྱས་ནས་རྡོ་རྗེ་གླིང་དང་དེ་ཚོ་བསམ་བློ་བཏང་ན། པོལ་བ་བུ་གཅིག་བྱས། ལུང་པ་གཞན་དག་ནས་བལྟས། བོད་ནས་བྲོས་ཡོང་མཁན་ཁ་ཤས་ཡོད་རེད། དམག་མི་ནས་འདི་ག་ཚོད་རེད། ཆོས་ཐོག་རྒྱབ་མཁན་ཡོང་མཁན་སྐུ་སྲུང་ཟེར་མཁན་ཅིག་སྐུ་སྲུང་དམག་སྒར་ནས་བྲོས་ཡོང་བ་རེད་པ། བྱས་ཙང་ཁོང་ཚོ་བྲོས་ཡོང་གཅིག་བྱས་ན་བོད་ནང་ལ་ཏན་ཏན་ཁ་མཆུ་ཡོད་མཁན་ཉེས་པ་ཡོད་མཁན་འདི་རེད། བྱས་ཙང་རྡོ་རྗེ་གླིང་ལ་འདི་ག་ཚོད་མང་པོ་མ་རེད་ད། རེད་པ། བོད་པ། རེད་རེད། བསམ་བློ་བཏང་ན་འདི་ནང་ནས་ཨ་ནི་ཧ་ད་རྒན་གོ་སེ་ཟེར་མཁན་ཅིག་ཡོད་པ་སྔས་མ། ང་ཚོ་ཝཱ་ར་ཎ་སི་ལ་ཁོ་རང་མི་དགོངས་པ་ཆེ་ཞིག་བོད་པའི་ཐོག་སེམས་ཤུགས་ཡོད་ན་མེད་ན་ཅིག་ཨེག་ཊི་བི་སི་སྐད་གྲགས་ཆེན་པོ་རེད། ཁོ་རང་ས་ཕ་ཡུལ་ནས་ཡོང་ཡ་ཅིག་ཁོ་རང་གི་ལོ་རྒྱུས་ཆ་ཚང་ཤེས་ཀྱི་མི་འདུག་བྱས་ན་མི་ཅིག་བཤད་ན་ཕ་ཡུལ་ནས་དགོན་པས་ཚོང་རྒྱབ་ཡ་བཏང་། ཨ་ནི་དངུལ་རྐུ་མ་ཤོར་ནས་ཕར་མ་ལོག་ཟེར་གི། ད་ངོ་ར་ཚ་ནི་རེད་པ། དེ་འདྲའི་སུ་འདྲའི་བོད་པའི་ནང་འདུག་ཨ། རེད་རེད་ཚང་། བྱས་ནས་མང་པོ་ཅིག་སོ་སོ་རྒན་རྒན་སྔས་མ་ཕར་ལོག་ཡ་བསམ་བཏང་གི་རེད་ད། རེད་རེད་རེད་རེད། སོ་སོའི་ལུང་པ་བརྗེད་ཀྱི་ཡོད་མ་རེད་པ། རེད། དེ་ནས་བྱས་ཙང་ད་ང་ཚོ་འདིའི་ཐོག་ལ་ང་གང་གས་འདི་གནང་དགོས་རེད། ང་ཚོ་རྩོད་པ་འདི་འདྲའི་ཐོག་ལ་བསམ་བློ་འདི་ཏོག་ཙམ་གུ་ཡངས་པོ་ཅིག་བཏང་རེད་པ། རེད་རེད། ཨེ་གང་ཐུབ་ཐུབ་ཞིག་དྲང་པོ་ཞིག་བཏང་ན། རེད་རེད། ང་ཚོ་རྒྱ་མིའི་ཧ་ད་དྲིལ་བསྒྲགས་འདིའི་ཐོག་ལ། ངས་ཡང་ད་དེབ་ཅིག་བསྟན། The Wrath of the འདི་ཅིག་གཟིགས་ནས་ཡག་པོ་རེད། འདི་ནས་ཡང་ད་ང་རང་ཡང་ད་ཅིག་མཐའ་མ་དེ་ཅིག་ཞུ་གི་མེད་པ་ས། པར་དེ་ངས་ཡང་ད་སྤྱན་འབུལ་ཞུ་གི་ཡིན། རྒྱ་མིས་བོད་པའི་འདི་སྡུག་ཅག་ཡིན་པས་རེད་པ། ཅིག་ཡོད་ནས་མེད་ནས་ཁོ་ཚོ་པར་ཅིག་དྲིལ་བསྒྲགས་དེབ་མང་པོ་གནང་ཡོད། འདི་ག་རེ་ཟེར་ན། བོད་པའི་སྐུ་དྲག་གི་མིའི་སྒལ་པའི་སྒང་ཞོན་བྱས་འགྲོ་གི་ཡོད་ཟེར་ཡ་ཞོར་རེད། ཅིག་པར་དེ་ནང་ལྟ་དུས་ག་རེ་ཡོད་ཟེར་ན། མི་ཞིག་མི་སེར་ཚོ་གཅིག་གིས་སྒང་དེ་སྐུ་དྲག་ཡང་རེད་མི་འདུག་ག་ཁོ་ཁྱིམ་ཤ་རུ་གོན་ཆོབ་ཆེན་རུ་གོན་ཤག་རེད་པ། བོད་པས་སྐད་ཆ་དྲང་པོ་བཤད་ན་མི་སེར་གྱི་སྒལ་པའི་སྒང་ཞོན་བྱས་འདི་འདྲ། དེ་ཁོ་ཡི་འདི་ལྟར་ཨོ་ལོ་ལོ་བྱས་བྱས་ཁྱི་བྱས་ ཐག་རིང་པོ་ག་ཚད་འགྲོ་ཐུབ་ཀྱི་རེད་པ། བསམ་བློ་བཏང་ན་དེ་རེད་པ། བོད་ནང་རྟ་ཡོད་རྟ་གི་ལུང་པ་བྱེད་པ། སྐུ་དྲག་ཡིན་ནའི་རེད་མི། བོད་ནང་ཡིན་ན་ཀུན་གྱི་ག་ཚོད་རྒྱལ་ཡུམ་ཆེན་མོ་དང་དེ་ཚོ་གྲས་ཀྱི་ཆིབས་པ་གཤིབ་ནས་རེད་པ། རྟ་ཞོན་གྱི་རེད་པ། མི་ཟེར་ཅང་འདི་ལྟ་དུས་ཕལ་ཆེར་ལམ་ཁ་རུ་ཅིག་ཟུག་སྟེ་ཆོམ་ཉོག་སུ་འདྲ་ཅིག་ལ་བསྡད་འདི་ལ་ཚོང་པ་རུ་ཅིག་གི་མི་སེར་ག་ཚོད་མི་ཞིག་སྐུ་ཅིག་ང་གི་ཕ་ཆོས་དེ་སྐད་བཏང་བྱས་རྗེས་དངུལ་རུ་སྤྲད་པའི་བཟོ་ཞིག་འདུག་ད་བྱས་ན་རྒྱ་མིས་འདི་འདྲའི་ཅིག་ལས་དྲིལ་བསྒྲགས་ཤིག་བཟོ་གི་ཡོད་རེད་པ། བྱས་ན་འདི་གཅིག་པོ་མེད་པ་བྱས་འདི་ནས་མཐའ་མ་དེ། རྒྱ་མི་ཡོད་ནའི་མེད་ནའི་བོད་པའི་ཐོག་ལ་སྡུག་ཅག་ཡིན་པའི་ཉེས་པ་སྐོར་ལ་སྐད་ཆ་བཤད་དུས་རེད་པ། མི་དམིགས་ཡུལ་སྟོན་དགོས་པ་ཟེར་ཆོག་ད་འདི་ཁོང་ཚོས་མི་གཅིག་གཉིས་ཤིག་མ་གཏོགས་རག་མི་འདུག་པར། ད་ཁོང་ཚོས་པར་ནང་བསྟན་ཤག་འདི་ད་པར་དེ་ནང་འདི་ཚོ་གཅིག་འབྲོག་པ་རེད་ཟེར། གཅིག་ཨ་མདོ་ཅིག་རེད་ཟེར་འདུག་ད་ཨ་མདོ་ཡིན་ན་བོད་གཞུང་ལ་ཅང་ལབ་ཡག་གང་ཡོད་མ་རེད་པ། ད་འབྲོག་པ་ཡིན་ན་གཅིག་བྱས་བྱང་དུ་བ་ཡིན་ན་ཡོང་མ་སྲིད་མཁན་མ་རེད། ད་བྱས་ན་ཡང་བསམ་བློ་ཞིག་བཏང་གནང་ན་རེད་པ། ངས་ག་རེ་བསམ་གྱི་རེད། དེ་འདྲའི་མིའི་མིག་རིལ་སྟོན་མཁན་སྐུ་ངོ་རུ་ཅིག་མིག་རིལ་སྟོན་ཡོད་ན། དཔོན་རུ་ཅིག་སྟོན་ཡོད་ན། དེ་དུས་རྒྱ་མི་གིས་བོད་ཟིན་ཚར་ཡོད། ག་རེ་བྱས་འདི་སྐུ་ངོ་འདི་ཁོང་ཚོས་ཉེས་པ་བཏང་ཡོད་ན་རེད་པ། རྒྱ་མིས་བོད་པའི་སྐུ་ངོ་དེ་ཚོ་འཐབ་འཛིང་ག་ཚོད་བཏང་ཡོད་རེད། འཐབ་འཛིང་མང་པོ་ཞིག་ང་ཚོ་རེ་ཌི་ཡོ་ནང་ལ་བཤད་ཀྱི་ཡོད་རེད་པ། འདི་མིག་རིལ་སྟོན་པ་ཟེར་མཁན་ཨ་མདོ་སྐད་ཆ་མི་འདུག་བ། མིག་རིལ་སྟོན་པ་ཟེར་མཁན་དྲིལ་བསྒྲགས་བྱེད་མཁན་དེ་ཚོ་བྱས། འཐབ་འཛིང་དེ་ཚོ་ནང་ལ་ཨ་ནི་ལྷ་ཀླུ་ས་ལ་འཐབ་འཛིང་ཤུགས་ད་ཤུགས་ཆེ་ཤོས་ཤིག་ལྷ་ཀླུ་བཏང་། ལྷ་ཀླུའི་མེ་སྲེག་དེ་ཚོ་ཡང་ཁོང་ང་སྡུག་གུ་བཏང་ཅིག་མེད་པ་སོང་ཙང་མིག་རིལ་སྟོན་པ་ཟེར་སྐད་ཆ་ཡོད་མ་རེད། བྱས་ཙང་ཁོང་ཚོས་འདི་ག་དུས་ཡིན་ནའི་རྒྱ་མིའི་འདི་དྲིལ་བསྒྲགས་འདི་དང་དངོས་ཡོད་གནས་ཚུལ་དེ་ར་འཕྲོད་ཀྱི་མི་འདུག་ཨ། འདི་བྱས་ཙང་མིག་རིལ་དེ་རྒྱུ་རྩ་བ་རང་ནས་འདི་མི་འདུག་བཤད་མ་ཐག་མི་བོད་པའི་ཨ་འདི་རྫོང་གཅིག་ནས་མི་མིག་རིལ་སྟོན་གྱི་ཡོད་ན། རྫོང་ཁོ་རའི་ཁྲིམས་ཁང་ནང་ལ་ཡིག་ཆ་ལྷག་གི་རེད་པ། རེད་པ། ཀོར་རེ་ཀོར་ཉར་བ་མ་གཏོགས་འདི་རྙོག་དྲ་ཡོད་རེད་པ། འདི་འདྲ་ཡིན་ན་ཁོ་ཚོའི་ལག་པར་ཡོད་རེད། དེ་སྐུ་ངོ་འདི་འདི་གིས་བྱས་ཤག་འདི་མེད་ན་རེད་པ། ཁྲིམས་དཔོན་འདི་འདྲ་འདི་འདྲ་གིས་བྱས་ཤག་ཟེར་ནས་ཅིག་སྒུག་དགོས་རེད་པ། ཡོད་མ་རེད། ག་དུས་ཡིན་ན་པར་ཆ་ཅན་སྐོར་ལ་འདི་འདྲ། བྱས་ན་རྒྱ་མིའི་དྲིལ་བསྒྲགས་དེ་སྐད་ཆ་དྲང་པོ་བཤད་ན་ང་ཚོ་ཞིམ་པོ་འདི་ལོ་ཆུང་བ་ཚོ་ཡིན་ནའི་ཁོ་རང་ཚོའི་ནི་ཕྱི་རྒྱལ་མི་དེ་ཚོའི་ཞེ་དྲག་ཆ་བཞག་ཡ་ཆེད་དུ་དཀོན་མཆོག་གསུམ་མ་རེད། རེད་པ། རྒྱ་མིའི་དྲིལ་བསྒྲགས་དེ་སྤུས་དག་པོ་རྒྱུན་མི་འདུག་རེད་པ། བྱས་ཙང་འདི་ང་རུ་ཞིག་ནས་ཅིག་འདི་འདྲའི་སྡུག་ཅག་ཞིག་འདུག་གོ་ཅི་ན་དེ་ལས་ད་ཉམས་ཞིབ་ཡག་ག་ས་རེད་པ། བཤད་ཐུབ་ཀྱི་རེད་པ། བྱས་ཙང་དེ་ཚོ་ཐད་དེ་ཆོ་ཞེ་དྲག་མི་འདུག་བྱས་ཙང་ད་མཐའ་མ་དེ་ང་རང་ཚོ་ཡང་འདི་གཅིག་དགོངས་པ་ག་རེ་བཞེས་དགོས་ཟེར་ན། ང་ཚོ་རྒྱལ་ཁབ་ཅིག་ཡིན་པའི་རྣམ་པ་ཅིག་དེ་བཞིན་དང་པོ་རང་ནས་ང་ཚོས་ཧ་འདི་དེ་བོད་སྔས་མའི་ཁྲིམས་འདི་ཚོ་གང་གའི་ཐོག་ལ་ང་ཚོས་མགྱོགས་པོ་ཞུ་ཡ་དང་། མཐའ་མ་དེ་ཧ་ད་ང་རང་ཚོས་རྒྱལ་བ་སྐུ་ཕྲེང་13་གི་སྐབས་ཀྱི་དུ་བ་གི་ཁྲིམས་དང་འདི་ཚོ་འགྲོ་དུས། དེ་རྒྱལ་ཁབ་ཡིན་པའི་རྣམ་པ་ཅིག་ག་རེ་ཟེར་ན་ཨེ་ཝོ་ལུ་ཤན་ཟེར་ཞོར་བ། ཁྲིམས་ཡིན་ན་འགྱུར་བ་འགྲོ་ཡ། ཡར་རྒྱས་འགྲོ་ཡ་བ། འདི་ཡར་རྒྱས་འགྲོ་ཡ་གི་རྣམ་པ་ཅིག་ཡོད་དུས་ཨ་ནི་ཁོས་དེ་བཟང་པོ་རུ་ཆགས་ཡག་གི་དེ་ཡོད་དུས་ཨ་ནི་སི་ཝི་ལའི་ཛི་རྒྱལ་ཁབ་དེ་འདི་འདྲའི་ཞིག་གི་ང་རང་ཚོ་རྒྱལ་ཁབ་ཡིན་པའི་རྣམ་པ་ཞིག་སྟོན་དགོས་རེད། ད་འདི་འདྲའི་ཞིག་དགོངས་པ་བཞེས་གནང་ན། བོད་པ་གང་ག་ཡི་དགོངས་པ་ཅིག་ག་རེ་བཞེས་ཟེར་ན་དེང་སང་དུས་ཚོད་འདི་ཡིན་རེད། ད་ཨ་མི་རི་ཀའི་ནང་ཡིན་ནའི་རེད། ཁྲིམས་དང་མང་པོ་ཞིག་ཐོག་ནས་རྒྱབ་བཤིག་རྒྱབ་དགོས། ཨ་མི་རི་ཀའི་ནང་ཁྲིམས་ཁང་དེང་སང་ཡིན་ནའི་ཁྲིམས་ཁང་རང་ཐོག་ནས་མི་སྐྱག་རྫུན་མ་མ་ཇིང་ཇིང་བཤད་ཡོང་རེད། དེ་འདྲའི་སུ་གཅིག་ན་བོད་ནང་ཡིན་ན་ག་རེ་ཡིན་ནའི་ཉུང་མཐའ་རེད། སྐུ་ངོ་རུ་གཅིག་ག་འདི་བཀའ་ཤག་ནས་མ་བིན་འདི་བཤད་པ་ཡིན་ན་བོད་པའི་གཞས་ཅིག་རྩོམ་ཚར་ཡ་རེད་བ། ད་ང་ཚོ་ཚགས་པར་ཡོད་ནི་མེད་ནི་བཤད་ཟེར་གྱི་རེད། དེ་ཚོ་ནག་པོར་བཤད་ཚར་ཡ། དེ་ནི་ཨ་མི་རི་ཀ་ནང་ད་ག་བྱེད་ཀྱི་འདུག་ཡོ་རོབ་ནང་ལས་འགོ་བཙུགས་ཀྱི་འདུག་རེད་བ། བྱས་ཙང་འདི་ཨུ་རུ་སུ་དང་རྒྱ་ནག་གཅིག་པོ་མ་རེད། འཛམ་བུ་གླིང་ཁོ་ད་ག་ས་ལང་ཀ་རུ་མ་ཟེར་ནས་སྡུག་ག་ཅིག་འགྲོ་གི་བ་རེད། བྱས་ཙང་འདི་འདྲའི་ཐོག་ཡིན་ན་ང་རང་ཚོ་བོད་འདི་སྔས་མ་ཏན་ཏན་རྦད་དེ་རང་བརྒྱ་ཆ་100་ཞེ་པོ་འདི་ཁག་རེད་སུ་གང་ཞུ་གི་བ་མ་རེད། བྱས་ན་ཕ་གི་ནང་མི་བསྡད་ཐུབ་གི་བ་རེད། ཕ་གི་ནང་གནས་ཐུབ་གི་བ་རེད། གཅིག་སོ་སོས་བྱེད་དགོས་ཡ་དེ་ཚོ་གང་སྐྱིད་པོ་རུ་ཞིག་བཏང་ཐུབ་གི་བ། ཆང་སྐྱུར་མོ་རུ་ཞིག་འཐུང་རེད་བ། ཤ་ཅིག་ཟས་བྱས་གཞས་དང་གཅིག་གནས་ཐུབ་ཡ་ཅིག་རེད་བ། ལུང་པ་འདི་འདྲ་ཞིག་ཡོད་རེད། བྱས་ཙང་འདི་འདྲ་བྱེད་དུས་རྣམ་པ་ཚོ་གསན་མཁན་ཚོ་གང་ག་ཐུགས་རྗེ་གནང་ཞུ་གི་ཡིན། རྗེས་མ་ཡིན་ནའི་ཡ། འདི་འདྲའི་ཐོག་ལ་ཨ་ད་བསམ་འཆར་རུ་ག་རེ་ཡོད་ན་ནས་རེད་པ། ཅིག་གནས་ཚུལ་གཞན་དག་ག་རེ་ཉམས་ཞིབ་བྱེད་དགོས་འདུག་འདི་ཐོག་ལ་ང་ཚོས་ནོར་ཡིན་ནའི་སྐུ་མཁྱེན། འདི་ཡིན་གཅིག་མིན་གཅིག་ནོར་ཡོད་ན་ང་རང་ཚོ་རང་གི་ཧ་ད་འདི་པོཌ་ཀ་སི་གི་བ་ད་ག་རེད་པ། འདི་ཀོ་མེན་ཊི་འདི་ཚོ་བྲིས་རོགས་གནང་། ཁ་ཤས་ཀྱང་འདི་བྲིས་མ་གནང་ཟེར་ལོགས་ཀ་ཅིག་ནང་བྲིས་ན་རེད་པ། འདི་མ་གནང་རོགས་གནང་། གང་ཟེར་ན། ཅིག་སྐྱོན་བརྗོད་ཞུས་ནས་ཚ་པོ་ཡིན་ནའི་འདི་དེ་སྐྱོན་མེད་ན་ང་ཚོས་ཅིག་འདིའི་ཐོག་ལ་ཅིག་བསམ་བློ་བཏང་ཡ་ཅིག་དང་ང་རང་ཚོ་ལ་ཅིག་སློབ་སྦྱོང་ཞིག་ཐེབས་ཀྱི་རེད་པ། འདི་ལྟ་མཁན་གཞན་པ་ཚོ་གིས་མཐོང་གི་རེད་པ། མཐོང་གི་རེད་པ། བྱས་ཙང་འདི་ཁོ་འབྲེལ་བ་ཡོད་པ་འདི་ཞུ། བྱས་ཙང་འདི་ཡིན་གཅིག་མིན་གཅིག་འདུག་སེ་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་རིང་ཕེབས་པ་འདི་དང་བཀའ་མོལ་གནང་བ་འདི་ཐུགས་རྗེ་གནང་། འདི་ལས་མང་ཞིག་རྗེས་མ་གསུང་རོགས་གནང་། གང་ཞིག་ན་ཡང་དེ་རིང་ཡིན་ནའི་ང་ཚོགས་གཏམ་ཟེར་ཡ་སུ་ཞིག་ནས་བསྡད་རེད་ཤག་ལགས་སོ། ཐུགས་རྗེ་གནང་། ཚང་མ་ལོ་ཐུགས་རྗེ་གནང་། དགའ་བའི་གི་གླུ་གར་ཞིག་གི་སྐྱིད་པའི་གི་བྲོ་བརྡུང་ཆེ་ལས། དགའ་སྐྱིད་བར་དུ་བྱམས་ཆུང་བཞིན་ནས་མངོན་པར་གི་ལོངས་སྤྱོད་ནས་བཞུགས་པར་གདའ་འོ། ཨོཾ་མ་ཎི་པདྨེ་ཧཱུྃ་རེད།